བཀྲ་ཤིས་རྟགས་བརྒྱད་ཡོད། ངའི་ལག་ན་ཇི་ལྟར་ཨ་ཤེ་དེ། ཁ་སུ་དེ་ལ་བཀྲ་ཤིས་རྟགས་བརྒྱད་ཡོད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱག་ཕེབས་སོང་། གངས་ཅན་སྲིད་དབང་ཐུགས་འགན་བཞེས་ལ་སོང་། གཞིས་བྱེས་བོད་མིའི་རེ་བ་སྐོང་བའི་རྟེན་འབྲེལ་ཡོད། གངས་ཅན་སྲིད་དབང་ཐུགས་འགན་བཞེས་ལ་སོང་། གཞིས་བྱེས་བོད་མིའི་རེ་བ་སྐོང་བའི་རྟེན་འབྲེལ་ཡོད། དེ་རིང་བཀྲ་ཤིས་ཉིན་མོ་རེད། དེ་རིང་བདེན་པའི་ཉིན་མོ་རེད། ངའི་ལག་ན་གྲོ་སོ་ཕྱེ་མར་དེ། འབྲུ་རིགས་ཕྱེ་མར་འཕྱུར་བའི་ཕྱེ་མར་ཡིན། ངའི་ལག་ན་གྲོ་སོ་ཕྱེ་མར་དེ། འབྲུ་རིགས་ཕྱེ་མར་འཕྱུར་བའི་ཕྱེ་མར་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱག་ཕེབས་སོང་། གངས་ཅན་སྲིད་དབང་ཐུགས་འགན་བཞེས་ལ་སོང་། གཞིས་བྱེས་བོད་མིའི་རེ་བ་སྐོང་བའི་རྟེན་འབྲེལ་ཡོད། གངས་ཅན་སྲིད་དབང་ཐུགས་འགན་བཞེས་ལ་སོང་། གཞིས་བྱེས་བོད་མིའི་རེ་བ་སྐོང་བའི་རྟེན་འབྲེལ་ཡོད། དེ་རིང་བཀྲ་ཤིས་ཉིན་མོ་རེད། དེ་རིང་བདེན་པའི་ཉིན་མོ་རེད། ངའི་ལག་ན་ཤེལ་དཀར་ཁྲ་བོ་མ། ནང་དུ་འོ་མ་ཕྱི་ལ་སེང་རས་བརྒྱན། ངའི་ལག་ན་ཤེལ་དཀར་ཁྲ་བོ་མ། ནང་དུ་འོ་མ་ཕྱི་ལ་སེང་རས་བརྒྱན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱག་ཕེབས་སོང་། གངས་ཅན་སྲིད་དབང་ཐུགས་འགན་བཞེས་ལ་སོང་། གཞིས་བྱེས་བོད་མིའི་རེ་བ་སྐོང་བའི་རྟེན་འབྲེལ་ཡོད། གངས་ཅན་སྲིད་དབང་ཐུགས་འགན་བཞེས་ལ་སོང་། གཞིས་བྱེས་བོད་མིའི་རེ་བ་སྐོང་བའི་རྟེན་འབྲེལ་ཡོད། དེ་རིང་བཀྲ་ཤིས་ཉིན་མོ་རེད། དེ་རིང་བདེན་པའི་ཉིན་མོ་རེད། ངའི་ལག་ན་ཤེལ་དཀར་ཁྲ་བོ་མ། ནང་དུ་འོ་མ་ཕྱི་ལ་སེང་རས་བརྒྱན། ངའི་ལག་ན་ཤེལ་དཀར་ཁྲ་བོ་མ། ནང་དུ་འོ་མ་ཕྱི་ལ་སེང་རས་བརྒྱན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱག་ཕེབས་སོང་། གངས་ཅན་སྲིད་དབང་ཐུགས་འགན་བཞེས་ལ་སོང་། གཞིས་བྱེས་བོད་མིའི་རེ་བ་སྐོང་བའི་རྟེན་འབྲེལ་ཡོད། གངས་ཅན་སྲིད་དབང་ཐུགས་འགན་བཞེས་ལ་སོང་། གཞིས་བྱེས་བོད་མིའི་རེ་བ་སྐོང་བའི་རྟེན་འབྲེལ་ཡོད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱག་ཕེབས་སོང་། གངས་ཅན་སྲིད་དབང་ཐུགས་འགན་བཞེས་ལ་སོང་། གཞིས་བྱེས་བོད་མིའི་རེ་བ་སྐོང་བའི་རྟེན་འབྲེལ་ཡོད། གངས་ཅན་སྲིད་དབང་ཐུགས་འགན་བཞེས་ལ་སོང་། གཞིས་བྱེས་བོད་མིའི་རེ་བ་སྐོང་བའི་རྟེན་འབྲེལ་ཡོད། ད་ལྟ་མཛད་སྒོ་འགོ་འཛུགས་ཞུ་ཡ་ཡིན། ཨ་ནི་ཚོགས་ཁང་ནང་ལ་ཨ་ནི་ཚོགས་མི་ཚང་མ་ཡར་འཛོམས་ནས་ཟེར་ཡ་དེ་གྲུབ་ཚར་སོང་། དེ་འདྲ་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཚོགས་ཁང་དུ་གདན་འདྲེན་ཞུ་རྒྱུ་དེ་གྲུབ་ཚར་བ་ཡིན། ཨ་ནི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གོང་ས་མཆོག་གི་སྐུ་པར་ཁྲུང་ཁྲུང་རིན་པོ་ཆེ་མཇལ་དར་དང་སྣང་གསལ་ཞལ་ཕྱེ་གནང་རྒྱུ་དེ་གྲུབ་ཚར་བ་ཡིན། ཚོགས་བཅར་བ་ཡོངས་སྐུ་མགྲོན་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དང་ཨོ་སི་ཀྲི་ལི་ཡའི་རྒྱལ་གླུ་འབུལ་རྒྱུ། དེའི་རྗེས་ལ་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་རྒྱ་ནག་དམར་པོའི་བཙན་གནོན་འོག་སྐུ་སྲོག་ཤོར་བ་རྣམས་དང་། ད་ལྟ་རྒྱ་དམར་གྱི་བཙོན་འོག་ཏུ་སྡུག་སྦྱོང་མནར་གཅོད་མྱོང་དང་མྱོང་བཞིན་པའི་རྗེས་ལུས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་དུ་ངག་བཅད་སྐར་མ་1་གནང་རྒྱུ། མེ་ཏོག་གང་ལ་ཕོག་པའི་ལྷ་སྐལ། སྤང་ལྗོངས་འཇིག་རྟེན་དབང་ཕྱུག་སྡོམ་བརྩོན་ངུར་སྨྲིག་གར་གྱི་རྣམ་པར་རོལ་པ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་སྒྱུར་མཚུངས་པ་མེད་པའི་འགྲན་ཡ་དཔལ་བཟང་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ལྷ་ཕྱག་གྲངས་མེད་སྔོན་དུ་བཏང་ནས། དེ་རིང་འདི་གར་ཝིག་ཊོ་རི་ཡའི་གཞུང་འབྲེལ་འཚམས་གཟིགས་བཀའ་དྲིན་བསྐྱངས་པའི་མི་རྗེ་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཝིག་ཊོ་རི་ཡའི་བོད་རིགས་མི་མང་ཡོངས་ཀྱི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། སྐུ་ཚབ་དོན་གཅོད་སྐུ་ངོ་ཀརྨ་སེང་གེ་མཆོག་གིས་དབུས་དོན་ཁང་གི་ལས་བྱེད་རྣམ་པ། སྲིད་སྐྱོང་མཆོག་གི་སྒེར་དྲུང་ངག་དབང་དགེ་ལེགས་ལགས། སྐྱབས་གནས་དགེ་འདུན་གྱི་སྡེ་དང་སྤྱི་ཟུར་དང་ཚོགས་ཟུར་རྣམ་པ། བོད་རིགས་ཚོགས་པའི་ཚོགས་གཙོས་དབུས་པའི་རྒྱུན་ལས་དང་མི་མང་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་དཔལ་ལྡན་སྲིད་སྐྱོང་མཆོག་གིས་སྲིད་སྐྱོང་གི་ལས་ཁུར་བཞེས་ནས་ཐེངས་དང་པོ་ཨོ་སི་ཁྲུ་ལི་ཡ་དང་ནིའུ་ཛི་ལན་གྱི་གཞུང་འབྲེལ་གྱི་འཚམས་གཟིགས་གནང་བ་ལ་དགའ་འོས་པ་ཞིག་དང་། ལྷག་པར་དུ་རྒྱལ་སྤྱིའི་བོད་དོན་གྲོས་ཚོགས་འཐུས་མི་དང་། བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་གནད་ཡོད་མི་སྣ་མང་པོ་མཇལ་འཕྲད་དང་། ད་ལྟའི་བོད་ཀྱི་གནས་བབ་རྒྱལ་སྤྱིའི་སྤྱི་ཚོགས་ལ་ངོ་སྤྲོད་དང་། གསར་འགྱུར་བརྒྱུད་ལམ་ཁག་ལ་བཅར་འདྲི་དང་ལེན་དང་ལན་འདེབས་གསལ་བཤད་གནང་བ། ཡུལ་གྱར་བོད་མིའི་གནས་སྟངས་ལ་གཟིགས་སྐྱོད་ཀྱི་ཆེད་ས་གནས་ས་ཐོག་ཏུ་ཆིབས་བསྒྱུར་བསྐྱངས་བ། ཚང་མས་དགའ་བ་འབུམ་དང་སྤྲོ་བ་སྟོང་གིས་བསུས་ནས་དགའ་བསུ་ཐེབས་རྩ་ཚ་ཐག་ཐག་ཅིག་ཞུ་རོགས་གནང་། དེ་རིང་དུས་ཚོད་བཟང་པོ་དེ་འཕྲོ་བརླག་མི་ཡོང་བའི་ཆེད་ངས་མང་པོ་མ་བཤད་པའི་ཐོག་ཝིག་ཊོ་རི་ཡའི་བོད་རིགས་ཚོགས་པའི་ཚོགས་གཙོ་དཔལ་ལྡན་དོན་གྲུབ་ལགས་ཀྱིས་ལས་བསྡོམས་སྙིང་བསྡུས་ཤིག་སྙན་སྒྲོན་ཞུ་རྒྱུ། ལྷ་དང་བཅས་ནས་འགྲོ་བ་ཡོངས་ཀྱི་མ་འདྲེས་པའི་མཛའ་བཤེས་ཆེན་པོ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཇིག་རྟེན་ཞི་བདེའི་དེད་དཔོན། སྤྱི་ནོར་གོང་ས་སྐྱེ་བོའི་དབང་པོ་མཆོག་གཙོས་གྱུར་པའི་བསྟན་བདག་རླབས་ཆེན་རྣམ་པ་དང་བསྟན་འཛིན་གྱི་སྐྱེས་བུ་དམ་པ་ཡོངས་ལ་ གུས་ཕྱག་སྔོན་དུ་བཏང་ནས། དེ་རིང་འདི་གར་ཕེབས་པའི་སྐྱབས་གནས་དགེ་འདུན་གྱི་སྡེ་དང་། ལྷག་པར་དུ་ས་གནས་ཝི་ཐོ་རི་ཡར་ཐེངས་དང་པོ་གཞུང་འབྲེལ་འཚམས་གཟིགས་སུ་ཆིབས་བསྒྱུར་བསྐྱངས་གནང་བའི་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་དང་། ཨོ་སི་ཁྲི་ལི་ཡའི་སྐུ་ཚབ་དོན་གཅོད་སྐུ་ངོ་ཀརྨ་སེང་གེ་མཆོག་དེ་བཞིན་འབྲེལ་ཡོད་ལས་བྱེད་རྣམ་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དོན་ཟུར་དང་ཨ་ནི་སྤྱི་ཟུར་རྣམ་པ། ས་གནས་ཝི་ཐོ་རི་ཡའི་ཨ་ནི་ཚོགས་ཟུར་རྣམ་པ་དང་། ཨ་ནི་མང་ཚོགས་ཡོངས། དེ་བཞིན་དྲ་རྒྱའི་ཐད་གཏོང་ལ་གཟིགས་བཞིན་པའི་བོད་མི་ཡོངས་ལ། གུས་པས་ཝི་ཐོ་རི་ཡའི་སྐབས་20པའི་ཨ་ནི་རྒྱུན་ལས་གཙོས་ཀྱི་ཝི་ཐོ་རི་ཡའི་བོད་མི་ཡོངས་ཀྱི་ཚབ་བྱས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་བྱོན་པ་ལེགས་ཞུ་བ་ཡིན། ཨ་ནི་ད་དེ་རིང་ང་ཡིན་ན་ཨ་ནི་ཝི་ཐོ་རི་ཡ་སྐབས་20པའི་ཨ་ནི་ད་ཚོགས་གཙོ་ཞིག་གི་འགན་འཁུར་ཡོད་ར། དེ་ཡིན་དུས་ཙམ་པ་ལ་ཨ་ནི་ངས་ས་གནས་ང་ཚོ་ལོ་གཉིས་ཀྱི་རིང་ཨ་ནི་ད་ས་གནས་ཀྱི་ལས་དོན་དེ་ཉུང་བསྡུས་ཤིག་ད་སྤྱིར་བཏང་ང་ཚོ་མང་པོ་ཞིག་བྱས་ཡོད་ར། ད་ཡིན་ན་དེའི་ནང་ད་ང་ཚོ་ཆུ་ཚོད་ཡང་མང་པོ་ཞིག་འགྲོ་ཡོད་སོང་ཙང་། ཨ་ནི་ངས་འདི་ནས་ཁ་ཤས་ཤིག་ཨ་ནི་མར་དེ་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ལ་ཨ་ནི་ང་ཚོ་ས་གནས་ཀྱི་ཝི་ཐོ་རི་ཡ་གི་ཚོགས་པ་ངོས་ནས་དེ་འདྲ་ཞིག་བྱས་ཡོད་ཟེར་དེ་འདྲ་ཞིག་བཤད་ཡིན། ཨ་ནི་ང་ཚོ་ད་ས་གནས་ཝི་ཐོ་རི་ཡའི་སྐབས་20པའི་རྒྱུན་ལས་སྐབས་ཀྱི་ལས་དོན་མདོར་བསྡུས་ཤིག་སྙན་སེང་ཞུ་ཆོག་པ་ཅིག་སྤྱིར་བཏང་ད་ང་ཚོ་ཝི་ཐོ་རི་ཡའི་མཚོན་ན་ཨ་ནི་སྤྱི་ལོ་1972ལོ་ང་ཚོ་བོད་པ་ཐོག་མ་སླེབས་ནས་འགོ་བཙུགས་ཡོད་ལ། ཨ་ནི་སྤྱི་ལོ་1996ལོ་བོད་པ་གྲངས་20ཙམ་ཞིག་མ་གཏོགས་མེད་ན་ཡང་། ཨ་ནི་ཁོང་ཚོ་ཚང་མར་དཀའ་ལས་བརྒྱབ་ནས་ཨ་ནི་ང་ཚོ་བོད་རིགས་མཐུན་ཚོགས་འདི་ཨ་ནི་ཁྲིམས་མཐུན་ངང་ཨ་ནི་དེབ་སྐྱེལ་བྱས་ཡོད་འདུག་ཨ་ནི་དེ་ནས་རིམ་པ་བཞིན་དུ་ཨ་ནི་ང་ཚོ་བོད་པ་མང་རུ་འགྲོ་ནས། ཨ་ནི་ན་ནིང་སྤྱི་ལོ་2022ལོ་ཨ་ནི་ང་ཚོ་མི་འབོར་གྲངས་བཤེར་སྐབས་སུ་ཨ་ནི་ག་འདྲ་འདུག་ལབ་ན། ང་ཚོ་ཨ་ནི་མེལ་བོན་ད་ཝི་ཐོ་རི་ཡ་རང་ལ་ང་ཚོ་བོད་པ་ག་ཚོད་ཅིག་འདུག་ལབ་ན། ཨ་ནི་གྲངས་ཀ་ཐེབས་རྒྱུ་ཅིག་800ལྷག་ཅིག་འདུག་ཨ་ནི་དེ་ནི་ཀོ་རོ་ན་ཡོད་པ་དེ་ད་དེ་ཡིན་ཙང་དེ་ཡོད་ད་རྦད་དེ་ང་ཚོ་གཅིག་མ་རེད་དེ་ཙམ་ཟེར་ར། ཡིན་ན་ད་ང་ཚོ་རྒྱུན་ལས་ཨ་ནི་ང་ཚོ་རྒྱུན་ལས་ལས་འགན་ཁུར་ནས་ཟླ་བ་གཅིག་གི་རྗེས་ནས་ཨ་ནི་ང་ཚོ་ག་རེ་ད་ག་རེ་བྱས་ཡོད་ར་ལབ་ན། ཨ་ནི་ང་ཚོའི་བུ་མོ་དེ་ཚོས་ཨ་ནི་ད་སློབ་གྲྭ་དེ་མགྱོགས་པོ་བྱས་ནས་ཨ་ནི་འགོ་བཙུགས་ཐུབ་པ་བྱུང་ཡོད་ར། དེའི་སྐབས་ལ་ནི་ང་ཚོ་སློབ་གྲྭ་ཁག་གཉིས་ཡོད་སོང་ཙང་གཅིག་ག་རེ་ན་ང་ཚོ་མེལ་བོན་གྱི་ཤེལ་ས་ཁུལ་དང་གཅིག་ང་ཚོ་མེལ་བོན་ནུབ་ཁུལ། ཨ་ནི་ད་ང་ཚོ་ཝེ་སི་ཊི་ཨོ་དེའི་ཕྱོགས་དེ་ལ་ང་ཚོ་སློབ་གྲྭ་གཉིས་ཡོད་ར། དེ་ཚོ་ང་ཚོ་ལམ་སང་འགོ་ཚུགས་ཐུབ་ཡོད་ཞུ་བ་ཡིན། ཨ་ནི་དེའི་མཉམ་དུ་ཨ་ནི་ཡང་ང་ཚོ་འདི་ཨ་ལགས་ཚ་འབྲོང་རིན་པོ་ཆེ་སྐྱབས་འཇུག་བྱས་ནས་ང་ཚོ་ཟླ་བ་ཨ་ནི་ཟླ་བ་རེ་རེའི་ད་རེས་གཟའ་སྤེན་པ་བཞི་བ་དེ་ལ་ང་ཚོ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་དེ་འགྲོ་དང་འགྲོ་བཞིན་པ་ཡིན། ངོ་མ་ཡིན་ན་ད་རང་ང་ཚོ་འགྲོ་དང་འགྲོ་བཞིན་པ། ད་ལྟ་ཡིན་ན་ད་རང་ཟླ་བ་རེ་རེའི་ནང་ན་ཨ་ནི་ང་ཚོ་ཚང་མ་གཅིག་གཅིག་བསྟུན་ཏེ་ཨ་ནི་ནང་ཆོས་ངོ་སྤྲོད་དེ་འགྲོ་དང་འགྲོ་བཞིན་པ་ཡིན། ད་ག་རང་བཤད་ཡོད། ཨ་ནི་དེའི་མཉམ་དུ་ད་ང་ཚོ་མི་ཚེ་ག་རེ་ཡོད་ལབ་ན། སྤྱིར་བཏང་ང་ཚོ་བོད་པ་ཚང་མ་ད་འདི་བ་སླེབས་དུས་ཙམ་པ་ལ་ང་ཚོ་དང་པོ་ད་ཨོ་རྒྱལ་ཁབ་གཞན་པ་ཅིག་འགྲོ་དུས་ཙམ་པ་ལ་ག་རེ་བྱེད་དགོས་ལབ་ན། ང་ཚོ་ཕྱི་སྐྱོད་ལག་དེབ་དེ་ན་ང་ཚོ་ཨང་དང་ཤོས་དེ་ཚུད་དགོས་ར། དེ་ཡིན་པ་སོང་ཙང་ང་ཚོ་རྒྱུན་ལས་དགོས་ག་ནི་དྲིས་ལན་མང་པོ་ཞིག་རེད། མཐའ་མ་དེ་ག་རེ་བྱས་ཡོད་ལབ་ན། ང་ཚོ་ལོ་སྔོན་མ་ཡིན་ན་རེད། ད་ལོ་ཡིན་ན་ཡང་ཨ་ནི་ཕྱི་སྐྱོད་ལག་དེབ་དེ་རྒྱག་ཆེད་དུ་ཨ་ནི་ང་ཚོ་ས་གནས་ཨ་ནི་བོད་པ་མང་ས་ཡོད་ས་དང་། ཡང་ན་བོད་པ་ཡང་དེ་ཐག་རིང་པོ་ཡོད་ས་དེ་ལ་ཕར་ཆེད་དུ་ཕར་འགྲོ་ནས་ཨ་ནི་ང་ཚོ་ཕྱི་སྐྱོད་ལག་དེབ་མང་པོ་ཨ་ནི་འདི་འདྲ་ཞིག་ལ་བསྡད་ཐུབ་པ་བྱུང་ཡོད། ཨ་ནི་ན་ནིང་ཡིན་ན་ད་ག་རང་རེད། ད་ལོ་ཡིན་ན་ད་ལྟ་ང་ཚོ་མུ་མཐུད་དུ་འགྲོ་དང་འགྲོ་བཞིན་པ་ཡིན་ཞུ་བ་ཡིན། ཡང་བདུན་ཕྲག་རྗེས་མ་དེ་བ་ལས་ང་ཚོ་ས་གནས་མ་འགྲོ་སྔོན་ན་ཨ་ནི་ང་ཚོ་ཚོགས་པ་ཆེན་པོ་ཞིག་ཡོད་རེད། དེ་ནང་ཕར་གསལ་བསྒྲགས་བཏང་ནས་ཨ་ནི་ང་ཚོ་དེ་འདྲ་ཡོང་གི་ཡོད། ཨ་ནི་ཚང་མ་གི་ཨ་ནི་ཕྱི་སྐྱོད་ལག་དེབ་ནང་ཨ་ནི་ང་ཚོ་གི་ཤུགས་རྒྱག་རོགས། ང་ཚོ་རྒྱུན་ལས་རྣམ་པ་ཚང་མ་ཡིན་ན་ལ་ད་ལྟ་ཡིན་ན་དེ་ང་ཚོ་ལ་དེ་ད་ང་ཚོ་དངོས་སུ་ང་ཚོ་གི་ད་ཅིག་བོད་གཞུང་ལ་མ་ཟེར་ན་ང་ཚོ་བོད་མིའི་སྒྲིག་འཛུགས་དེ་ལ་ང་ཚོ་གི་ད་ཞབས་འདེགས་བྱེད་ཡ་དེ་ང་ཚོ་ཕྱི་སྐྱོད་ལག་དེབ་དེ་མ་གཏོགས་མེད་པ་སོང་ཙང་ང་ཚོ་དེའི་སྒང་ལ་ཨ་ནི་ད་ལྟ་ཡིན་ན་མུ་མཐུད་དུ་ཤུགས་རྒྱག་དགོས་ཡིན་ལ། ཨ་ནི་མི་མང་ཚང་མ་གི་ཨ་ནི་ངོས་བཞིན་ཨ་ནི་ང་ཚོ་རྒྱབ་སྐྱོར་ཞིག་གནང་རོགས་གནང་ཞུ་བ་ཡིན། དེ་ཡང་ཨ་ནི་ང་ཚོ་ག་རེ་བྱས་ཡོད་རེད་ལབ་ན། མི་སེར་དཔེ་ཆེ་ཤོས་དེ་ག་རེ་བྱས་ཡོད་ལབ་ན། ད་ཇི་ལྟར་ང་ཚོ་བུ་ཆུང་ཆུང་དེ་ཚོ་ལ་ཨ་ནི་སོ་སོའི་སྐད་དང་ཡི་གེ་བསླབ་ཡ་དེ་ད་དཔེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་སོང་ཙང་ང་ཚོ་ད་ང་ཚོ་རྒྱུན་ལས་དེ་ག་རང་ལ་ཨ་ནི་ང་ཚོ་ག་རེ་བྱས་ཡོད་ལབ་ན། ཨ་ནི་རྡ་རམ་ས་ལ་གི་ཤེས་རིག་པར་ཁང་དང་འབྲེལ་བ་བྱས་ནས་ག་རེ་བྱས་ཡོད་ལབ་ན། གཟའ་མཇུག་སློབ་གྲྭ་ཁག་གཉིས་ལ་སྔོན་འགྲོའི་འཛིན་གྲྭ་ནས་འཛིན་གྲྭ་ལྔ་པ་བར་དུ་འདི་བསླབ་དེབ་ཆ་ཚང་ཅིག་ཨ་ནི་ང་ཚོས་འདི་རྡ་རམ་ས་ལ་ནས་ཚུར་ཉོས་ཐུབ་པ་བྱུང་ཡོད་ཞུ་བ་ཡིན། དེའི་མཉམ་དུ་ཨ་ནི་ང་ཚོ་ད་ས་གནས་ཀྱི་གྲོས་ཚོགས་འཐུས་མི་ད་ཅི་ལྟར་ང་ཚོ་ཨ་ནི་རྒྱལ་ཁབ་གཞན་པ་ཅིག་ནས་བསྡད་དུས་ཙམ་པ་ལ་ང་ཚོ་རྒྱལ་ཁབ་གཞན་པ་དེ་གི་ཨ་ནི་ང་ཚོ་ག་གི་སྐྱབས་བཅོལ་བ་ཅིག་རེད། ཨ་ནི་ང་ཚོ་གང་ལ་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ང་ཚོ་ཚང་མ་ད་སོ་སོ་གི་ཨ་ནི་བོད་པ་རྒྱལ་ཁབ་ཤོར་བསྡད་དེ་དེ་འདྲ་རྐྱང་རྐྱང་དེ་ཡིན་པ་སོང་ཙང་ཨ་ནི་ང་ཚོ་ཚུར་ཡོང་དུས་ཙམ་པ་ང་ཚོ་རྒྱབ་སྐྱོར་ག་རེ་དགོས་ལབ་ན། ང་ཚོ་གྲོས་ཚོགས་ཀྱི་འཐུས་མི་གི་དེ་ཚོ་གི་ལ་ང་ཚོ་ཨ་ནི་བོད་དོན་སྒང་ལ་ཨ་ནི་ང་ཚོ་རྒྱབ་སྐྱོར་དགོས་པ་སོང་ཙང་ཨ་ནི་ས་གནས་རང་ལ་ཨ་ནི་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་ལ་ཡང་ ཨ་ནི་ང་ཚོ་ཕར་ཐུགས་རྗེ་ཆེ་ཞུ་ནས་ང་ཚོ་དགེ་རྒན་རྣམ་པ་ཞིག་ཨ་ནི་དེ་ཚོ་ཚང་མ་ཕར་འགྲོ་ནས་ཨ་ནི་ཐུགས་རྗེ་ཆེ་ས་ཆ་ཚང་མ་ཁྱོན་དུ་ང་ཚོ་བོད་པ་ལ་མུ་མཐུད་དུ་རྒྱབ་སྐྱོར་གནང་རོགས་གནང་། ནང་སྲིད་ལ་དེ་འདྲ་རྒྱབ་སྐྱོར་དགོས་ཀྱི་ཡོད་རེད། ཕར་དེ་འདྲ་ཡང་ཁོང་ཚོ་བྱེད་ཀྱི་བྱུང་ཡོད། ཨ་ནི་དེ་ཡང་དེ་ན་ནིང་ངོ་མ་ཨ་ནི་ང་ཚོ་དེ་སྤྱི་ཚོགས་ཀྱི་འཐུས་མི་ཨ་ནི་ཕིན་པར་ལིན་མཁན་ཆེན་ཁོ་རང་ཨ་ནི་ད་མོ་རང་ད་འདས་གྲོངས་འགྲོ་བའི་སྐབས་སུ་ཡང་ང་ཚོ་སྐུ་ངོ་དོན་གཅོད་དབུ་བཞུགས་ཐོག་ཨ་ནི་ང་ཚོ་མོ་རང་གི་ཤི་བའི་མྱ་ངན་བྱས་ཏེ་ང་ཚོ་བོད་པ་གི་སྐུ་ཚབ་བྱས་ནས་ང་ཚོ་དགེ་རྒན་ཚང་མ་དེ་འདྲ་བྱས་ནས་མྱ་ངན་དེ་འདྲ་ཞིག་འགྲོ་ཐུབ་པ་བྱུང་ཡོད་ཞུ་བ་ཡིན། དེ་མཉམ་དུ་ད་ང་ཚོ་གཞན་པ་ག་རེ་ཞུ་ན་འདི་ང་ཚོ་དཔེ་ཧང་སང་གལ་ཆེན་པོ་རེད། ད་ན་ད་ང་ཚོ་ད་ཡོད་ན་མེད་ན་དེ་གོང་ས་མཆོག་རེད། གོང་ས་མཆོག་ཡིན་པ་སོང་ཙང་ང་ཚོ་གོང་ས་མཆོག་གི་སྐུ་གཟུགས་ཨ་ནི་གོང་ས་མཆོག་གི་སྐུ་གཟུགས་དང་ཚད་མ་གང་ཡོད་པ་ད་སེམས་ནས་སྐུ་ཚེ་ཡུན་དུ་བརྟན་པ་དང་ཐུགས་རྗེ་བཞེད་དོན་ཡོངས་སུ་འགྲུབ་ཕྱིར་ཨ་ནི་ང་ཚོ་དཔལ་ལྡན་ཆོས་རིག་ལས་ཁུངས་ནས་བྱ་རིམ་སོགས་ཀྱི་ལས་རིམ་གང་འདྲ་ཅིག་བྱུང་གི་ཡོད་ན་ཡང་ང་ཚོ་ས་གནས་རང་ནས་ད་བོད་པ་ཚང་མ་འཛོམས་ན་དེ་ད་སོ་སོ་ཨ་ནི་ཚང་མ་བོད་པ་དེ་འདྲ་མཉམ་དུ་འཛོམས་ནས་ཨ་ནི་དེ་འདྲ་གི་བྱ་རིམ་དེ་འབྲི་དང་འབྲི་བཞིན་པ་ཡིན་ཞུ་བ་ཡིན། དེ་དང་མཉམ་དུ་ཨ་ནི་ང་ཚོས་ཡང་གཞན་པ་ཞིག་ག་རེ་ཨ་ནི་ང་ཚོ་ཚོགས་པ་དང་མཉམ་འབྲེལ་གྱི་ས་གནས་ཨ་ནི་ནེའུ་ཕའུན་ཌེ་ཤན་ཚོགས་པ་དང་མཉམ་དུ་ང་ཚོ་དམིགས་བསལ་གྱི་བོད་པ་རང་གི་ཆེད་དུ་དེ་འདྲ་མི་གཉིས་ཨ་ནི་ལས་ཀ་བྱེད་ཐུབ་པ་དེ་འདྲ་གོ་ཐུབ་པ་བྱུང་ཡོད་ར། ཨ་ནི་དེ་གཉིས་ཆ་གི་ཁོ་གཉིས་ཆ་གི་ག་རེ་ལབ་ན་ད་ལྟ་ཡིན་ན་ང་ཚོ་བོད་རིགས་ཚོགས་པ་དང་མཉམ་འབྲེལ་གྱི་སྒོ་ནས་ཨ་ནི་ལས་ཀ་ཨ་ནི་ཡག་པོ་ཨ་ནི་ཁོ་གཉིས་ཆ་གི་བྱེད་དང་བྱེད་བཞིན་པ་ཡིན་ཞུ་བ་ཡིན། དེ་ནས་ད་ང་ཚོ་ད་ལོ་གཉིས་རེའི་ནང་ད་ང་ཚོ་ཨོ་སི་ཁྲི་ལི་ཡ་གི་ད་བོད་རྒྱལ་ཡོངས་ཀྱི་ཚོགས་ཆེན་དེ་ལོ་གཉིས་ནང་ཐེངས་མ་གཅིག་ཅིག་ཚོགས་པ་རེད། དེ་ཡང་ད་ཨ་ནི་ང་ཚོ་ཨོ་སི་ཁྲི་ལི་ཡ་གི་དེ་ན་གཞོན་ཆིག་སྒྲིལ་ཨ་ནི་བཙན་བྱོལ་རིག་པ་དེ་ཡང་ང་ཚོ་ད་ལོ་ཕྱི་ཟླ་4་པ་ནང་ཨ་ནི་ང་ཚོ་ས་གནས་ཝི་ཁྲོ་རི་ཡ་གི་ཨ་ནི་འདུ་བ་དེ་ཚོགས་ཐུབ་པ་བྱུང་ཡོད་ཞུ་བ་ཡིན། ད་དེ་རིང་གི་ལས་དོན་འདི་ད་ཅི་ལྟར་ང་ཚོ་མང་པོ་ཞིག་བྱས་ཡོད་ར། ད་དེ་རིང་གི་ལས་དོན་འདི་ད་ཆུ་ཚོད་གང་དེའི་རྐྱེན་གྱིས་ཨ་ནི་ངས་ད་ག་རང་མཇུག་བསྡུས་པ་ཡིན། ད་དེ་ནས་མཐའ་མ་དེ་ལ་ང་ག་རེ་རེ་བ་ཞིག་བྱས་ཡོད་ན་ནི་མང་ཚོགས་ལ་ད་འབོད་སྐུལ་དང་ཨ་ནི་རེ་བ་ག་འདྲ་ཅིག་བྱས་ཡོད་ན་ད་དེ་རིང་ང་ཚོ་སྐལ་བ་བཟང་པོ་འདི་འདྲ་ཅིག་བྱུང་ཡོད་ར། ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ང་ཚོ་འདི་བ་ནས་ད་ས་གནས་ཝི་ཁྲོ་རི་ཡ་ད་ཐོག་དང་པོ་ཨ་ནི་ང་ཚོ་ཆིག་སྒྲིལ་འདི་འདྲ་ཅིག་བསྐྱངས་ཡོད་ར། དེ་ཡིན་པ་སོང་ཙང་ང་ཚོ་ལས་རིམ་འདི་ག་ན་དང་པོ་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་གིས་ཨ་ནི་དང་པོ་ད་དུང་གསུངས་གནང་གི་རེད། དེའི་རྗེས་ནས་ང་ཚོ་དྲི་བ་དྲིས་ལན་གྱི་ལས་རིམ་འདི་ཅིག་ཡོད་ར། ཚང་མ་གི་དྲི་བ་དྲིས་ལན་ག་ས་སོ་སོ་ཚུལ་དང་མཐུན་པ་གང་ནས་དྲི་བ་ཅིག་གནང་རོགས་གནང་ཞེས་ཨ་ནི་ཚང་མ་ལ་ཨ་ནི་དྲན་སྐུལ་ཙམ་ཞུ་བ་ཡིན། ད་མཐའ་མ་དེ་ཨ་ནི་གོང་ས་མཆོག་མགོན་པོ་གང་ཉིད་སྐུ་ཚེ་རྒྱལ་མཚན་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ཡོངས་སུ་འགྲུབ་པའི་སྨོན་ལམ་དང་བོད་མི་ས་ཡ་དྲུག་གི་ཆེད་དུ་ཕྱག་ལས་གནང་དང་གནང་བཞིན་པའི་སྐུ་ངོ་སྲིད་སྐྱོང་མཆོག་གི་ཕྱག་ལས་ཨ་ནི་ཕྱག་ལས་ལ་བདག་དང་བར་ཆད་ཅི་ཡང་མི་ཡོང་བའི་སྨོན་ལམ་དང་བཅས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡོད། དེ་ཡང་ད་ངས་ད་ལྟ་ད་ང་ཚོ་ལས་དོན་རྒྱས་པ་ཅིག་ཡོད་ར། ས་གནས་ཝི་ཁྲོ་རི་ཡ་འདི་ལས་དོན་རྒྱས་པ་དེ་ཡང་ད་ལྟ་སྐུ་ངོ་སྲིད་སྐྱོང་ལ་འདི་རེད་ཕོ་ཡིན། ཐུགས་རྗེ་གནང་ཚོགས་གཙོ་ལགས། དེའི་མཇུག་ལ་ཨོ་གླིང་སྐུ་ཚབ་དོན་གཅོད་ཀརྨ་ཚེ་འཕེལ་ལགས་ཀྱིས་དཔལ་ལྡན་སྲིད་སྐྱོང་མཆོག་གི་ལས་འཆར་དང་འབྲེལ་བའི་གསུང་བཤད་གནང་རྒྱུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་ཨ་ནི་ད་རེས་དེ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་ད་སྲིད་སྐྱོང་གི་ཐུགས་འགན་བཞེས་བྱས་ནས་ཨ་ནི་མེལ་བོན་གྱི་རང་ཚོ་བོད་རིགས་མང་ཚོགས་དང་ཨ་ནི་མཇལ་འཕྲད་གནང་པ་ཐེངས་དང་པོ་རེད། ཡིན་དུས་ཙང་ངས་སྐུ་ཚབ་དོན་གཅོད་ལས་ཁུངས་ངོས་ནས་སྐུ་ངོ་ད་རེས་དེ་མེལ་བོན་ལ་ཆེད་འཚམས་གཟིགས་ཕེབས་པ་དེ་ལ་ངས་ཚང་མའི་གི་ཚབ་ཞུས་ནས་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ད་དུས་ཚོད་ཀྱི་ཆ་ནས་ངས་མང་པོ་བཤད་ཀྱི་མེད། སྤྱིར་བཏང་ང་ཚོ་དེ་4་དང་ཕྱེད་ཀ་ལ་འབྱོར་དགོས་ཡོད་པའི་ལམ་ཁ་ལ་ད་ལྟ་མོ་ཊའི་ཊེ་ཕིག་ཤུགས་ཆེན་པོ་བྱས་ནས་ཆུ་ཚོད་1་ཙམ་དེ་རང་གི་རྗེས་ལུས་ཐེབས་ཤག་ཡིན་དུས་ཙང་ནས་དོན་གཅོད་ལས་ཁུངས་ཀྱི་ད་ཅིག་ལས་བསྡོམས་འགྲོ་དང་དེ་ནས་ངས་ཁ་ཚ་ས་གནས་གཞན་པ་ལས་ཞུས་མེད། ག་རེ་ཟེར་ན་ད་འདི་མང་ཆེ་ཅིག་གིས་ང་ཚོ་ལས་བྱེད་གཉིས་གསུམ་ཅིག་མ་གཏོགས་ཡོད་མ་རེད་དེ། ལས་ཀ་ག་རེ་བྱེད་ཡོད་མེད་དེ་ཁུལ་གྱི་ང་ཚོ་ལས་བསྡོམས་ཕུལ་ནས་མཁྱེན་བསྡད་ཀྱི་ཡོད་རེད། ཨ་ནི་ས་གནས་མང་ཚོགས་ཀྱིས་ང་ཚོ་ལས་ཀ་འདྲ་བོ་ག་རེ་བྱེད་ཡོད་མེད་དེ་རྣམ་པ་ཚོ་མཁྱེན་བསྡད་ཀྱི་ཡོད་རེད། ང་ཚོ་ལས་བསྡོམས་དམིགས་བསལ་ཞུ་མ་དགོས་པ་བྱས། ཨ་ནི་ད་རིང་དེར་སྐུ་ངོ་དཔལ་ལྡན་སྲིད་སྐྱོང་མཆོག་ད་ནིའུ་ཛི་ལན་དང་ཨོ་སི་ཀྲོ་ལི་ཡ་ལ་འཚམས་གཟིགས་ཐོག་མ་ཕེབས་པ་རེད། ཨ་ནི་ཁ་སང་ནིའུ་ཛི་ལན་ལ་ཕྱི་ཟླ་དྲུག་པའི་གི་ཚེས་ད་ 15་16་ཉིན་གཉིས་ཀྱི་མཛད་འཆར་དེ་འདྲ་བསྐྱངས་པ་རེད། མཛད་འཆར་ཁག་ཧ་ཅང་གི་ཡག་པོ་བྱུང་སོང་། ད་ཕ་གི་ལ་བརྒྱུད་ལམ་ཁག་གསུམ་ཅིག་ལ་བཅར་འདྲི་དང་ལེན་གནང་ཡ་དང་། དེ་ནང་བཞིན་ཝེ་ལིང་ཊོན་ལ་ཕེབས་བྱས་ནས་གྲོས་ཚོགས་འཐུས་མི་ད་ཆབ་སྲིད་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་ཡ། ལྷག་པར་དུ་ལོ་མང་རྒྱུན་རིང་ནས་ང་རང་ཚོ་བོད་པའི་གྲོགས་པོ་དེ་འདྲའི་ཕ་གི་མང་པོ་ཡོད་རེད། དེ་ཚོ་ལ་མཇལ་འཕྲད་གནང་ཡ། ལྷག་པར་དུ་བོད་རིགས་མཐུན་ཚོགས་རེད། ད་ཕ་གི་ཆོས་ཚོགས་ཁག་མང་པོ་འདུག་རོ། དེ་ཚོ་ཉི་མ་གཉིས་མ་གཏོགས་ཡོད་མ་རེད། མཛད་རིམ་དེ་ཚོ་ཧ་ཅང་གི་ཡག་པོ་བྱུང་སོང་། དེ་ནས་ད་ཨོ་སི་ཀྲོ་ལི་ཡ་ལ་བདུན་ཕྲག་གཅིག་གི་མཛད་འཆར་འདྲ་བོ་རེད། ཁ་སང་ཚེས་17་ལ་སིད་ནི་ནས་འགོ་བཙུགས་བྱས་བྱས་ད་ད་རིང་དེ་མེལ་བོན་བྱས། སང་ཉིན་བྷི་རི་སི་བེན་ལ་ཕེབས་རེད། དེ་ཡིན་དུས་ཙང་ནས་ད་མཛད་འཆར་དེ་ཚོ་ངས་དམིགས་བསལ་ངོ་སྤྲོད་ཞུ་དགོས་རེད་བསམ་གྱི་མི་འདུག་རྣམ་པ་ཚོས་བརྒྱུད་ལམ་ཁག་དང་ད་ཚང་མ་ནས་གསལ་པོ་ཅིག་མཁྱེན་བསྡད་ཀྱི་ཡོད་རེད། ད་གཙོ་བོ་གཅིག་ང་ཚོ་དོན་གཅོད་ལས་ཁུངས་ངོས་ནས་ད་རིང་འདིར་ཐོག་མ་ཕེབས་ཡས་དེ་མཛད་འཆར་གལ་ཆེན་པོ་ག་རེ་ཞིག་བརྩི་གི་ཡོད་ཟེར་ནས་ཞུས་པ་ཡིན་ན། ད་སྔོན་མ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ད་ཅིག་ཕྱི་རྒྱལ་རྒྱལ་ཁབ་ཁག་ལ་ཡང་སེ་ཡང་སེ་ཆིབས་བསྒྱུར་གནང་གི་ཡོད་རེད། ང་རང་ཚོ་དེ་ཨོ་སི་ཀྲོ་ལི་ཡ་ཆ་མཚོན་པ་ཡིན་ན་ཐེངས་10་ཆིབས་བསྒྱུར་གནང་ཡོད་རེད། ད་ཕྱིས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་ཡར་ཕེབས་བྱས་ནས་ཕྱི་རྒྱལ་ཁག་ལ་ང་ཚོ་ཕེབས་ཐུབ་ཀྱི་ཡོད་མ་རེད། བྱས་ཙང་ད་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་ད་གང་ལྟར་ཆབ་སྲིད་ཀྱི་དབུ་ཁྲིད་མཐོ་ཤོས་དེ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ད་སྲིད་སྐྱོང་མཆོག་དེ་འཚམས་གཟིགས་ཕེབས་པའི་སྐབས་ལ་ཨ་ནི་ཅིག་བརྒྱུད་ལམ་ཁག་གང་མང་མང་ལ་ང་རང་ཚོ་བོད་ཀྱི་གནད་དོན་དེ་ཁྱབ་བསྒྲགས་ཡོང་ཡ་དང་། ལྷག་པར་དུ་བོད་དོན་ཐོག་ལ་ཨ་ནི་གཞུང་རེད། དེ་ག་ནང་བཞིན་གྲོས་ཚོགས་འཐུས་མི་རེད། དེ་ཚོ་རྒྱབ་སྐྱོར་ད་ཅིག་ཤུགས་ཆེན་པོ་ཐོབ་ཡ། ཁོང་གི་འཚམས་གཟིགས་དང་འབྲེལ་བྱས་ནས་གང་ལྟར་རྒྱབ་སྐྱོར་གྱི་རྣམ་པ་དེ་ཚོ་ཤུགས་ཆེ་ཡོང་ཡ་དང་། ཨ་ནི་མ་འོངས་པ་ལ་ཡིན་ན་དེ་ལ་བརྟེན་བྱས་ནས་ཁོང་གི་འཚམས་གཟིགས་ལ་བརྟེན་བྱས་ནས་མུ་མཐུད་ནས་ཡང་ང་ཚོ་ལས་ཀ་བྱེད་མཁན་ཡིན་ན་ཅིག་རྒྱབ་སྐྱོར་འདི་ཁོང་གི་འཚམས་གཟིགས་ལ་བརྟེན་བྱས་ནས་ང་ཚོ་ཡང་ལས་ཀ་ཤུགས་ཆེ་བཏང་ཡ་དེ་འདྲས་བྱས་བྱས་ནས་གལ་ཆེན་པོ་བརྩིས་པ་ཡིན། བརྩིས་པ་གཞིར་བཟུང་བྱས་བྱས་ནས་ད་ང་ཚོ་ད་ལྟའི་འཚམས་གཟིགས་འདི་དང་གལ་ཆེ་ཤོས་དེ་ཁེན་བེ་ར་གི་ཉི་མ་གཉིས་ཀྱི་འཚམས་གཟིགས་འདི་དཔེ་གལ་ཆེན་པོ་བརྩིས་པ་ཡིན། བརྩིས་པ་གཞིར་བཟུང་བྱས་ནས་རྣམ་པ་ཚོ་མཁྱེན་ཡོང་གི་རེད། ད་རིང་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལ། ཨོ་སི་ཀྲོ་ལི་ཡ་གི་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལ་སྐུ་ངོ་ལ་ཆེ་བསྟོད་ཞུས། དེ་ནས་ཆེ་བསྟོད་ཞུས་པ་ཙམ་མ་ཟད་ཀྱི་གྲོས་ཚོགས་ཀྱི་ནང་ལ་གྲོས་ཚོགས་འོག་མའི་ནང་ལ་ཨ་ནི་གྲོས་ཚོགས་འཐུས་མི་ཁ་སང་དྷ་རམ་ས་ལ་གི་གྲོས་ཚོགས་འཐུས་མི་ཁོང་ཚོ་ཁག་བཞི་ཅིག་ཕེབས་པ་རེད། ཕྱི་ཟླ་4་པའི་ནང་ལ། ཨ་ནི་ཁོང་ཚོ་གིས་གྲོས་ཚོགས་འོག་མའི་ནང་ལ་བོད་དོན་གྱི་གླེང་སློང་གནང་། ཨ་ནི་གྲོས་ཚོགས་གོང་མའི་ནང་ལ་བོད་དོན་གྱི་གྲོས་འཆར་བཏོན། ཨ་ནི་དེ་ལ་ཆབ་སྲིད་ཚོགས་པ་ཁག་འདྲ་མིན་གྱིས་གང་ལྟར་རྒྱབ་སྐྱོར་གནང་བྱས་ཏེ་གང་ལྟར་གྲོས་ཚོགས་ནང་ལ་བོད་དོན་གྱི་གནད་དོན་གྱི་གླེང་སློང་ཤུགས་ཆེན་པོ་གནང་ཐུབ་པ་དེ་འདྲ་བྱུང་ཡོད་རེད། དེ་ག་ནང་བཞིན་ད་གསར་འགོད་པ་དང་དེ་ཚོ་བརྒྱུད་ལམ་དེ་དཔེ་གལ་ཆེན་པོ་བརྩི་གི་ཡོད། ཁ་སང་མདང་དགོང་རང་ད་པྲེས་ཀླབ་ཀྱི་བོད་ཀྱི་ཐད་ཀར་རྒྱང་སྲིང་ཞུས་བྱས་ནས་ཁ་སང་རྒྱ་ནག་གཞུང་གི་གཞུང་ཚབ་དེ་བཀག་འགོག་བྱས་ཐབས་ཤེས་ཤིག་བྱས་ཡོད་དེ། ད་ཁོ་ལམ་ལྷོང་ཡོང་ཡ་གལ་ཡོད་མ་རེད། ཨོ་སི་ཀྲོ་ལི་ཡ་དམངས་གཙོའི་རྒྱལ་ཁབ་རེད་བ། དེ་ཡིན་དུས་ཙང་ནས་མདང་དགོང་ཐད་ཀར་བརྒྱུད་ལམ་འདིའི་ནང་ལ་ད་གང་ལྟར་མི་འབུམ་ཕྲག་མང་པོ་གིས་ཁོང་གི་གསུང་བཤད་དེ་ལྟ་ཡ་དེ་འདྲ་བྱུང་ཡོད་རེད། ད་རིང་རྣམ་པ་ཚོ་དོ་སྣང་གནང་མཁན་ཡིན་པ་ན་ད་མདང་དགོང་བཀའ་སློབ་སྐུ་ངོ་གི་གསུང་བཤད་གནང་པ་འདི་བརྒྱུད་ལམ་ཁག་ཕལ་ཆེར་10་ལྷག་ནང་ལ་གང་ལྟར་ཚགས་པར་སྐད་གྲགས་ཚ་ཚ་དེ་འདྲའི་ནང་ལོགས་ལ་མདང་དགོང་གཏམ་བཤད་ཀྱི་གནད་དོན་ཚོ་ཚང་མ་བརྒྱུད་བསྒྲགས་དེ་འདྲ་འགྲོ་ཡོད་རེད། དེ་ཡིན་དུས་ཙང་ནས་ཨ་ནི་དེ་ཚོ་ད་གང་ལྟར་ཁོང་འཚམས་གཟིགས་ཕེབས་པའི་གང་ལྟར་གྲུབ་འབྲས་ཆེན་པོ་ཞིག་རེད་བསམ་གྱི་འདུག་ཨ་ནི་མདང་དགོང་ཁོང་དེ་མ་ཕེབས་གོང་ལ་བོད་ཨོ་སི་ཀྲོ་ལི་ཡ་གི་ད་ལྟ་ཕྱི་སྲིད་ཀྱི་ད་གང་ལྟར་ཟུང་འབྲེལ་གྱི་ད་ཚོགས་ཆུང་ཞིག་ཡོད་རེད། དེ་ལས་བོད་ཀྱི་གནད་དོན་སྐོར་ལ་བོད་ཀྱི་བོད་ནང་གི་ད་གནས་སྟངས་དང་འབྲེལ་བའི་ཐོག་ལ་ཁོ་རང་ཚོ་ཉན་ཞིབ་གནང་ཡ་དང་དེ་འདྲས་བྱུང་ཡོད་རེད། དེ་མ་གཏོགས་ཨོ་སི་ཀྲོ་ལི་ཡ་གི་ཁེ་རིང་ཁེན་བེ་ར་ལ་ང་ཚོ་ད་བློ་མཐུན་བསྟི་གནས་ཁང་ཟེར་ཐིང་ཊེང་ལབ་ཡོད་རེད་བ། Australia Strategic Institute Policy ལབ་ཡ་ཅིག་ཡོད་རེད། ད་དེ་སྐད་གྲགས་ཚ་བོ་རེད་ཤག་དེ་ལས་ཁོང་ཕེབས་བྱས་བྱས་ནས་ད་གང་ལྟར་བློ་མཐུན་བསྟི་གནས་ཁང་དེ་ཚོ་གི་ཁོང་ཚོ་གི་གང་ལྟར་ཅིག་ཉམས་ཞིབ་དང་དེ་ཚོ་གཞུང་གིས་ཐག་གཅོད་བྱས་དེ་ཚོ་གཞི་བཞག་ནས་བྱེད་ཀྱི་ཡོད་རེད། དེ་ཚོ་དེ་ཚོ་གནང་ཡ་དང་དེ་འདྲ་བྱས་ནས་གང་ལྟར་ད་ངས་རིང་པོ་ཞུ་མ་དགོས་བྱས་ནས་གང་ལྟར་ཕ་གི་ཁེན་བེ་ར་གི་མཛད་འཆར་དེ་འདྲ་ཧ་ཅང་ཡག་པོ་བྱུང་སོང་། ད་རེས་དེ་མེལ་བོན་ལ་ད་སྤྱིར་བཏང་མཛད་འཆར་ཉི་མ་གཅིག་མ་གཏོགས་ཡོད་མ་རེད། ཐུང་ཐུང་ཞེ་དྲག་རེད་རེད་བ། དེ་ཡིན་དུས་ཙང་ནས་ད་རེས་དེ་ཉིན་མོ་རྒྱབ་ལ་Australia India Institute ཞེས་དེ་ནས་ད་ལྟ་ཅིག་ཚོགས་པ་ཞིག་ཡོད་རེད། དེ་སང་ཉིན་ཕ་གི་བྷི་རི་སི་བེན་ལ་ཕར་ཕེབས། བྷི་རི་སི་བེན་ཞུ་ཡ་ཡིན། རྣམ་པ་ཚོ་ད་རེས་དེ་མེལ་བོན་ལ་ད་རྣམ་པ་ཚོ་དང་པོ་གནམ་ཐང་ལ་མི་མང་པོ་ཞེ་དྲག་ཕེབས་ཤག་ད་རེས་དེ་མང་པོ་ཞེ་དྲག་ཕེབས་ཤག་ད་ལྷག་པར་དུ་བོད་རིགས་མཐུན་ཚོགས་ཁོང་ཚོ་ད་གཞོན་སྐྱེས་ཤ་སྟག་ཡོད་རེད། བོད་རིགས་མཐུན་ཚོགས་ཁོང་ཚོ་ངས་བསྔགས་བརྗོད་དཔེ་བྱེད་ཀྱི་ཡོད། རྣམ་པ་ཚོ་བོད་རིགས་མཐུན་ཚོགས་ལོ་ཆུང་ཆུང་བྱས་རེད་བ། ཨ་ནི་ཚང་མ་ད་ཅིག་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱས་རེད་བ། ཨ་ནི་ངས་དངོས་གནས་དཔེ་ཡག་པོ་བྱུང་ཤག་ད་རེས་ཚགས་ཚུད་པོ་ཞེ་དྲག་བྱས་ཤག་ཟེར་ནས་ཞུ་གི་ཡིན། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ཞུ་ཡ། ཐུགས་རྗེ་ཆེ། ཐུགས་རྗེ་གནང་སྐུ་ངོ་ལགས། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་སློབ་གསུང་བཤད་གནང་རྒྱུ་དང་མི་མང་གི་དྲི་བ་ལ་ལན་འདེབས་གསལ་བཤད་གནང་རྒྱུ། ཐོག་མ་དེ་ཆམ་པ་དེ་ཟ་ནི་ཤོག་ནམ་རྒྱུན་ཡོད་སྐད་དེ་མགོ་པོ་རུ་ཤོག་དེ་ག་ལོག་ཤོག་ཐོག་མ་དེ་མེལ་བོརན་བོད་རིགས་མཐུན་ཚོགས་ཀྱི་གོ་སྒྲིག་ཞུས་པའི་འདུ་འཛོམས་འདིའི་ཐོག་ལ། ཨ་ནི་ཆེད་བཅར་གནང་བའི་གི་འདུལ་བ་འཛིན་པའི་གི་སྐྱབས་གནས་ཀྱི་རྣམ་པ་དང་གོ་སྐབས་གཙང་པོ་བཅས་བྱས་ཕལ་ཆེར་ཞིག་ཡང་ཡོད་སོང་། ཨ་ནི་ཁོང་སྤྱི་ཟུར་རྣམ་པ་གཉིས་ངའི་ཡིན་བྱས་ངའི་ཡིན་མ་ཁོང་ཡང་ཡིན་རྣམ་པ་གཉིས་འདུག་ཁོང་དོན་གཅོད་ཀྱི་ལས་བྱེད་རྣམ་པ་དང་། བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་རྣམ་པ་ཚོས་ད་ལྟའི་རྒྱུན་ལས་རེད་ད་ནང་བཞིན་བྱས་ད་དེ་སྔའི་འགན་འཁྱེར་མཁན་ཚང་མ་བྱས་ཨ་ནི་མི་མང་ཚང་མ་ལ་ཡང་ངས་བཀའ་ཤག་སྐབས་16་པའི་ངོས་ནས་ཀྱི་ང་རང་སྒེར་གྱི་ངོས་ནས་ཐོག་མ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ང་རང་ཚོ་དེ་སྤྱི་ཚོགས་ཆགས་པོ་ཞིག་འདུག་ཞེས་གནས་སྤོས་ཀྱི་ཚང་མ་ཨ་ནི་གཞུང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཡང་ཆེ་གི་བརྟེན་ནས་བྱུང་བཞག་པ་ཞིག་ཡིན་དུས་ཙམ་པ་ལ་ཡང་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དང་དགོངས་པ་གང་ཡིན་པ་དེ་ངས་ཚང་མ་ལ་དོན་རྟོགས་པའི་ཐོག་ནས་ཨ་ནི་ཉམས་ལེན་ལ་ཐེག་དགོས་པ་དེ་གལ་ཆེན་པོ་རེད་ཞེས་ཞུ་འདོད་ཡོད། དེ་མ་གཏོགས་ཅིག་གི་ཁ་ནས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཟེར་བྱས་ལག་པ་གཉིས་ཀྱིས་ཐོག་ནས་རྒྱག་ག་བྱས། ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དང་དགོངས་པ་གང་ཡིན་པ་འདི་མ་རྟོགས་བྱས། ཨ་ནི་སོ་སོའི་གི་བསམ་བློའི་ནང་ལ་ཡོད་པ་འདི་བདེན་པ་ཉག་གཅིག་འདི་ཡང་ངོས་འཛིན་ཡོང་བ་བྱས་བྱས། ཨ་ནི་ཅིག་བསམ་བློ་གུ་སོང་དང་རྒྱ་ཆེན་པོ་བསམ་བློ་བཏང་མ་ཐུབ་པའི་གནས་སྟངས་ཀྱི་འོག་ནས་མང་ཚོགས་ནང་ལོགས་ལ་ཡང་བསམ་ཚུལ་འདྲ་མི་འདྲ་བཤད་བསྡད་དང་ཨ་ནི་སྤྱི་ཚོགས་འཁྲུག་གཞི་ཡོང་ཡག་གི་དེ་འདྲའི་གནས་ཚུལ་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དང་དགོངས་པ་འདི་ཚོ་ཡང་སེ་ཡང་སེ་ཉན། ད་དེ་དག་གང་གི་ཕྱག་ལས་མང་པོ་ཕེབས་དགོས་ཀྱི་ཡོད་རེད། ཕེབས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ཕར་ཚུར་ཕེབས་ཞོར་དུ་བ་རྒྱལ་བ་རིན་པོ་ཆེའི་བཀའ་སློབ་འདི་ཚོ་ཡང་སེ་ཡང་སེ་ཉན་པ་ཡིན་ན་ཨ་ནི་དེའི་ནང་ལོགས་ནས་དོན་དག་རིམ་པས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 ་བཟོ་ཡ་ཡོད་པ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་ཐོག་ལ་ཡིན་ནའི་ཨོ་དགོངས་པ་འདི་འདྲ་རེད་ཤག་ཆོས་ཕྱོགས་ཀྱི་ཐོག་ལ་ཡིན་ནའི་དགོངས་པ་འདི་འདྲ་རེད་ཤག་སྤྱི་ཚོགས་ཀྱི་ཐོག་ལ་ཡིན་ནའི་དགོངས་པ་འདི་འདྲ་རེད་ཤག་ཤེས་ཡོན་གྱི་ཐོག་ལ་ཡིན་ནའི་དགོངས་པ་འདི་འདྲ་རེད་ཤག་འོ་འདུག་བྱས་བྱས་ཨ་ནི། དེ་གའི་དེ་ཡག་པོ་བྱས་ནས་འགོ་ཚུགས་པ་ཡིན་ན། དེ་འགོ་ཚུགས་པ་ནང་བཞིན་བྱས་ནས་ཨ་ནི་ཉམས་ལེན་མ་བྱས་འགོ་ཚུགས་པ་འདྲ་ཕྱིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་ད་རྒྱལ་བ་དགྱེས་པའི་མཆོད་སྤྲིན་ཟེར་གྱི་འདུག་སེ་ཡོང་གི་ཡོད་རེད་མ་གཏོགས་ཅིག་གི་གཞན་པ་ལས་ཀ་བྱེད་ཡ་དེ་གཞན་པ་ཅིག་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡང་བརྟན་བཞུགས་ཕུལ་གྱི་ཡོད་གཅིག་བྱེད་ཀྱི་ཡོད་གཉིས་བྱེད་ཀྱི་ཡོད་ཟེར་བྱས། འདུག་བྱས་ད་རིང་བརྟན་བཞུགས་ཕུལ་སང་ཉིན་སྐྱོར་ཀློག་ད་རིང་བརྟན་བཞུགས་ཕུལ་སང་ཉིན་སྐྱོར་ཀློག་བྱས་ཏེ་ད་ཕན་ཡ་ཆེ་ཡོད་མ་རེད། བྱས་ཙང་ད་ཉེ་བའི་ཆར་ལ་ངས་རེད་རྒྱལ་བ་རིན་པོ་ཆེ་གིས་བཀའ་མང་པོ་གནང་གི་འདུག་བ། ང་ལོ་བཅུ་ཕྲག་གཉིས་ལྷག་ཙམ་བསྡད་ཀྱི་འདུག་ལོ་113་བར་བསྡད་ཀྱི་འདུག་བྱས་ནས་འདི་གསུངས་ཡོང་དུས་ཙམ་པ། ཨ་ནི་བླ་མའི་གི་ངོས་ནས་སྐུ་ཚེ་རིང་པོ་བརྟན་ཡ་གི་ཐུགས་བསྐྱེད་འདི་དམ་བཅའ་བརྟན་པོ་ཡིན་པ་འདི་ད་ང་ཚོ་གསལ་པོ་ཅིག་ཤེས་ཤེས་པོ་ཅིག་རེད། བླ་མ་སྐུ་ཚེ་རིང་པོ་ཞུ་བའི་དེ་ཡང་བླ་མ་སྐུ་སྒེར་གྱི་ཁེ་ཕན་གྱི་ཆེད་དུ་ཞུ་གི་ཡིན་ཞེས་གསུང་གི་ཡོད་མ་རེད་པ། རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་ཡ་འདི་སྤྱིར་འཇིག་རྟེན་དང་ཡང་སྒོས་འཛམ་གླིང་འདི་དེའི་ནང་ནས་ཨ་ནི་མིའི་རིགས་དེའི་ནང་ལོགས་ནས་ང་ཚོ་བོད་པ་ཚོའི་གི་ག་ཚོད་རེད་ད་འཐབ་རྩོད་འདི་གའི་འདི་ལ་ཡང་དོན་གསོ་ཡ་དང་བོད་མི་འདི་ཡང་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་ཁོང་ཆེན་ཟེར་གི་སྐྱབས་འཇུག་བརྩི་གི་ཡོད་རེད། བོད་གངས་ཅན་གྱི་ལྗོངས་འདི་འཕགས་མཆོག་སྤྱན་རས་གཟིགས་ཀྱི་གདུལ་བྱའི་ཞིང་དུ་ལྟ་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་དེ་བཞིན་གྱི་བྱས་ནས་ང་རང་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་ལ་ཨ་ནི་ལས་དོན་ག་རེ་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་དགོངས་པ་གཞིར་བཟུང་བྱས་ནས་བྱས་པ་འདྲ་བོ་བྱས་ན་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ཞབས་པད་བརྟན་ཡ་གི་ཐུགས་བསྐྱེད་ཡོད་པ་ནང་བཞིན་བྱས་བྱས་ཨ་ནི་ང་ཚོ་མི་མང་གིས་ཨ་ནི་འདི་ལ་ཡ། མཐུན་འགྱུར་བྱེད་དགོས་རེད། དེ་མ་བྱས་པ་ཡིན་ན་བླ་མ་ཡིན་ནའི་ཐུགས་ཁོ་རང་ཡོང་གི་ད། བླ་མའི་སྐུ་ལས་སྐྱོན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 ་མི་མང་གི་ཁྱོད་རྐྱང་རྐྱང་ཅིག་ཀློག་གི་བསྡད་པ་ཡིན་ན། ཨོ་ད་ཆོ་མི་འདུག་པ་བསམ་བསམ་ལ་དགོངས་པ་ཡིན་ན། ཨ་ནི་སྐུ་ཚེ་མ་བརྟན་པ་དེ་འདྲ་ཡོང་སྲིད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ང་ཚོ་བླ་སློབ་ཀྱི་དམ་འདི་འབྲེལ་བ་འདི་ཨ་ནི་དམ་ཟབ་ཞེ་པོ་ཅིག་ཉར་དགོས་ཡ། འབྲེལ་བ་དམ་ཟབ་ཉར་ན་བླ་མའི་དགོངས་པ་ཆུད་ཐུབ་པ་བྱེད་ཡ་དང་། དེ་ལ་ཡང་ལེན་བྱེད་དགོས་ཡ་གལ་ཆེན་པོ་རེད་ཟེར་ནས། འདི་ག་དུས་ནས་ཞུ་གི་ཡོད། བྱས་ཙང་ང་ཚོ་གཏམ་བཤད་ག་དུས་བྱས་པ་ཡིན་ནའི་ག་དུས་ནས་རྒྱལ་བ་རིན་པོ་ཆེ་ལ་ཡ་ ཨ་ནི་ཅིག་བསྟོད་པ་དང་དེ་འདྲ་ཕུལ་གྱི་ཡོད་རེད། དེ་ཕུལ་བ་ནང་བཞིན་བྱས་ནས་དེ་ནས་གཏམ་བཤད་ཀྱི་མཇུག་དེ་ལ་ཡང་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་བཞེད་དགོངས་ལྷུན་གྱིས་གྲུབ་པར་ཤོག་ཞེས་སྨོན་ལམ་རྒྱག་གི་ཡོད་རེད། སྨོན་ལམ་རྒྱག་པ་གཅིག་པོ་ཕན་མ་རེད། དེ་དོན་དག་སྒྲུབ་ཡ་དེ་ང་ཚང་མ་ཧུར་ཧུར་བྱས་བྱས་དཀའ་ལས་རྒྱག་དགོས་རེད་མ་གཏོགས་ཞིག་སྨོན་ལམ་གཅིག་པུ་བརྒྱབ་ནས་བསྡད་འགྲིག་གི་ཡོད་ན་ང་ཚང་མ་སྨོན་ལམ་བརྒྱབ་བསྡད་འགྲིག་གི་འདུག་དེ་ཡིན་དུས་དངོས་སུ་མ་ལག་བསྟར་བྱེད་པའི་སྐབས་དེ། དངོས་སུ་ལག་བསྟར་བྱེད་པའི་སྐབས་དེ་ཨ་ནི་ཏག་ཏག་ཞིག་བྱེད་ཐུབ་པ་འདྲ་བྱུང་བ་ཡིན་ན་ང་ཚང་མ་ལ་ཕྱི་རྒྱལ་ཚང་མ་ལ་ཕན་ཡ་ཞིག་ཆགས་ཀྱི་རེད་ཞེས་དེ་ཞིག་ཞུ་བ་དང་མཉམ་དུ་ཨ་ནི། ཆོས་བརྒྱུད་རིས་སུ་མ་ཆད་པའི་བསྟན་བདག་བླ་ཆེན་རྣམ་པ་ཚོའི་ངོས་ནས་ཡིན་པ་ཡིན་ནའི་ཨ་ནི་དཔེ་མི་སྲིད་པའི་ཅིག་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་པ་བྱས་བྱས་བཙན་བྱོལ་ལ་སླེབས་པ་ནས་ཕྱིན་ད་ལྟ་བར་དུ་བསྟན་བདག་བླ་ཆེན་རྣམ་པ་ཚོ་ཚང་མ་ལ་རིས་སུ་མ་ཆད་པའི་གི་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་སྐུ་འདེགས་ཞུས་ནས་ད་ལྟ་ང་རང་ཚོ་ད་ཅིག་ཆོས་བརྒྱུད་མང་པོ་ཞིག་ཡོད་དེ་ཡིན་ནའི་ཆོས་བརྒྱུད་ནང་ཁུལ་ལ་ཨ་ནི་ཅིག་དམ་ཚིག་བརྟན་པོ་འདུག་བྱས་བྱས་ཡོང་ཐུབ་ཡ་ཡིན་ཚུལ་བསྟན་བདག་བླ་ཆེན་རྣམ་པ་ཚོའི་བཀའ་དྲིན་ལ་བརྟེན་ནས་རེད། དེའི་ཐོག་ལ་ཡང་བསྟན་འཛིན་གྱི་སྐྱེས་བུ་དམ་པ་མང་པོས་ཀྱིས་ཨ་ནི་ཅིག་ང་རང་ཚོ་ལ་ད་རྒྱུ་ཟེར་ནའི་རེད། ནོར་བུ་ཟེར་ནའི་རེད། ངོ་མ་ཡང་ཡོད་ན་མེད་ན་དེ་ནང་པའི་ཆོས་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ནང་པའི་ཆོས་ཀྱི་ཨ་ནི་ཅིག་ཕན་ཡོན་དེ་གའི་དེ་བསྟན་འཛིན་གྱི་སྐྱེས་བུ་དམ་པ་མང་པོས་བསྒྲུབས་གནང་ཡོད་རེད། ད་ལྟ་དེའི་དགེ་འདུན་པ་མང་པོ་བྱས་འདུག་དེ་ཡིན་དུས་ཙམ་པ་ཁོང་རྣམ་པ་ཚོས་ནས་དེ་བཞིན་གྱི་གནང་བཞུགས་ཡོད་དུས་ཙམ་པ་ལ་ཡང་ཨ་ནི་ད་རིང་གོ་སྐབས་དེའི་བརྒྱུད་ནས་རྒྱལ་བ་རིན་པོ་ཆེས་དབུས་པའི་གི་བསྟན་འཛིན་གྱི་སྐྱེས་བུ་དམ་པ་བསྟན་བདག་བླ་ཆེན་རྣམ་པ་དང་བསྟན་འཛིན་གྱི་སྐྱེས་བུ་དམ་པ་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་འདུག་ཟིན། ད་དེ་ནས་ཁྱེད་རང་ཚོ་ཚང་མ་ལ་དེ་ད་ཚང་མ་ལ་ཟེར་ནའི་རེད། མང་ཆེ་བ་ཅིག་ལྷག་པར་དུ་དགུང་ལོ་བགྲེས་པ་ཚོ་ད་བོད་ནང་ལོགས་ལ་ཡང་སོ་སོའི་གི་མི་རིགས་དང་ཆོས་ཀྱི་ཆེད་དུ་ཨ་ནི་འཐབ་རྩོད་བྱས་བྱས་དཀའ་ངལ་མྱངས་ནས་ད་བཙན་བྱོལ་ལ་མར་སླེབས་དགོས་ཡ་གི་གནས་སྟངས་དེ་འདྲ་བྱུང་བ་རེད། ཁ་ཅིག་སོ་སོ་ཐད་ཀར་དེ་ནང་མཉམ་ཞུགས་གནང་མེད་པ་ཡིན་ནའི་ད་འབྲེལ་ཆགས་དང་འབྲེལ་ཡོད་ཞིག་རེད། གང་ལྟར་འདི་འདྲའི་བྱས་ཅིག་མང་ཆེ་བ་ཅིག་དེ་ཕེབས་བསྡད་ཡོད་རེད། དེ་ཡིན་དུས་སོ་སོས་དངོས་སུ་བོད་ནང་ལོགས་གནས་ཚུལ་གང་བྱུང་བསྡད་ཀྱི་ཡོད་པ་འདི་མཁྱེན་གྱི་ཡོད་པའི་སོང་ཙང་དངོས་གནས་བྱས་ན་ང་ཚོ་སྤྱི་ཚོགས་ད་རྒྱ་གར་ནང་སྐྱེས་བཞག་པའི་གི་མི་རབས་དང་དེ་ཚོ་དང་མ་འདྲ་བའི་གི་རྣམ་པ་ཚོའི་གི་ག་ཚོད་རེད། དགོངས་པ་བཞེས་སྟངས་དང་ཕྱག་ལས་གནང་སྟངས་ཚོ་གཞན་པ་དང་མ་འདྲ་བ་ཞིག་དགོས་ཀྱི་ཡོད་རེད། ད་ལན་དེ་ཨོ་སི་ཀྲེ་ལི་ཡ་སླེབས་ནས་སྲིད་སྐྱོང་འགན་འཁྱེར་བྱས་ད་ཐེངས་དང་པོ་ཆགས་ཀྱི་ཡོད་རེད། ཁ་སང་སིད་ནི་སླེབས་པ་རེད། དེ་ནས་ཀེན་བྷ་ར་བྱས་ད་དེ་ནས་མེལ་བོན་སང་ཉིན་བྷི་རིས་བྷན་ཕར་ཕྱིན། ས་ཁུལ་ཆུང་བ་ཁག་དེ་ག་དེ་བཅར་ཐུབ་མ་སོང་། ཁ་སང་ཁོ་ཚོ་དགའ་ཆེན་རྙོག་དྲ་ཞིག་ཐོག་དེ་སིད་ནི་གཡས་གཡོན་གྱི་ཁ་ནིའུ་ཀ་སལ་དེ་ད་ནང་བཞིན་རོ་ར་དང་བླུ་མའུན་ཊེན་དང་ཨ་ནི་ད་དུང་ག་རེ་ས་ཁུལ་གཅིག་ཝ་ག་ཝ་ག་ཟེར་ཝ་ག་ཝ་ག་དེ་བ་དེ་ད་ལན་བཅར་ཡ་གོ་སྐབས་བྱུང་མ་སོང་། མ་འོངས་པ་ཏན་ཏན་བཅར་གྱི་ཡིན་ཞེས་ཞུ་གི་ཡིན། ག་ཚོད་ང་ཚོ་ཕྱི་ལོགས་རེ་རེ་རེ་འགྲོ་དུས་ཙམ་པ་དུས་ཚོད་སྒྲིག་ཡ་ཁོ་རང་ལ་ཡང་ཞེ་པོ་ཅིག་དཀའ་ངལ་འཕྲད་ཀྱི་འདུག་བྱས་ཙང་ང་ཚོ་མར་ཕྱི་ལོགས་འགྲོ་དགོས་ཡ། སྐུ་མགྲོན་གཞན་པ་ཚོ་ཡང་རྡ་རམ་ས་ལ་ཚུར་ཕེབས་དགོས་ཡ་དེ་ཚོ་མང་པོ་ཅིག་དུས་ཚོད་བསྟུན་དགོས་ཀྱི་ཡོད་རེད་པ། འོ་འདུག་བྱས་ཏེ་ད་རེས་ཉི་མ་ཁ་ཤས་ཅིག་ཁྱད་པར་བྱུང་ཡོད་ན་ཁོང་རྣམ་པ་ཚོ་ས་ནས་བཅར་ཡ་གི་གོ་སྐབས་ཅིག་ཡོད་རེད་དེ་ཨ་ནི་ད་རེས་བྱུང་མ་སོང་། དགོངས་སེལ་ཞུ་ཡ་ཡིན། ད་ལྟ་དེའི་ཚོགས་འདུ་དེ་ལས་ཕྱི་དར་བ་དེ་ལས་དགོངས་སེལ་ཞུ་ཡ་ཡིན། སློབ་དཔོན་ཟམ་གདོང་རིན་པོ་ཆེ་ག་དུས་ནས་གསུང་གི་རེད། ཚོགས་འདུ་ལ་ཡ་སྐར་མ་5་སྔོན་ལ་འགྲོ་དགོས་རེད་གསུངས་རེད། ཞལ་ལག་དེ་འདྲ་བཏང་དུས་སྐར་མ་5་ཕྱི་ལ་འགྲོ་དགོས་རེད་གསུངས་རེད། ད་རིང་དངོས་གནས་བྱས་ན་དུས་ཚོད་ཏག་ཏག་བྱས་ནས་བཅར་དགོས་ཀྱི་ཡོད་རེད། ད་ལྟ་ཁོང་དོན་གཅོད་གསུངས་པ་ནང་བཞིན་བྱས་ནས་ལི་ས་སིང་གི་སྔོན་མ་གྲོས་ཚོགས་འཐུས་མི་རེད། ཁོ་རང་དེ་རིང་ཨོ་སི་ཀྲེ་ལི་ཡ་དང་རྒྱ་གར་ཅིག་འབྲེལ་བའི་ཐོག་ནས་སྒྲིག་འཛུགས་བཙུགས་བྱས་པ་དེའི་ངོ་བོ་ཐོག་ནས་སྐད་བཤད་ཡ་ཅིག་གོ་སྒྲིག་ཞུས་པ་འདི་ལྟ་དུས་ཏག་ཏག་ཚར་སོང་། ཡིན་ནའི་དེའི་བར་དེ་ཡང་SBS་ད་ལྟ་ཁྱེད་རང་ཚོ་རྒྱལ་ཡོངས་ཀྱི་ཡང་བརྒྱུད་ལམ་དེའི་སྐད་ཆ་ཞིག་ཞུ་གི་ཡོད་བྱས་ནས་འདིའི་དུས་ཚོད་དུ་གང་རེད། གཅིག་ནས་ཨ་ནི་གཉིས་ནས་ཆུ་ཚོད་4་པ་ནས་5་པ་བར་དེ་མོ་ལོ་མང་པོ་ཞེ་པོ་ཅིག་ཕར་འགྲོ་ཚུར་བྱས་པའི་སྐབས་དེར་ཕེབས་ཀྱི་འདུག་ལ་ལ་ཏོག་ཙམ་དགའ་སོང་། དེ་དགོངས་སེལ་ཞུ་ཡ་ཡིན། ཡིན་ནའི་ཡང་SBS་དེ་གལ་ཆེན་པོ་བརྩི་བ་ཡིན། ཁོང་དོན་གཅོད་ལ་ཞུ་བ་ཡིན། ད་བརྒྱུད་ལམ་ཁག་ཏུ་ང་ཚོ་ཚུར་འབྲེལ་བ་བྱེད་རྒྱུ་ཟེར་ན་ཡིན་གཅིག་མིན་གཅིག་དུས་ཚོད་བཏང་དགོས་རེད། ང་ཚོ་འདིའི་དུས་ཚོད་སྤྲད་བྱས་འདི་བྱས་ང་ཚོ་དེའི་གདོང་ལེན་མི་ཞིག་ཀྱང་མི་ཞིག་མ་གཏོགས་དགོས་ཀྱི་མ་རེད། བརྒྱུད་ལམ་ཁག་ཅིག་བཤད་པ་ཡིན་ན་མི་སྟོང་ཕྲག་མང་པོ་ཀློག་ཐུབ་ཡོད་པ། བོད་པའི་གོ་དོན་གོ་རྟོགས་ལ་ཕན་ཐོགས་ཀྱི་རེད། དེ་ཡིན་དུས་ད་ལྟ་དེ་ཕྱི་དྲགས་པ་དེ་ང་ཚོ་དུས་ཚོད་འཕྲོ་བརླག་བཏང་མེད་ཟེར་ཞུ་ཡ་ཡིན། ཁྱེད་རང་ཚོ་དེ་སྒུག་དགོས་ཐུག་ཡོད་རེད། འདི་དགོངས་སེལ་ཞུ་གི་ཡོད། དེ་ནས་དེ་ད་ལྟ་ཁོང་དོན་གཅོད་ཀྱིས་བསྟོད་བསྔགས་གནང་སོང་། ད་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་མང་ཆེ་བ་ཞིག་དགུང་ལོ་གཞོན་པ་དེ་གའི་འགན་འཁྱེར་ཡ་དུས་ཚོད་དེ་སླེབས་ཡོང་འདུག་ཨ་ནི་ཁོ་ཚོ་འདི་ན་ཡོད་མཁན་གང་ཅི་ཞིག་ད་ངའི་བུ་མོ་དང་སློབ་གྲོགས་དེ་འདྲ་རེད་ཤག་ད་ངའི་བུ་མོ་ལས་ཏོག་ཙམ་རྒན་པ་ཡིན་གྱི་རེད་དེ། ཡིན་ཚང་མ་དགུང་ལོ་ཆུང་ཆུང་ཡིན་དུས་ཙམ་པ་ནས་ཨ་ནི་སྤྱི་ཚོགས་ནང་ལ་ཡ་འགན་བཞེས་བྱས། ཨ་ནི་འཆམ་པོ་ཞེ་པོ་ཅིག་བྱས། ཁོ་རང་ཚོ་ནང་ཁུལ་མཐུན་པོ་བྱས། ང་ཚོ་རྒན་པ་ཚོ་འཛོམས་དུས་ཚང་མ་མཚམས་མཚམས་ལ་མགོ་ཁྲག་ཁྲག་བྱས་ཡ་དཀའ་ལས་ཡོད། ད་ཐོས་པ་དང་ང་ཚོའི་རྒྱག་དགོས་ཅེས་ཀྱི་ཡིད་ཆེས་རྙེད་པ་བཟོས་དཀའ་ལས་ཁག་པོ་ཡོད། ད་ཡིན་ནའི་གཞོན་པ་ཚོ་ཏོག་ཙམ་གུ་ཡངས་པོ་བྱས། གུ་བྱས་ཨ་ནི་ད་རིང་ཁོ་ཚོས་གསུང་གི་འདུག་ད་ད་རིང་མི་མང་ཡོད་ས་ལ་ཡ་ཡིན་གཅིག་མིན་གཅིག་ངས་འདི་བཤད་རོགས་བྱེད་གསུང་གི། རྒྱུན་ལས་བསྟན་རོགས་བྱེད་ཀྱི་མི་འདུག་ད་བོད་ལ་དཀའ་ལས་རྒྱབ་རྒྱབ་བྱས་ད་དེ་ཚུར་ཡོང་དུས་ཙམ་པ་རྒྱུན་ལས་ནང་ལ་བསྡད་དཀའ་ངལ་འཕྲད་ཀྱི་འདུག་ཟེར་ན་ཡང་ངོ་ཚ་པོ་རེད་འདུག་བ། དེ་ཡིན་དུས་ཙམ་པ་རྒྱུན་ལས་ནང་ལ་ཡང་ལོ་མང་པོ་བཞུགས་ལས་བྱས་ཁག་པོ་ཡིན་རེད། ག་ཟེར་ན་སོ་སོའི་འཚོ་བ་ཡང་ལྟ་དགོས་ཀྱི་ཡོད་རེད། ཡིན་ནའི་སྐབས་གཅིག་གཅིག་གཅིག་ཀྱང་ང་ཚོ་སྐོར་ར་རྒྱབ་འདུག་བཞིན་བྱས་ཐུབ་པ་འདྲ་བོ་བྱས་པ་ཡིན་ན་ཨ་ནི་ལྗིད་ཁོག་སོགས་འདྲ་བོ་འདི་ཚང་མ་ལོག་ལ་ཡང་བགོ་བཤའ་རེ་རྒྱག་དགོས་འདུག་བ། གཞན་པ་གཉའ་ཤིང་འཁྱེར་མཁན་འདི་ག་འདི་གླང་གོག་ཚོ་ག་ལ་གཉའ་ཤིང་སྐྱེལ་རྐྱང་བྱས། ཨ་ནི་འདི་ག་འདི་ཞིང་རྨོ་རྐྱང་བྱས། གཞན་པ་ཚོ་ལྟད་མོ་བལྟས་བལྟས་ཟེར་ན་ཨ་ནི་ད་ཚོད་ལྟད་མོ་བལྟས་པ་ཚིག་མ་ད་ག་ཤེད། ཁ་ཤས་ཀྱིས་སོ་སོ་གཉའ་ཤིང་འཁྱེར་ཡ་ཞིག་ལ་ཕར་བཞག་བྱས་ཁོ་ཚོ་གཉའ་ཤིང་འཁྱེར་དེ་ངས་ཚོ་ལ་རྙོག་དྲ་བཤད། གཅིག་གིས་གཅིག་འགྲིག་གི་མི་འདུག་གཉིས་ཀྱིས་གཉིས་འགྲིག་གི་མི་འདུག་ཟེར་ནས་ཨ་ནི་སོ་སོས་འགན་ཅིག་འཁྱེར་བྱས་གཞན་པ་ཅིག་ལ་ཕར་ལབ་དུས་ཡོང་ཟེར་བ། སོ་སོས་འགན་འཁྱེར་མ་བ་བྱས་འགན་འཁྱེར་མཁན་དེ་ག་དེ་ལ་སྐྱོན་བཙུགས་བྱས། ཨ་ནི་སྐྱོན་བཙུགས་པ་དེ་བོ་ཨ་ནི་ཕར་ཕྱོགས་དེ་སེམས་ཤུགས་ཆག་བཅུག་འོ་འདུག་བྱས་བྱས་གནས་སྟངས་དེ་འདྲ་ཡོང་གི་འདུག་བ། འདི་ཚོ་མ་ཡོང་བ་བྱས་ནས་བྱས་པ་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཀྱི་འགན་འཁྱེར་མཁན་རང་མི་འདུག་ཟེར་བསམ་པ་ཡང་ང་ཚོ་དེ་སེམས་འཚབ་བྱེད་དགོས་པ་བཟོ་ཞིག་དེ་རེད་ཤག་དེ་མ་འོངས་པ་དེ་འདྲའི་གི་གནས་སྟངས་མེད་པ་ཅིག་བཟོ་ཐུབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་ལོ་ཁྱད་པར་གང་ཡང་མ་རེད། སོ་སོ་བོད་པ་ཞིག་ཡིན་བསམ་པའི་བསམ་བློའི་ནང་ལོགས་ལ་ཡང་འདུ་ཤེས་ཅིག་ཡོད་པ་ཡིན་ན། ཨ་ནི་ང་བོད་པ་ཞིག་ཡིན་པའི་ཆ་ནས་བོད་སྤྱི་པའི་འགན་ག་རེ་སྒྲུབ་དགོས་ཀྱི་རེད་ཟེར་ཡ་བསམ་བློ་དེ་རང་བཞིན་འདུག་གི་རེད་བ། དེ་མེད་ན་ཨ་ནི་སོ་སོའི་འཚོ་བ་སྐྱེལ་ཡ་རང་ཅིག་ད་ཨེ་ཌོ་ལར་རྐྱང་རྐྱང་ཅིག་ཕུག་གི་རྒྱུག་བྱས། ཨ་ནི་ཌོ་ལར་དེ་ག་དེ་ཡར་བསགས་བྱས་གཞུག་མ་ཤི་ཁ་མེད་དུས་ཙམ་པ་ཌོ་ལར་དེ་ག་མེ་ལ་བཏང་བྱས་གཟུགས་པོ་ཚིག་གི་མ་རེད་ད། ཤི་ཁ་ཐོག་མ་དེ་སོ་སོ་སོ་མ་གཏོགས་ལན་རྒྱག་ས་ཡོད་མ་རེད། སྐྱེ་བའི་སྐབས་ལ་གཅིག་པུ་རེད། འགྲོ་དུས་ཙམ་པ་ལ་གཅིག་པུ་འགྲོ་ཡ་རེད་མ་གཏོགས་ཅིག་ངའི་གྲོགས་པོ་ཡིན་གྲོགས་མོ་ཡིན་ཟེར་མཉམ་དུ་ཁྲིད་ཡ་ཡོད་མ་རེད། སྐད་ཆ་དྲིས་པ་ཡིན་ནའི་སོ་སོ་སོ་གི་སྐད་ཆ་དྲིས་དགོས་རེད། ངའི་མི་ཚེ་འདི་དོན་དང་ལྡན་པ་ཅིག་བྱུང་སོང་བྱུང་མ་སོང་ཟེར་ཏེ། ཨ་ནི་ཤི་ཁ་ཐོག་མ་དེ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་ལོ་གཉིས་བཞི་དྲུག་བརྒྱད་ཅིག་དེ་ཚོ་ལས་ཀ་བྱས་ཡོད་དེ་ངས་བོད་སྤྱི་མཐུན་ཚོགས་པ་ལས་ཀ་བྱས་ཡིན་བསམ་བྱས་བློ་བདེ་པོ་བྱས་བཤད་ཡོད་རེད་བ། གཞན་པ་ང་དེ་དུས་འཇོན་པའི་སྐབས་དེ་བོད་རིགས་སྤྱི་མཐུན་ཚོགས་པ་ཅིག་བྱེད་རོགས་བྱེད་ལབ་ཙང་ངས་བྱས་ཐུབ་མ་སོང་། ད་ཤི་ཁ་ཐོག་བྱས་ཐུབ་མ་རེད། དེ་ཡིན་འགྱོད་པ་སྐྱེས་བསྡད། ཆོག་བྱས་མི་འདུག་དེ་ཡིན་དུས་ད་ལྟ་འཇོན་པའི་སྐབས་དེ་ལ་ཁྱེད་ཚོ་ཕར་ཚུར་ཁུར་རུ་ཁུར་རུ་བྱས་བྱས་རེད་བ། ནུས་པ་མཉམ་སྤུངས་བྱས་ཐུབ་པ་འདྲ་བོ་ཞིག་པ་ཡིན་ན་ཚང་མ་ལ་ཕན་ཐོགས་ཡོང་གི་འདུག་ད་འདི་ངས་བཤད་ཡ་དེ་འགྲིག་སོང་ཡ། དེ་ག་ཞིག་འགྲིག་ས་རེད། ཡ་ཡ། ཨ་ནི་ཁོ་ཚོས་གསུངས། ཁོ་ཚོས་ལབ་རོགས་བྱེད་བྱེད་ནས་ལབ་ཤོག་གཅིག་པོ་མ་ཡིན། ང་རང་བསམ་བློ་ནང་ལོགས་ལ་ག་དུས་ཡིན་ནའི་དེ་ཨ་ནི་ས་གནས་གཞན་པ་ཚོ་ལ་དེ་ལབ་ཀྱི་འདུག་འགན་འཁྱེར་མཁན་ཡོད་དུས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། རྒྱུན་ལས་སྔ་ཕྱི་ཚང་མ་ལ། དེ་ལ་ཡང་ཁོ་རང་དེ་ས་ཁང་ཚོང་ཁང་ཅིག་བཙུགས་ཤག་ས་ཁང་ཚོང་ཁང་ནང་ལས་ཀ་བྱེད་ཡོང་དུས་ཡང་ག་དུས་ཡིན་ནའི་ཅིག་ཕར་ཚུར་གྲོང་ཡ་དང་དུས་ཚོད་མང་པོ་ཞིག་སྟོན་དགོས་རེད། ཨ་ནི་བསླབ་བྱ་ད་ལྟ་ཞིབ་འཇུག་བསླབ་བྱ་གཉིས། བོད་ཡིག་བསླབ་བྱ་གཉིས་ཞིག་འདུག་བྱས། ཨ་ནི་རྒན་ལགས་རྣམ་པ་ཚོ་ངས་ག་དུས་ཡིན་ནའི་ངས་ཐུགས་རྗེ་ཆེ་ཞུ་གི་ཡོད། གང་ཟེར་ན་ད་ལྟ་ང་ཚོ་ཆབ་སྲིད་ཀྱི་ཐབས་ལམ་ཅིག་སྟོན་མ་ཚར་བ་གི་བར་དུ་ང་ཚོ་བོད་པ་དེ་ག་གི་བོད་པའི་སྐད་ཡིག་དང་རིག་གཞུང་དང་ཆོས་དང་དེ་ཚོ་སྲུང་སྐྱོབ་བྱས་ཏེ་ད་ཆབ་སྲིད་ཀྱི་ལས་འགན་གྱི་ཆ་ཤས་ཅིག་ལ་བརྩིས་ནས་འགྲིག་གི་རེད། ད་ཆབ་སྲིད་རང་བརྩིས་ནས་མ་བརྩིས་ནས་ད་ལྟ་བོད་རྩ་དོན་སྒྲུབ་ཡག་གི་ལས་འགན་ཆ་ཤས་གལ་ཆེན་པོ་ཅིག་ལ་ཡང་ངོས་འཛིན་བྱེད་ཆོག་གི་རེད། དེ་ཡིན་དུས་ཙམ་པ་གསར་འགྱུར་བསླབ་བྱའི་གི་འགན་འཁྱེར་མཁན་ཕ་མའི་ཚོགས་ཆུང་ཡིན་ནའི་རེད། ཨ་ནི་རྒན་ལགས་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། ད་རེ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 ་ངས་ད་ལྟ་ཤེས་ཀྱི་མ་རེད། དེ་ཡིན་དུས་ཙམ་པ་ལ་ཡང་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁྱེད་རང་ཚོའི་མི་རབས་རྗེས་མ་གསོ་སྐྱོང་བྱེད་ཡག་གི་འགན་འཁྱེར་བ་འདི་ དངོས་གནས་དྲང་གནས་རིན་ཐང་བྲལ་བའི་གི་བོད་སྤྱི་པ་ལ་ཡ་ཞབས་འདེགས་ཞུ་གི་ཡོད་རེད་ཞེས་ནས་དེ་ཅིག་ཞུ་བའི་འདོད་བྱུང་། ད་བཀའ་ཤག་སྐབས་16་པའི་གི་ཐོག་མ་འོས་བསྡུ་ལ་ལངས་པའི་སྐབས་ནས་གཞི་ནས་ང་ཚོ་སྦྲག་སྲིད་གསུམ་ཟུར་ཞིག་གིས་བཏོན་བྱས། གཅིག་འདི་སྤྱི་སྙོམས་དྲང་བདེན་ཟེར་ཡ་དེ་རེད། སྤྱི་སྙོམས་དྲང་བདེན་ཟེར་ཡ་འདི་གིས་ང་རང་ཚོ་མི་མང་ནང་ལོགས་ལ་ཡ་ཨ་ནི་ཅིག་ཆོལ་ཁ་དང་ཆོས་བརྒྱུད་ཀྱི་དབྱེ་བ། ཕོ་དང་མོ་གི་དབྱེ་བ། དབུལ་ཕྱུག་གི་དབྱེ་བ། ད་ག་རེ་ཡིན་ནའི་རེད་བ། དེ་འདྲའི་གི་དབྱེ་བ་མེད་པའི་ཐོག་ནས་ཚང་མ་ལ་ཡ་སྤྱི་སྙོམས་ཀྱི་ཐོག་ནས་ལྟ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཚོགས་ལ་ཕན་པའི་སྤྱི་ཚོགས་ལ་སྨན་པའི་ལས་གཞི་ག་རེ་ཡིན་པ་ཡིན་ནའི་འདི་དགོས་མཁོ་ཅན་གཅིག་གྱུར་ཡིན་པ་ཡིན་ན། དགོས་མཁོ་ཅན་གཅིག་གྱུར་དེ་གའི་ཚང་མ་ལ་ཡ་ལྟ་རྟོག་དེ་གཅིག་གྱུར་བྱེད་ཐུབ་ཡ་གི་གནས་སྟངས་ཤིག་འགྲོ་ཐུབ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཁྱོད་རང་ཅི་ཅི་ཅི་ནས་རེད་ཤག་ང་ཚོ་ལྟ་གི་མེད། ཁྱོད་རང་ཅི་ཅི་ཅི་ནས་ཡིན་པས་སོང་ཙང་ང་ཚོ་ལྟ་གི་ཡིན་ཟེར་ཡ་དང་། ཡང་ཁ་བདེ་པོ་དང་མགོ་བདེ་པོ་དེ་ཚོ་ཞུ་ཐུབ་མཁན་དེ་ཚོ་ཁེ་ཕན་བླངས། ཨ་ནི་ཞུ་མ་ཐུབ་མཁན་དེ་ཚོ་གཉིས་ཀྱིས་གཉོམ་ཆུང་བྱས་ནས་ལྷག་བསྡད་ཡ་དེ་འདྲས་མ་ཡིན་པ་བྱས་བྱས་ཞུ་ཐུབ་མིན་ལ་མ་ལྟོས་པའི་གི་ཚང་མ་ལ་ཡ་གཅིག་གྱུར་གྱི་ངོ་བོ་ཐོག་ནས་སྤྱི་སྙོམས་བྱས་བྱས་ལྟ་ཐུབ་ཡ། སྤྱི་སྙོམས་བྱེད་ཐུབ་པ་ཡིན་ན་རང་བཞིན་གྱི་དྲང་བདེན་ཡོང་གི་རེད། ཨ་ནི་དྲང་བདེན་ཟེར་ཡ་དེ་ཡང་ད་མི་ཆོས་ཕྱོགས་ཀྱི་ཐོག་ནས་འགྲེལ་བཤད་རྒྱབ་སྟངས་མ་འདྲ་ཡོང་གི་རེད། ཡིན་ནའི་ང་ཚོ་ད་ལྟ་དེ་མང་གཙོའི་སྒྲིག་འཛུགས་ཅིག་གི་འོག་ནས་ལས་དོན་བྱེད་པའི་སྐབས་ལ་དྲང་བདེན་ཟེར་ཡ་གི་ད་ཐིག་ཚད་རྒྱབ་ས་ཟེར་བ་འདི་ཁྲིམས་དང་སྒྲིག་གཞི་ལ་གཏུག་གི་ཡོད་རེད། དེ་ཡིན་དུས་ཙམ་པ་ཁྲིམས་དང་སྒྲིག་གཞི་དང་མཐུན་པའི་གི་ཐོག་ནས་ལས་དོན་ག་རེ་བྱས་པ་ཡིན་ནའི་ད་དྲང་བདེན་གྱི་ངོ་བོ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཁྲིམས་དང་སྒྲིག་གཞི་ཁོ་རང་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཁྲིམས་དང་སྒྲིག་གཞི་ཁོ་རང་དྲང་པོ་མེད་པ་ཡིན་ན་ཨ་ནི་ལས་ཀ་ཞིག་བྱས་པ་ཡིན་ནའི་ཁྲིམས་དང་སྒྲིག་གཞི་ཚད་འཇལ་ནས་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལས་ཀ་དེ་དྲང་པོ་ཡོང་བ་ཡོད་མ་རེད་པ། དེ་ཡིན་དུས་ཁྲིམས་བཟོ་མཁན་ཡིན་མཁན་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལ་ཡོད་མཁན་གྱི་མི་ཚོས་དྲང་པོ་ལས་དགོས་ཡ་དེ་གལ་ཆེན་པོ་རེད། ཁྲིམས་སྤྱི་ལ་ཁྱབ་པ། སྤྱི་ལ་སྨན་པ་རེད་པ། དེ་འདྲའི་ཅིག་གི་བཟོ་ཐུབ་ཡ་དེ་ཚོ་འགན་འཁྱེར་དགོས་ཡ་དེ་སྤྱི་འཐུས་ལྷན་ཚོགས་ལ་འགན་རེད། དེ་ཡིན་དུས་དྲང་བདེན་ཟེར་ཡ་དེ་ཚད་འཇལ་ས་དེ་ང་ཚོ་ཁྲིམས་སྒྲིག་གཞི་གི་སྒང་ནས་ད་ཚད་འཇལ་ན་མ་གཏོགས་ཅིག་གི་གཞན་པ་ཚད་འཇལ་ས་ལྷག་གི་ཡོད་མ་རེད། ང་ཚོ་རྙོག་དྲ་བྱུང་བ་ཡིན་ནའི་ཁྲིམས་ཁང་འགྲོ་དགོས་འདུག་དེ་ཡིན་དུས་ཙམ་པ་སྤྱི་སྙོམས་དྲང་བདེན་ཟེར་ཡ་དེ་གཙོ་བོ་འགྲོ་ཆུ་སྒང་ལ་ཟིན་བྱས་འགྲོ་ཐུབ་ཀྱི་ཡོད་རེད། ཨ་ནི་སྦྲག་སྲིད་གཉིས་པ་དེ་ནུས་པ་མཉམ་སྤུངས་ཟེར་ཡ་དེ་རེད། ནུས་པ་མཉམ་སྤུངས་ཟེར་ཡ་དེ་དོན་དག་ག་རེ་རེད་ཟེར་ན། ཁྱེད་རང་ཚོ་གི་འོས་བླུགས་བྱས་དཔེར་ན་ང་སྲིད་སྐྱོང་ལྟ་བུ་ཞིག་ཡིན་པ་ཡིན་ནའི་ང་མི་གཅིག་གཅིག་པུ་གལ་ཐུབ་ཡོང་ཡ་ཡོད་མ་རེད་པ། ངས་ད་ལྟ་ཡིན་ནའི་ཞུ་བསྡད་ཀྱི་ཡོད། ང་ཚོ་ཕར་ཚུར་ཅིག་ག་ཚོད་ཚུར་ཚུར་ཅིག་རྒྱུག་བསྡད་ག་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གིས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་བརྟེན་ནས་ད་འདས་པའི་ལོ་63་རིང་ལ་རྒྱལ་བ་རིན་པོ་ཆེ་གི་ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་བུ་གླིང་སྐོར་ར་བསྐྱོན་ནས་ཨ་ནི་འདིའི་གི་ས་བོན་བཏབ་བཞག་པའི་གི་གྲུབ་འབྲས་དེ་གའི་དེ་ད་ཤིང་སྡོང་ལ་མ་སོང་ནས་དེ་ང་ཚོ་ད་ལྟ་ལྐོག་བསྡད་པའི་དུས་ཚོད་ཟེར་བ་ཞིག་མ་གཏོགས་ང་ཚོ་ང་རང་ཚོ་སྒེར་གཅིག་པུ་ཅིག་ག་ཞིག་མི་འདུག་ད། ད་ལྟ་མི་ཐུག་ཡས་དེ་ཚོ་ཚང་མ་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་ཡོང་ཡས་དང་སྐུ་མདུན་ཐེངས་མ་གཅིག་མཇལ་ཁ་ཞུས་ཡོང་ཚར་བའི་རྗེས་ནས་ཨ་ནི་བོད་ཀྱི་གྲོགས་པོ་རང་བཞིན་གྱི་མི་ཚེ་གཅིག་ཡིན་ན་ཆགས་ཡོད་རེད་པ། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་ནས་བྱས་ནས་དེ་ནི་ང་ཚོའི་བཀའ་ཤག་ནས་རྒྱལ་བ་རིན་པོ་ཆེ་ནས་ད་མ་རྒྱལ་བ་རིན་པོ་ཆེ་ཡ་དབུ་ཁྲིད་ལམ་སྟོན་དེ་འདྲའི་གི་འོག་ནས་ཨ་ནི་ང་ཚོ་འཛིན་སྐྱོང་བཀའ་ཤག་ཡིན་ནའི་ཡིན་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་ནའི་འདྲ་འདུག་ཁྲིམས་ལུགས་དབང་འཛིན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་ཡིན་པ་ཡིན་ནའི་འདྲ་འདུག་མང་གཙོའི་ཀ་བ་གསུམ་དེའི་འོག་ལ་ཡང་རང་དབང་ཅན་གྱི་སྡེ་ཚན་གྱི་འོས་བསྡུ་དང་ད་དེ་འདེམས་ངོ་ལྷན་ཚོགས་ཟེར་ཡ་དང་ཨ་ནི་ཅིག་རྩིས་ཞིབ་དང་འདུ་བྱེད་ཨ་ནི་ཅིག་འཛིན་སྐྱོང་འོག་ལ་ཡང་ད་ལྟ་འཛིན་སྐྱོང་གི་དབུས་དང་ས་གནས་ཀྱི་ཆ་ལག་ཚང་མ་ལོག་གི་ཅིག་ནུས་པ་མཉམ་དུ་སྤུངས་ར། སྒང་ལ་བསྡད་མཁན་གྱི་དམངས་གཙོའི་ཀ་བ་གསུམ་དང་རང་དབང་ཅན་གྱི་སྡེ་ཚན་ཚོས་ཕར་ཚུར་འཆམ་པོ་བྱས། མི་མང་ནང་ལོགས་ལ་ཡིན་ནའི་འཆམ་པོ་བྱས། མི་མང་གི་ནུས་པ་དེ་སྤུངས་དགོས་ས་མི་མང་ཆ་ཚང་ཅིག་བྱས་ཐུབ་ཡ་ཡོད་མ་རེད། ཡིན་ནའི་ཁག་ཅིག་མི་མང་གི་མཉམ་ཞུགས་མེད་པ་ན་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ལྟ་མི་འབོར་གྲངས་བཤེར་ཟེར་ཡ་སོགས་ཡིན་པ་ཡིན་ནའི་མི་མང་སོ་སོས་ཁོ་སྤྲད་དགོས་ཀྱི་ཡོད་རེད། དང་བླངས་དཔྱ་དངུལ་བསྡུ་ཡ་སོགས་ཡིན་པ་ཡིན་ནའི་ད་ལྟ་འདུག་བཤད་དུས་ཙམ་པ་ལས་སླ་པོ་རེད། ད་རྒྱུན་ལས་འགན་འཁུར་མཁན་ཚོ་ནང་ལོགས་ནས་མི་གཅིག་བསྐོས་བཞག་ཡོད་རེད། ད་ལྟ་འགན་འཁུར་མཁན་འདི་གཉིས་ཀྱིས་གཟའ་སྤེན་པ་རྟག་པར་རེ་ཞིག་ཁྱེད་རང་ཚོ་མི་ཚང་རེ་རེ་རེ་ནས་ད་འདུག་མ་ཐུབ་མཁན་ཚོ་སུ་འདུག་ག་མ་ཡོང་བ་ཚོ་ཕར་མི་ཚང་ཕར་ཆགས་བྱས་འགྲོ་དགོས་ཐུག་འདུག་བ། ད་མི་གཅིག་གིས་ཁྱེད་རང་ཚོ་མི་ཚང་མང་པོ་ནང་ལ་སྐོར་ར་རྒྱག་དགོས་ཀྱི་ཡོད་ན་ག་ཚོད་རྒྱག་དགོས་ཀྱི་རེད། སོ་སོ་སོས་འགན་འཁྱེར་བྱས་འདི་ལྟ་འདི་ལྟ་ཅི་ལྟ་ངས་བྱེད་དགོས་ཀྱི་རེད། ལོ་གཅིག་ནང་དུས་གཅིག་རེད། དེ་ང་གཅིག་ཕར་ཕུད་པ་འགྲོ་ན་མ་གཏོགས་ཅིག་སྙིང་རྗེ་ཨ་ཁ་ཁོ་ཚོ་དཀའ་ལས་ཡོད་རེད་བསམ་བསམ་འདྲ་བོ་ཞིག་དྲན་བྱས། དེ་འདྲའི་ཅིག་བསམ་བློ་བཏང་མ་ཐུབ་པ་ཡིན་ན་ཨ་ནི་བོད་སྤྱི་པའི་རྒྱ་ཆེ་ས་ནས་བསམ་བློ་བཏང་ཡ་དེ་ཡོང་མ་རེད། ཆུང་ཙག་ཆུང་ཙག་ནས་བྱེད་མ་ཐུབ་པ་ཡིན་ན། ད་ལྟའི་ངས་དེའི་ལབ་ཀྱི་བསྡད་ཡོད་ཁ་ཤག་ཁ་སང་སིད་ནི་དེ་བ་ཡིན་ན་ཁོ་ཚོ་སྤོབས་པ་ཆེན་པོ་ཞིག་ལབ་ཀྱི་འདུག་90%ལྷག་གི་ཨ་ནི་ད་ང་ཅག་གི་ཕུལ་གྱི་ཡོད་ཞེས་ལབ་ཀྱི་འདུག་ ཁ་སང་ཕ་གིའི་ཀེན་བྷ་ར་ཡིན་ན་ཕལ་ཆེར་99%་ཅིག་བསྡུས་ཡོད་ཟེར་གསུང་གི་འདུག་ར། ད་དེ་འདྲ་མེལ་བོན་དེ་བྱེད་དུས་གྲངས་ཀ་མི་800་ལྷག་ཙམ་འདུག་ད། ཡིན་ནའི་དང་བླངས་དཔྱ་དངུལ་ཕུལ་མཁན་དེ་500་ལྷག་ཙམ་མ་གཏོགས་མི་འདུག་དེ་བྱེད་དུས་ད་ལྟའི་300་ཞིག་བསྡུ་གི་མི་འདུག་དེ་ཡིན་དུས་300་དང་500་ཟེར་ཙམ་པ་ལ་ཕལ་ཆེར་35%་ནས་40་བར་ད་ལྟའི་གི་བསྡུ་གི་ཡོད་མ་རེད། ཁྱེད་རང་ཚོ་དེ་མང་པོ་ཅིག་དེ་ཕེབས་ཡ་དེ་གའི་བཙན་བྱོལ་བོད་མིའི་གཞུང་གི་བཀའ་དྲིན་ལ་བརྟེན་ནས་ཚུར་ཡོང་བ་རེད་བ། རྒྱ་མིའི་དཀའ་སྡུག་ལ་མྱངས་ནས་ཚུར་ཡོང་བ་རེད་བ། ད་དང་བླངས་དཔྱ་དངུལ་ལོ་གཅིག་ནང་ལོགས་ལ་ཡ་ཨ་མི་རི་ཀའི་ཌོ་ལར་96་དེ་ཕུལ་ཐུབ་མི་འདུག་ཟེར་ན་ངོ་ཚ་དགོས་ཡ་རེད་ཞུ་བ། ད་ལྟའི་སྐུ་མདུན་མཇལ་ཁ་དང་བཅར་ཁ་ཞིག་ཡོད་རེད། རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི། བཀའ་ཞུ་དགོས་ཟེར། རྒྱལ་བ་རིན་པོ་ཆེ་ཁྲིད་ཀྱི་དུས་ཙམ་པ་ལ་ཡ་ང་དང་བླངས་དཔྱ་དངུལ་ཕུལ་མེད་ད་ཟེར་བསམ་བློ་དེ་འཁོར་ས་མ་རེད། ད་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་ང་ཚོས་ཡིན་ནའི་ཆག་ཡང་སྤྲད་དགོས་བྱུང་གི་ཡོད་རེད། ད་ད་ལོ་ཕྱི་ཟླ་3་པའི་གྲོས་ཚོགས་ནང་ལོགས་ནས་90%་ཆག་ཡང་སྤྲད་བཞག་ཡོད། ད་ཁ་སང་གསར་པ་སྡུག་བསྔལ་ག་ཚོད་འདུག་ཟེར་འདོད་དུས་ཙམ་པ་མི་ལྔ་དྲུག་ཞིག་མ་གཏོགས་སླེབས་མ་སོང་ཟེར་གི་ཡོད། 300་ཙམ་ལ་རེད། ད་དེ་ཚོ་ཞབས་འདྲེན་རེད་བ། གོ་ན་སྐྱིད་པོ་མི་འདུག་བ། དེ་ཚོ་ཚང་མ་དེ་ནུས་པ་མཉམ་སྤུངས་ཀྱི་ནང་ལོགས་ལ་ཚུད་ཀྱི་ཡོད་རེད། དེ་ཡིན་ཙམ་པ་མི་མང་ངོས་ནས་ནུས་པ་མཉམ་སྤུངས་བྱེད་དགོས་ཡ་ཟེར་འདི་ང་ཚོ་ལས་དོན་ག་འདྲ་ཞིག་མ་ཡིན་ནའི་ཨ་ནི་ཅིག་འགོ་ཁྲིད་མཁན་འགོ་ཁྲིད་ར་མི་མང་ངོས་ནས་མཉམ་རུབ་བྱེད་དགོས་ཡ་དེ་བྱེད་ཐུབ་པ་འདྲ་བོ་ཅིག་ཡིན་ན་ང་ཚོ་སྤྱི་ཚོགས་ཀྱི་གཞན་དང་མ་འདྲ་བའི་ནུས་པ་དེ་སྟོན་ཐུབ་ཀྱི་རེད། འོ་འདུག་སེ་ད་ནང་བཞིན་བྱས་ནས་གོམ་པ་མདུན་སྤོས། ར་ད་ལྟའི་བཀའ་ཤག་གིས་ཁ་སང་ཕྱི་ཟླ་4་པའི་ཚེས་10་ཉིན་མོ་འདི་ལ་ཡ་ཨ་ནི་ཅིག་མ་འོངས་བོད་ཀྱི་རྒྱལ་སྲུང་ཞེས་བྱས་ཨིན་ཇིའི་སྐད་ནང་ལ་ཡ་Securing India Tibet's Future ལབ་ནས་ཨ་ནི་ཕུགས་དམིགས་ཡིག་ཆ་ཞིག་བཏོན་ཡོད། འབོད་ཞུ་བོད་པ་ཞིག་ད་ཁྱེད་རང་ཚོ་ག་ཚོད་གཟིགས་ཡོད་མེད་ནི་གང་ཤེས། སོ་སོ་ལྟོ་གོས་ཀྱང་མགོ་འཁོར་དུས་དེ་ཚོ་སྐོར་ལ་ཧ་ཡང་གོ་མ་རེད། ད་དེ་ཚོ་བྱས་ན་དེ། བོད་མི་སྒྲིག་འཛུགས་དྲ་རྒྱ་ནང་ལ་ཡོད་པ་རེད། ཨིན་ཇི་ནང་ཀློག་པ་བྱུང་ནའི་རེད། བོད་ཡིག་ནང་ཀློག་པ་བྱུང་ནའི་རེད། ཆ་ཚང་ཅིག་བཟོས་བཞག་ཡོད། དེ་ཚོ་ཅིག་བལྟས་པ་ཡིན་ན་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་བཀའ་ཤག་སྐབས་16་པའི་ངོས་ནས་མ་འོངས་པར་ཕུགས་རྒྱང་རིང་པོའི་གི་ཨ་ནི་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་འདྲ་འདུག་སྤྱི་ཚོགས་བདེ་དོན་གྱི་ཐོག་ནས་ཡིན་པ་ནའི་འདྲ་འདུག་ཁ་ཕྱོགས་འདྲ་བོ་དེ་ག་འདྲས་འདྲ་བོ་ཅིག་ལྟ་གི་འདུག་སྲིད་ཇུས་འདྲ་བོ་ཅིག་ག་འདྲས་ཅིག་ཟིན་གྱི་འདུག་སྲིད་ཇུས་དེ་ཚོའི་འོག་ནས་ཨ་ནི་ལས་གཞི་ག་འདྲས་ཅིག་བང་སྒྲིག་ཡོང་གི་འདུག་དེ་ཚོ་ཅིག་གཟིགས་པ་འདྲ་བོ་ཞིག་པ་ཡིན་ན་དེའི་ནང་ལ་ད་ལྟ་ང་ཚོ་གོམ་པ་མདུན་སྤོས་ཟེར་ཡ་དེ་གནད་དོན་དེ་གའི་དེ་ཚུད་ཡོང་གི་རེད། ད་ང་ཚོ་རྒྱག་ཤིག་རྒྱག་ས་ལྷག་ཡོད་མ་རེད་ད། བཙན་བྱོལ་ནང་ལོ་63་ཕྱིན་ཚར་བ་རེད། ད་དུང་ཡིན་ནའི་ང་རང་ཚོ་ནང་ཁུལ་རྩོད་པ་རེ་རྐྱང་རྐྱང་ཅིག་རྒྱག་མ་ཚར་བསྡད་བྱས་ར། ཨ་ནི་ཅིག་ག་ཚོད་ཆུང་ཙག་ཆུང་ཙག་དེ་འདྲ་ལ་ཡ་བསམ་བློ་གུ་དོག་པོ་ཞེ་པོ་དེ་འདྲ་བྱས། ལོ་རྒྱུས་ཀྱི་གནས་སྟངས་མི་ཤེས། དངོས་ཡོད་གནས་སྟངས་ཀྱི་མི་ཤེས་པ་བྱས་བྱས་རུ་ཤ་མ་རེད་དེ་འདྲ་བཤད། ཁ་ཤས་དངོས་གནས་རྒྱུག་ཁྱི་རྒྱུག་ཁྱི་དེ་ག་དེ་ཡོད་རེད། ང་ཚོ་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་སུ་སུ་ཡོད་མེད་ཁྱེད་རང་ཚོ་མང་ཆེ་ཧ་གོ་གི་ཡོད་པ། རྒྱ་ནག་གཞུང་ཚབ་དང་འབྲེལ་བ་བྱས་བསྡད་མཁན་དང་། རྒྱ་ནག་གཞུང་གི་གནོན་ཤུགས་ཀྱི་འོག་ནས་ལན་སྤྲད་བསྡད་མཁན་དེ་འདྲ་དང་ཕར་ཚུར་གཅིག་གཅིག་སྒང་ལ་གསང་ཉུལ་བྱས་བསྡད་མཁན་དེ་འདྲ་ཡོད་རེད། རྒྱ་ནག་གཞུང་ཐབས་ཤེས་བྱེད་ཀྱི་རེད། ར་ཡིན་ནའི་ང་རང་ཚོ་བརྟན་པོ་ཞིག་བསྡད་དགོས་ཡ་དེ་གལ་ཆེན་པོ་རེད་པ། ད་རིང་སྒོར་མོ་ཁྲི་གཅིག་གཉིས་རག་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཚེ་ཕྱི་མ་ལན་རྒྱག་དགོས་རེད་མ་གཏོགས་ཅིག་གིས་དེ་ད་རིང་དེ་ཟ་ཡ་རག་སོང་བསམ་སྐྱིད་པོ་ཞིག་བསྡད་ཡོད་པ་རེད་ད། ར། འོ་འདུག་ཟེར་དུས་ཙམ་པ་ལ་ང་ཚོ་བཀའ་ཤག་སྐབས་16་ངོས་ནས་རྒྱབ་བཤིག་རྒྱག་ཡ་གི་བསམ་བློ་འཁོར་བ་མེད། ད་མདུན་ལ་གོམ་པ་100་ཐམ་པ་བརྒྱབ་བྱས་ཕུགས་དམིགས་འདི་འགྲུབ་དགོས་ཀྱི་ཡོད་པ་ཡིན་ན་ད་རིང་གོམ་པ་ཕྱེད་ཀ་མ་གཏོགས་རྒྱག་མ་ཐུབ་པ་ཡིན་ན་འདི་ཁ་ཕྱོགས་ཏག་ཏག་དེ་གང་འགྲོ་གི་ཡིན་ཟེར་ལབ་ཀྱི་ཡོད། དེ་ཡིན་དུས་ད་ལྟ་ང་ཚོ་ད་སྤྱི་ཡོངས་ཀྱི་སྲིད་ཇུས་ཟེར་ནས་ཡོད་སྦྲག་སྲིད་དེ་འདྲའི་གསུམ་ཅིག་གཙོ་བོ་བཞག་པའི་ཐོག་ནས་ལས་ཀ་བྱེད་བསྡད་ཀྱི་ཡོད་རེད། ད་ལས་འགན་ནང་ནས་དང་པོ་དེ་ཆབ་སྲིད་ཀྱི་ལས་འགན་དེ་རེད། བོད་རྒྱ་དཀའ་རྙོག་སེལ་ཡ་ཟེར། ད་བོད་རྒྱ་དཀའ་རྙོག་སེལ་ཡ་ལ་ཡང་ང་ཚོ་རྒྱ་ནག་ཕར་སྙོབ་དགོས་ཀྱི་ཡོད་རེད། ངས་ས་ཁུལ་གཞན་པ་ཚོ་ལ་ཞུ་བསྡད་ཀྱི་ཡོད། ང་ཚོ་འཐབ་རྩོད་བྱེད་པའི་སྐབས་ལ་དངོས་ཡོད་གནས་ཚུལ་དང་མཐུན་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་གིས་སྣང་བ་དག་བྱས། ཨ་ནི་ཅིག་དངོས་ཡོད་གནས་ཚུལ་དང་མ་མཐུན་པ་དེ་འདྲ་བྱས་པ་ཡིན་ན་ཨ་ནི་གྲུབ་འབྲས་ཐོན་ཡ་ལས་ཁག་པོ་རེད། ཨ་ནི་སེམས་ཤུགས་ཆག་ཡོང་གི་རེད། དེ་ཡིན་དུས་ད་ལྟ་དབུ་མའི་ལམ་གྱི་སྲིད་ཇུས་འདིའི་ག་སུ་རེད། ད་བོད་རྒྱལ་བ་རིན་པོ་ཆེ་གྲོས་འགོ་བཏོན་གནང་ཡིན་ཞེས་སྐུ་མདུན་བཀའ་གནང་ཡ་དེ་དུས་རྒྱུན་དེ་ནས་བཀའ་གནང་ཡ་དེ་རེད། རྒྱལ་བ་རིན་པོ་ཆེ་གིས་འདིའི་སྒང་ལ་ཡང་དགོངས་པ་རྒྱ་ཆེན་པོ་ཅིག་བཞེས། དུས་ཡུན་རིང་པོ་ཅིག་ནས་གནས་ཚུལ་རྟོག་ཞིབ་གནང་ནས་འདི་དབུ་མའི་ལམ་འདི་དགོངས་པ་འཁོར་ཡོད་རེད་མ་གཏོགས་ཅིག་གིས་ད་ཞེས་ནས་སྣང་བ་ག་འདྲས་བྱས་ཏེ་ཐུགས་སུན་གནང་བཞིན་པ་མ་རེད་བ། བྱས་ཙང་73་74་ནས་བྱས་ནས་འདིའི་སྐོར་ལ་དགོངས་པ་གནང་། དགོངས་པ་བཞེས། 73་74་དུས་ཙམ་པ་བོད་ནང་ལོགས་ལ་རྒྱ་ནག་ཁྱོན་ཡོངས་ལ་རེད། བོད་ནང་ལོགས་ལ་ཡ་རིག་གནས་གསར་བརྗེ་འགྲོ་བསྡད་པའི་སྐབས་དེ་རེད་བ། ད་བོད་ནང་ལ་ཡ་ ཨ་ནི་ཅིག་བོད་པའི་གི་རིག་གཞུང་དང་ཆོས་དང་འབྲེལ་བ་ཡོད་པ་ཚང་མ་དགོན་པ་དང་དཔེ་ཆ་དང་མང་པོ་ཞེ་པོ་ཅིག་གཏོར་བཤིག་བཏང་བསྡད་པའི་དུས་ཡུན་འདིའི་སྐབས་དེ་ད་བོད་མི་རིགས་ཀྱི་ངོ་བོ་ཟེར་མཁན་དེ་ཆག་འཇིག་གི་མཚམས་ཅིག་ལ་སླེབས་ནས། དབུ་མའི་ལམ་གྱི་སྲིད་བྱུས་དེ་ཡང་རྒྱལ་བ་རིན་པོ་ཆེ་གིས་དགོངས་པ་བཞེས་པའི་སྐབས་ལ་འདི་བོད་ཆོལ་ཁ་གསུམ་གྱི་མི་མང་ལ་དགོངས་པ་བཞེས་བྱས་བྱུང་ཡོད་ད། ངས་སྐད་ཆ་བཤད་པ་ཁ་ཤས་ཀྱིས་ཁྱེད་རང་ཚོ་གནད་འགག་ག་ཚོད་ཡོད་མེད་གནད་འགག་ག་རེ་ཡིན་དང་མིན་དང་དེ་ཚོ་གཟིགས་ཐུབ་ཀྱི་ཡོད་མེད་དང་གཟིགས་ཀྱི་ཡོད་མེད་མི་ཤེས་མ་གཏོགས་ཅིག་གིས་བཙན་པོའི་རྒྱལ་རབས་སྐབས་ལ་ཨ་ནི་བོད་ཀྱི་ས་ཁྱོན་གྱི་གནས་བབ་དེ་འདྲའི་ཅིག་གི་འོག་ནས་ད་བོད་སིལ་བུར་ཐོར་བ་ནས་བྱས་ནས་ང་ཚོ་བཙན་བྱོལ་དུ་མ་སླེབས་བར་དུ་ཅིག་གིས་ཨ་ནི་བོད་ཆོལ་ཁ་གསུམ་གྱི་བོད་རིགས་ཚང་མ་ལོ་ཡོངས་སུ་རྫོགས་པའི་གི་ཨ་ནི་མི་རིགས་གཅིག་གི་ངོ་བོ་བསྐྲུན་གནང་མཁན་འདི་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་ཆགས་བསྡད་ཡོད་རེད། འདི་ང་ཚོའི་བྱུང་རབས་ནང་རྩ་ཆེན་པོ་ཞེ་པོ་ཅིག་རེད། ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་འདིའི་འོག་ནས་ཡིན་པ་ཡིན་ནའི་བོད་ཆོལ་ཁ་གསུམ་གྱི་མི་རིགས་ཚང་མ་ལོ། བོད་པ་ཚང་མ་ལོ། དགའ་ན་དགའ་མཉམ། སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ། འོ་དེ་འདྲའི་ཅིག་གི་གནས་སྟངས་དགོངས་པ་བཞེས་རེད་མ་གཏོགས་ཅིག་གིས་བོད་རང་སྐྱོང་ལྗོངས་གཅིག་པུ་བསམ་བཏང་དགོས་ཡོད་ན་ཨ་ནི་ཡང་ཁོ་རང་ཁོ་རང་གི་ཆབ་སྲིད་ཀྱི་བསམ་བཏང་སྟངས་ཁག་ཁག་ཅིག་ཡོད་རེད། དེའི་གནད་འགག་དེ་མ་ཤེས་པ་ཡིན་ན་ཨ་ནི་དབུ་མའི་ལམ་གྱི་རིན་ཐང་དེ་ཧ་གོ་གི་མ་རེད། རེད་བ། དེ་ཚོ་ཡིན་པ་ཡིན་ན་ཤེས་པ་བྱེད་དགོས། ཁ་ཤས་ཀྱིས་དེ་འདྲའི་རྩ་བ་ཉིད་ནས་མ་ཤེས་པ་བྱས་རྗེས་ག་པར་འགྲོ་ཡོང་གི་འདུག་བ། འོ་དེ་ཚོ་ཚང་མ་དེ་ཆབ་སྲིད་ཀྱི་སྲིད་བྱུས་འདི་རྒྱལ་བ་རིན་པོ་ཆེའི་དགོངས་པ་ལ་ཡོད་པ་ནང་བཞིན་འདུག་བྱས་ཏེ་རྒྱ་ནག་ལ་ཕར་ག་ཚོད་སྙོབ་ཐུབ་ཐུབ་ཅིག་བྱེད་ཡ་རེད། ཨ་ནི་བོད་རྒྱའི་གི་འབྲེལ་ལམ་འདི་ཚོ་ང་ཚོས་བསྐྱར་སྒྲིག་བྱུང་བ་དང་ཨ་ནི་ཅིག་ཞི་མོལ་གྱི་ལས་གཞི་ཐོག་འགོ་བཙུགས་ཐུབ་པ་ཡིན་ན་སྐབས་དང་དུས་སུ་ཚོ་རྣམ་པ་ཚོ་མཁྱེན་ཡོང་གི་རེད། འདི་ཅིག་ཞུ་ཡ་དང་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡིན་པ་ཡིན་ན་ད་ང་ཚོ་ད་ལྟ་བོད་དོན་ཞུ་གཏུག་བྱེད་གར་ཕྱིན་པའི་སྐབས་དེ། དབུ་མའི་ལམ་གྱི་སྲིད་བྱུས་འདི་ང་ཚོ་ཡོད་བྱས། ཡིན་ནའི་འདིའི་གི་འོག་ནས་ཐབས་ཇུས་ཅིག་ད་དབུ་མའི་ལམ་འདི་ནུས་པ་ཐོན་པ་ཅིག་ག་འདྲས་བཟོ་དགོས་ཀྱི་རེད་ཟེར་འདིའི་ཐབས་ཇུས་འདིའི་འོག་ནས་ད་ལྟ་ང་ཚོ་ཡར་སླེབས་པའི་དུས་ཚོད་དེ་ཨ་ནི་ཨ་མི་རི་ཀའི་གི་ད་དེང་སང་ཨ་མི་རི་ཀ་ནང་ཡོད་རེད། སྔོན་མ་ཁོ་རང་འདྲ་ཞིག་རེད། མའི་ཀལ་ཝན་བོལ་ཁོ་རང་འདྲ་ཞིག་རེད། ད་ཁོ་རང་གི་རོགས་པ་མིག་བོལ་ཊི་ཡར་ཁོ་གཉིས་གཉིས་ཀྱིས་ཨ་ནི་ལོ་གཉིས་ལྷག་ཞིག་སྔོན་ལ་ཡང་དེབ་བཏོན་ཤོག་ཡོད་རེད། Tibet Brief2020ཟེར་ཞིག་འདི་ཁྱེད་ཚོ་ངེས་པར་དུ་གཟིགས་གནང་རོགས་གནང་། ཨིན་ཇི་ཤེས་མཁན་ཚོ་གཞོན་པ་འདི་ཡིན་ན་ལྷག་པར་དུ་འདི་གཟིགས་གནང་རོགས་གནང་། འདུག་བྱས་རྗེས་ཁོ་རང་གི་དེབ་ཅིག་བཏོན་ཡོད་རེད། དེབ་འདི་བཏོན་སྟངས་དེ་ཡང་ཨ་ནི་ཅིག་ད་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་རྒྱ་ནག་གི་ངོས་ནས་བོད་ཀྱི་ལོ་རྒྱུས་སྒང་ལ་འཁྱོག་བཤད་མང་པོ་ཅིག་བྱེད་ཀྱི་ཡོད་པ་སོང་ཙང་ཨ་ནི་ཁོ་རང་གི་ད་ལྟ་ཉམས་ཞིབ་འདི་ཨ་ནི་དབུས་ཨེ་ཤི་ཡའི་གི་རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་ལ་མཁས་པ་70་80་ཞིག་མཉམ་དུ་ལོ་བདུན་བརྒྱད་ཀྱི་ནང་ལ་ཡང་གྲོས་བསྡུར་བགྲོ་གླེང་བྱས་ནས་དེབ་འདི་བཏོན་པ་རེད། དེབ་འདི་བཏོན་པའི་ནང་ལོགས་ལ་ཁོ་རང་ག་རེ་ཁུངས་སྐྱེལ་གྱི་ཡོད་ཟེར་ན་ལོ་རྒྱུས་ཀྱི་ཐོག་ནས་བོད་དང་སོག་པོའི་བར། སོག་པོས་རྒྱ་ནག་གཞུང་ཟིན་ཚར་བའི་བར་ལ་ཡུའན་ཟེར་ཡ་འདི་དང་འབྲེལ་བ་ཐོག་ནས་ཡིན་ནའི་རེད། ཨ་ནི་བོད་དང་མིང་རྒྱལ་རབས་ཀྱི་བར་ཡིན་ནའི་རེད། མིང་རྒྱལ་རྒྱུད་བར། བོད་དང་ཆིང་གི་བར་ཡིན་ནའི་རེད། དེང་སང་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ནའི་ཨ་ནི་བོད་དེ་རྒྱ་ནག་མི་དམངས་རྒྱ་ནག་གི་ཆ་ཤས་རྩ་བ་ཉིད་ནས་བརྩི་ཡི་མི་འདུག་ཟེར་ཏེ་ཨ་ནི་མཁས་པའི་གི་དཔྱད་རྩོམ་དེབ་དེ་ལས་བཏོན་ཡོད་རེད། འདི་ང་ཚོ་སླེབས་པའི་སྐབས་ལ་བཏོན་ནས་དུས་ཡུན་ཞེ་དྲག་འགྲོ་གི་ཡོད་མ་རེད། ད་ད་ལྟའི་དེབ་གཞན་པ་གཉིས་པ་ཅིག་ཨ་ནི་རྒྱ་མིའི་པྲོ་ཕེ་སར་ཞིག་ཡོད་རེད། པྲོ་ཕེ་སར་ལའོ་ཧན་ཆིན་ཟེར་མཁན་ཞིག་ཡང་ཁོ་རང་གི་ཞིབ་འཇུག་བྱེད་སྟངས་དེ་ཐབས་ཤེས་རྦད་ཐ་དད་མ་རེད། ཁོང་གིས་བཏང་བཞག་པ་དང་མ་འདྲ་བ་བྱས་ནས་ཁོ་རང་གིས་ཁོ་རང་གཞོན་གཞོན་སྐབས་ནས་རྒྱ་མི་རིགས་རེད། ཁོ་རང་གཞོན་གཞོན་སྐབས་ནས་ཨ་ནི་རྒྱ་ནག་གི་ག་དུས་ཡིན་ནའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ག་དུས་ཡིན་ནའི་རྒྱལ་ཁབ་གཞན་པ་ཚོ་བོད་དེ་རྒྱ་ནག་ཆ་ཤས་རེད། བོད་དེ་རྒྱ་ནག་ཆ་ཤས་རེད་ཟེར་ག་རེ་བྱས་ལབ་དགོས་ཀྱི་ཡོད་རེད། བོད་དེ་སྔོན་མ་ནས་ཆ་ཤས་ཡིན་པ་ཡིན་ན་ག་རེ་བྱས་འདི་ལབ་དགོས་ཀྱི་ཡོད་རེད་ཞེས་ཁོ་དེ་ནང་ལ་རྒྱ་མི་རིགས་རེད་དེ་ཡིན་ནའི་ཁོ་དེ་བསམ་བློ་ནང་ཞེ་པོ་འཁོར་བྱས། རྩ་བའི་ཁོ་རང་དཔལ་འབྱོར་རིག་པའི་གི་སློབ་དཔོན་དེ་འདྲ་རེད། ཧོང་ཀོང་ལ། འདིའི་རྗེས་ལ་ཡ་ལས་ཀ་ཚར་བའི་རྗེས་ལ་བགྲེས་ཡོལ་ཕེབས་པའི་སྐབས་དེ་ཨ་ནི་ཁོ་རང་གི་ཡུའན་རྒྱལ་རབས་རེད། མིང་རྒྱལ་རབས་རེད། ཆིང་རྒྱལ་རབས་རེད། དེ་གས་ཚང་མ་མར་ཅིག་བལྟས་ཡོང་དུས་ཙམ་པ་ལ་ག་ལྟར་ཡུའན་དེ་གས་དེ་སོག་པོ་རེད། དེ་གས་རྒྱ་མི་རིགས་མ་རེད། བ་སོག་པོ་དང་ང་ཚོ་བོད་ཀྱི་འབྲེལ་བ་དེ་དུས་རབས་13་གྱི་རྒྱ་ཀུབ་ལའི་ཁཱན་གྱིས་རྒྱ་ནག་དབང་སྒྱུར་མ་བྱེད་སྔོན་ནས་ང་ཚོ་འབྲེལ་བ་ཡོད་པ་རེད་བ། ས་སྐྱ་པཎྜི་ཏ་སྐུ་ངོ་རྒྱལ་མཚན་དང་ཨལ་ཐན་ཁཱན་གྱི་འབྲེལ་བ་ཡོད་པ་རེད། དེའི་གི་ཨ་ནི་སྲས་དེ་ད་ཀུབ་ལའི་ཁཱན་རེད་བ། ཨ་ནི་ཀུབ་ལའི་གིས་རྒྱ་ནག་དབང་སྒྱུར་བྱས་ཏེ་1271་ནས་འགོ་ཚུགས་པ་རེད། ང་ཚོ་དེའི་སྔོན་ནས་བཅུ་ཕྲག་ཁ་ཤས་སྔོན་ནས་འབྲེལ་བ་ཡོད་པ་རེད། དེ་ཡིན་དུས། དེའི་ སོག་པོ་དེ་གའི་དེ་ད་དེང་སང་རྒྱ་ནག་ཁོ་རང་ཚོའི་ཕྱིའི་རྒྱལ་ཁབ་ལ་འགྲེལ་བཤད་རྒྱག་དགོས་དུས་ཨ་ནི་ཅིག་མི་རིགས་ལ་ཡ་ཅིག་ཞེན་ཁོག་ལངས་དགོས་ཡོད་དུས་ཨ་ནི་ང་ཚོ་ག་དུས་ཡིན་ནའི་ཕྱིའི་དབང་སྒྱུར་གྱིས་ང་ཚོ་ལ་ཡ་དབང་སྒྱུར་རྐྱང་རྐྱང་བྱས་བསྡད་པ་རེད་ཞེས་དུས་ཨ་ནི་སོག་པོ་ཁ་ཁ་བྱེད་ཡ་དང་མན་ཇུ་ཁ་ཁ་བྱེད་ཡ་དེ་ཡོང་གི་ཡོད་རེད། ཡང་འཛམ་བུ་གླིང་ལ་ཡ་ས་ཁམས་དང་དེ་ཚོའི་གི་ཅིག་བཤད་ཡོང་དུས་མངའ་དབང་དང་དེ་འདྲ་བཤད་ཡོང་དུས་ཡང་ཕལ་ཆེར་སོག་པོ་ཚོ་རྒྱ་མི་ཡིན་པའི་བཟོ་འདྲ་ཞིག་མན་ཇུ་ཡིན་ནའི་རྒྱ་མི་ཡིན་པའི་བཟོ་འདྲ་ཞིག་བོད་པ་ཡིན་ནའི་རྒྱ་མི་ཡིན་པའི་བཟོ་འདྲ་ཞིག་ལོ་འགའ་ཤས་སྔོན་ལ་ཡ་རྒྱ་ནག་ནང་ལོགས་ལ་མཁས་པ་ཚོའི་ནང་བགྲོ་གླེང་དེ་འདྲ་ཡོང་གི་འདུག་ཨ། རྒྱ་ཟེར་དུས་ངོ་མ་སུ་རེད་ཟེར། ད་ཧན་གཅིག་པོ་རེད་པས་ག་འདྲ་རེད་ཟེར་ཡ་སྐད་ཆ་དེ་འདྲ་ཡོང་གི་ཨ། དེ་ཡིན་དུས་འོ་དེ་འདྲའི་གི་ཐོག་ནས་སོག་པོ་ཡིན་ནའི་ད་ཆིང་ཟེར་ཡ་འདི་ཚོ་ཁོ་མན་ཇུ་གི་འདི་རེད་མ་གཏོགས་ཅིག་རྒྱ་རིགས་མ་རེད་བ། ངས་འདི་ལབ་ཀྱི་འདུག་ད་གོ་བདེ་ཡག་ཆེད་དུ་ཁྱེད་རང་ཚོས་དེ་ཀུང་ཧྥུ་དཔེ་ཆ་དེ་ནས་ལྟ་གི་ཡོད་ན། ཀུང་ཧྥུ་དཔེ་ཆ་དེ་ནས་ལྟ་གི་ཡོད་ན་ཨ་ནི་རྒྱ་མི་རིགས་དེ་ག་དེ་ག་དུས་ནས་ཧི་རོ་རེད་འདུག་བ། ཧི་རོ་བྱས་མན་ཇུ་དེ་ག་དེ་ག་དུས་ནས་དྲག་པོ་རེད། ཁ་གཏད་རེད། དེ་ཡིན་ཙང་མ་རེད། རྒྱ་མི་རིགས་ཀྱི་བསམ་བློའི་ནང་ལོགས་ལ་མན་ཇུ་ཟེར་མཁན་དེ་རྒྱ་མི་རིགས་བརྩི་གི་ཡོད་མ་རེད། འོ་དེ་འདྲའི་གི་གནས་སྟངས་དེ་རེད། ད་གང་ལྟར་སོག་པོ་དང་ཨ་ནི་མན་ཇུ་དེ་གའི་དེ་གལ་སྲིད་རྒྱ་ལ་བརྩི་བའི་དབང་དུ་བཏང་བ་འདྲ་བོ་བྱས་པ་ཡིན་ནའི་པྲོ་ཕེ་སར་ལའོ་གིས་ག་རེ་གསུང་གི་ཡོད་ཟེར་ན། དེའི་ལོ་རྒྱུས་དེ་གའི་ནང་ལོགས་ལ་ཡང་ཨ་ནི་རྒྱ་ནག་གོང་མ་ཁོ་རང་ཚོས་གཏན་ལ་ཕབ་བཞག་པའི་ཡིག་ཆའི་ནང་ལོགས་ལ་བོད་དེ་རྒྱ་ནག་གི་ཆ་ཤས་དུས་ནམ་ཡང་བརྩིས་མྱོང་མི་འདུག་ཟེར་ཡ་དེ་ཁུངས་གསལ་པོ་ཞེ་པོ་ཞིག་སྐྱེལ་གྱི་ཡོད་རེད། དེ་ཚོ་ད་ལྟ་རྒྱ་ནག་གཞུང་ལ་ལན་རྒྱག་ཐུབ་ཀྱི་ཡོད་མ་རེད། ད་འདི་གཉིས་ཀྱིས་ང་ཚོ་གཞི་བཞག་ཡོད་མ་རེད། རྩ་བའི་ང་ཚོ་བོད་ཀྱི་ལོ་རྒྱུས་རྩིས་དཔོན་ཞྭ་སྒབ་པ་ནས་བྱས་དེ་སྔོན་ནས་ཆོས་འབྱུང་དང་འབྲེལ་བའི་ཐོག་ནས་ལོ་རྒྱུས་ཀྱི་འབྱུང་ཁུངས་མང་པོ་ཡོད་རེད། ཨ་ནི་རྩིས་དཔོན་ཞྭ་སྒབ་པ་ནས་བྱས་རྗེས་བོད་ནང་ལ་བོད་པའི་མཁས་པ་པྲོ་ཕེ་སར་ཟླ་བ་ཚེ་རིང་ཡོད་རེད། ཚེ་རིང་ཤཱཀྱ་ཡོད་རེད། མང་པོ་ཞིག་གིས་བོད་ཀྱི་ལོ་རྒྱུས་བྲིས་ཡོད་རེད། དེ་གའི་དེ་ད་བོད་གྲངས་ཀ་ཕྱིན་པ་ཡིན་ན་བོད་པའི་གི་ལོ་རྒྱུས་དེ་ཡང་ཅིག་བདེན་པ་ཡིན་མིན་གྱི་གནས་ཚུལ་དེ་འདྲའི་དོགས་གཞི་དེ་ཡོང་སྲིད་ཀྱི་རེད་པ། ད་ཕྱིའི་མིས་བྲིས་བཞག་ལྷག་པར་དུ་རྒྱ་མི་རིགས་ཀྱིས་བྲིས་བཞག་པའི་དེབ་འདི་ཕར་ཁྱེར་བྱས་རྒྱལ་ཁབ་སོ་སོ་ལ་འགྲེལ་བཤད་བརྒྱབ་ནས་ད་ཁྱེད་རང་ཚོས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ལབ་པ་ཡིན་ན་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་ད་ཞེས་ཁ་ཐུག་ལབ་ཀྱི་ཡོད། རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་ད། ག་རེ་བྱས་ནས་འགལ་གྱི་ཡོད་ཟེར་ན། རྒྱ་ནག་མི་དམངས་རྒྱུ་མཚན་བཤད་དགོས་ད། ཁ་ནས་འདི་གཅིག་པོ་ལབ་འགྲིག་གི་མ་རེད། རྒྱུ་མཚན་ག་རེ་བཤད་ཀྱི་ཡོད་ཟེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་ང་ཚོ་བོད་བར་ལ་ཡ་ཆིངས་གྲོས་མཐུན་17ཟེར་ཡ་འདི་གཅིག་པོ་མ་གཏོགས་ཡོད་མ་རེད་ད། 51ལོ། 51ཕྱི་ཟླ་5པའི་ལོ་ལ་ཡ་ཕྱི་ཟླ་5པའི་ཟླ་བ་5པའི་ནང་བཞག་བཞག་པའི་གི་དོན་ཚན་17ཟེར་ཡ་འདི་མ་གཏོགས་ཡོད་མ་རེད་ད། དེ་ཡང་ཨ་ནི་50ཐམ་པའི་གི་ཕྱི་ཟླ་10པའི་ནང་ལོགས་ལ་ཡང་ཆབ་མདོ་ལ་བཙན་འཛུལ་བྱས། དོན་ཚན་17ས་རྟགས་མ་བརྒྱབ་པ་ཡིན་ན་བོད་ནང་ལོགས་ལ་ཡང་དྲག་པོའི་བཙན་གནོན་བྱེད་ཡག་གི་བཙན་འཛུལ་བྱེད་ཡག་གི་སྡིགས་པའི་འོག་ནས་བཞག་བཞག་པ་ཡིན་དུས་ཙམ་པ་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་ཁོ་ནུས་མེད་ཆགས་ཟིན་པ་རེད། Null and void ཟེར་ཡག་རེད། རྒྱལ་སྤྱིའི་ཁྲིམས་ལག་བསྟར་བྱེད་དགོས་ཀྱི་ཡོད་ན་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་གཅིག་གྱུར་གྱི་ལག་བསྟར་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གཞན་པ་ལ་ད་ལྟ་ཡུཀ་རེན་ལ་ལག་བསྟར་བྱེད་དགོས་ཡ་དང་བོད་པ་ལ་ལག་བསྟར་བྱེད་མ་དགོས་ཡ། ད་ལྟའི་གནས་ཚུལ་དེ་ཡང་ངོས་ལེན་བྱེད་དགོས་ཡ་དང་ལོ་70སྔོན་གྱི་གནས་ཚུལ་ལ་ངོས་ལེན་བྱེད་མ་དགོས་ཡ། སྐབས་དེ་དུས་ནས་བྱས་ནས་མཉམ་འབྲེལ་རྒྱལ་ཚོགས་བཙུགས་ཚར་བ་རེད། རྒྱལ་སྤྱིའི་ཁྲིམས་གཅིག་པ་གཅིག་རྐྱང་རེད་མ་གཏོགས་ཅིག་དེ་ལ་འགྱུར་བ་གང་ཕྱིན་ཡོད་མ་རེད། དེ་ནས་རྒྱུ་མཚན་མདོ་སྨད་ཐོག་ནས་ཕར་འགྲེལ་བཤད་རྒྱག་པ་ཡིན་ན་དེ་ནི་ཞེ་དྲག་བཤད་ཡ་མི་འདུག་ཁ་ཚུམ་ཉལ་གྱི་འདུག་ཨ། གཅིག་དེ་རེད། ད་ཁྱེད་རང་ཚོ་ཕྱི་རྒྱལ་དུ་བ་སླེབས་བསྡད་ཡོད་རེད། མི་ལ་ཕར་འགྲེལ་བཤད་རྒྱག་དགོས་རེད། ར། འདུག་སེ་ངས་དོན་ཚན་གསུམ་འདྲ་འདུག་སེ་བཤད་ཀྱི་ཡོད། འདི་བཤད་དགོས་ཡ་གི་རྒྱུ་མཚན་བཞི་ལ་ལྟ་གི་ཡོད། གཅིག་དེ་ད་རྒྱ་ནག་ངོས་ནས་རྒྱལ་ཁབ་གཞན་པ་ཚོས་ལབ་ཡོང་གི་འདུག་ད་དེང་སང་ང་ཚོ་རྒྱ་ནག་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་དགོས་རེད་ཟེར་ལབ་གི་མི་འདུག་ཟེར། ག་རེ་བྱས་ནས་ལབ་གི་ཡོད་མ་རེད་ཟེར་ན་ཚང་མ་ལོག་ཡིན་ཤག་ཅིག་བསྡད་ཡོད་པ། དེ་ལྟར་རྒྱ་ནག་གཞུང་ནས་ཕར་གོ་བརྡ་སྤྲད་དགོས་ཀྱི་འདུག་བ། བོད་ཀྱི་ལོ་རྒྱུས་དེ་བརྗེད་ཀྱི་མ་རེད་ད། ག་རེ་ཟེར་ན། ཞི་མོལ་དང་འབྲེལ་མོལ་གྱི་སྐད་ཆ་ག་དུས་བཤད་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད། བོད་དེ་རྒྱ་ནག་ཆ་ཤས་རེད་ཞེས་གསུང་དགོས་ཀྱི་ཡོད་ཟེར་ཡང་ཁོ་ཚོས་ཆ་རྐྱེན་ཅིག་བཞག་ཡོད་པ་རེད། རྒྱལ་བ་རིན་པོ་ཆེ་གིས་ནང་པའི་དགེ་སློང་ཅིག་རེད། ལོ་རྒྱུས་ཀྱི་ཐོག་ལ་ཞིབ་འཇུག་གནང་ཤེས་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་གིས་ཐབས་མཁས་ཐུགས་རྗེ་ཅན་རེད། དེ་ཡིན་དུས་བཀའ་ལན་དེ་དཔེ་སྙིང་བསྡུས་གནང་བཞག་རེད། ང་ལོ་རྒྱུས་ཉམས་ཞིབ་པ་མིན་ད། ང་ཚོ་ལོ་རྒྱུས་འདི་ལོ་རྒྱུས་ཉམས་ཞིབ་པ་ལ་བཞག་ཤོག་ད་ལྟ་ངས་དབུ་མ་བཤད་བསྡད་ཡ་འདི་ཨ་ནི་བོད་མི་རིགས་མ་འོངས་པའི་བདེ་དོན་གྱི་ཆེད་དུ་རེད་ད་ཞེས་བཀའ་གནང་ཡ་འདི་རེད་བ། དེ་ཡིན་དུས་ད་ལོ་རྒྱུས་ཉམས་ཞིབ་པའི་གི་བསྟན་བཞག་པའི་གི་དོན་འདི་ག་དེ་ཁྱེར་ནས་འགྲོ་ཡོང་དུས་ཙམ་པ་ལ་ཨ་ནི་བཤད་ས་ཞིག་རག་མི་འདུག་བ། ད་ང་རང་ཚོ་བོད་པ་རང་ལ་བྲིས་བྲིས་ཡོད་མ་ཡིན་པ་བྱས་རྗེས་འདུག་ཟེར་ནས་བཤད་ཡོང་དུས་ཙམ་པ་ལ་ཨ་ནི་ང་ཚོ་དེབ་དེ་སྤྲད་ཀྱི་ཡོད། ཕྱི་སྲིད་ལས་ཁུངས་ཚོ་སྤྲད་ཞིང་ཀློག་རོགས་བྱེད། ཁྱེད་རང་ཚོ་གིས་བོད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ཡ་ཚོ་ལོ་རྒྱུས་ཁོ་རང་ལ་མ་བལྟས་པ་བྱས་རྗེས་བོད་ཀྱི་ལོ་རྒྱུས་ཁོ་རང་ལ་མ་བལྟས་པ་བྱས་རྗེས་ ཨ་ནི་ཆབ་སྲིད་པའི་གི་དགོས་དབང་དང་ཨ་ནི་འཕྲལ་སེལ་འཕྲལ་སེལ་གྱི་ཁེ་ཕན་ལ་བལྟས་ནས་བོད་ཀྱི་ལོ་རྒྱུས་འཁྱོག་བཤད་བྱེད་འགྲིག་མ་རེད་ད། ལོ་རྒྱུས་ཟེར་མཁན་དེ་ཁོ་དངོས་ཡོད་གནས་ཚུལ་ལ་གཞི་བཞག་ནས་འགྲོ་དགོས་རེད་མ་གཏོགས་ཅིག་གིས་བྱས་ཙང་རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་ཐོག་ནས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་འདི་མ་ཡིན་པ་བཟོ་ཐུབ་མ་རེད་ད་ཞེས་འདི་ཕར་བརྡ་ཞིག་སྤྲད་ར་ཞུ། གཅིག་དེ་རེད། གཉིས་པ་དེ་རྒྱལ་སྤྱིའི་སྤྱི་ཚོགས་ལ་ད་རང་ཤེས་ཀྱི་ཡོད། ཁྱེད་རང་ཚོ་བོད་ཀྱི་ལོ་རྒྱུས་ལ་ཐག་གཅོད་པ་ལ་བོད་ཀྱི་ལོ་རྒྱུས་ག་ཚོད་ཤེས་ཀྱི་ཡོད་དང་པོ། རེད་བ། History cannot be decided by whims and fancies of political leaders. ཆབ་སྲིད་འགོ་ཁྲིད་ཁ་ཤས་ཀྱིས་འདོད་པ་མཐུན་མ་མཐུན་གྱི་ཐོག་ནས་ལོ་རྒྱུས་གཏན་འབེབས་བྱེད་ཐུབ་མ་རེད། དེ་ཡིན་དུས་ཙམ་པ་ལ་འདི་ཤུགས་ཆེན་པོ་བྱས་ནས་ལབ་ཀྱི་ཡོད། རྒྱལ་སྤྱིའི་སྤྱི་ཚོགས་ལ་ཡིན་པ་ཡིན་ནའི་བོད་ཀྱི་ལོ་རྒྱུས་ལ་ངོས་འཛིན་བྱེད་དགོས་ཀྱི་འདུག་བོད་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་ལ་ངོས་འཛིན་བྱེད་དགོས་ཀྱི་འདུག་ཞེས་འདི་ཤུགས་ཆེན་པོ་བཤད་ཡོད། གསུམ་པ་དེ་ང་རང་ཚོ་སྤྱི་ཚོགས་རང་རང་ཡིན། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། ད་ལོ་རྒྱུས་ཀྱི་ཐོག་ལ་དོ་སྣང་བྱེད་མཁན་ག་ཚོད་ཅིག་ཡོད་རེད། ད་རེས་ཁྱེད་རང་ཚོ་འདིའི་ནང་ལོགས་ལ་ཡ། ང་ལོ་རྒྱུས་ཨོ་ཤེས་ཀྱི་ཡོད་ཟེར་མཁན་ཚོ་ལག་པ་ཅིག་བརྐྱངས་ལབ་པ་ཡིན་ན་ག་ཚོད་ཅིག་ཡོད་རེད། ད་ང་ངོ་ཚ་གི་འདུག་ལེ་རེད། དེ་སང་ལག་པ་བརྐྱངས་ལབ་ཀྱི་མེད། ག་ཚོད་ལག་པ་བརྐྱངས་ལབ་ན་ཐ་རེ་ཐོ་རེ་བྱེད་པ་ཡོད་མ་རེད། ད་ང་རང་ཚོ་གི་ལོ་རྒྱུས་ང་རང་ཚོ་གི་མ་ལྟ་བ་ཡིན་སུས་ལྟ་གི་རེད། མ་འོངས་མི་རབས་ལ་སུས་འགྲེལ་བཤད་རྒྱག་གི་རེད། ཨ་ནི་འདུག་འདུག་འདུག་བྱས་ནས་བོད་པའི་ལོ་རྒྱུས་ཡལ་འགྲོ་བ། གསུམ་པ་དེ་འདི་ཡིན། རྒྱུ་མཚན་གསུམ་པ་དེ། བཞི་པ་དེ་ང་རང་གི་སྤྱི་ཚོགས་ནང་ལོགས་ལ་མ་མཐུན་པའི་རྒྱུ་གཅིག་དེ་རང་བཙན་དང་དབུ་མ་བཤད་བསྡད་རེད། བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་བྱས་ཏེ་དབུ་མའི་ལམ་གྱི་སྲིད་བྱུས་དེ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་ནང་ལ་ཡོད་བསྡད་མཁན་གྱི་འགོ་ཁྲིད་ཚང་མ་ལ་སྲིད་བྱུས་ད་ག་རང་གི་གཞི་འཛིན་ནས་འགྲོ་དགོས་ཀྱི་ཡོད་དེ་མི་མང་གི་མངོན་འདོད་དང་མཐུན་པ་ཞིག་འགྲོ་བསྡད་ཡོད་རེད་བ། དབུ་མ་རྩོད་ཀྱི་ཡོད་ནའི་རྒྱ་ནག་ལ་ཐག་ཆོད། རང་བཙན་རྩོད་ཀྱི་ཡོད་ནའི་རྒྱ་ནག་ལ་ཐག་ཆོད། མདོ་སྟོད་ཀྱི་དབུས་གཙང་ནས་རང་བཙན་རྩོད་ཀྱི་ཡོད་མ་རེད། དབུས་གཙང་གི་མདོ་སྨད་ནས་རང་བཙན་རྩོད་ཀྱི་ཡོད་མ་རེད། མདོ་སྨད་ཀྱི་མདོ་སྟོད་ནས་རང་བཙན་རྩོད་ཀྱི་ཡོད་མ་རེད། ང་རང་ཚོ་ཚང་མ་ལོ་མཉམ་དུ་ཕྱིན་ནས་རྒྱ་ནག་ལ་རྩོད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ང་རང་ཚོ་ནང་ཁུལ་རྩོད་ནས་ག་རེ་བྱ། མི་ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད། འབུམ་གཅིག་དང་ཁྲི་གསུམ་ཞིག་མ་གཏོགས། དེའི་ནང་ཁུལ་དེ་ཕར་ཚུར་འཁྲུག་པ་བརྒྱབ་སྟེ་རྩོད་ལ་བརྒྱབ་སྟེ། ར་ནུས་པ་ཏོག་ཙམ་ཡོད་པ་ཁོ་ཡས་མར་ཉུང་རུ་བཏང་། ང་རང་ཚོ་ནང་ལོགས་ལ་ཕར་ཚུར་ཁ་རྡུང་འདྲ་པོ་བཏང་དགོས་ཡོད་ན་སྤྱི་ཚོགས་དྲ་རྒྱ་ཚོ་དང་ཅང་མ་རེད་དེ་བྲིས་འདུག་འདུག་འདིའི་ནུས་པ་དེ་ཕར་རྒྱ་ནག་ལ་ཕར་བེད་སྤྱོད་བཏང་ན། རེད་བ། འོ་འདུག་སེ་བྱས་ཐུབ་པ་ཡོད་རེད། ཕན་ཐོགས་ཡོད་ཀྱི་རེད་ཞེས་དོན་གནད་འདི་ཤེས་དགོས། ད་དེང་སང་རང་བཙན་བཤད་མཁན་ལས་མང་ང་བོད་མིའི་སྒྲིག་འཛུགས་ཀྱིས་བོད་ཀྱི་ལོ་རྒྱུས་ཀྱི་རང་བཙན་གྱི་གནས་བབ་བཤད་ནས་འགྲོ་བསྡད་ཀྱི་ཡོད། དེ་ཡིན་དུས་ཚང་མ་ང་ཚོ་ནང་ཁུལ་ལ་དེ་མཐུན་སུ་ཆགས་དགོས་ཀྱི་རེད་བ། ད་དེ་འདྲའི་བཤད་ནས་འདོད་པ་ཁེངས་པོ་མི་འདུག་ན་དེ་ནི་ཡོང་ཡ་མེད་ང་ཚོ། རེད་བ། འོ་དེ་རྒྱུ་མཚན་བཞིའི་ཐོག་ནས་བཤད་ཀྱི་ཡོད། ད་ཟེར་ཡས་དེ་མཁྱེན་པ་གནང་རོགས་གནང་ཞེས་ནས། འདུག་བྱས་ནས་ཡིན། ད་ཆབ་སྲིད་སྒང་ལ་ཡང་ག་རེ་དེ་འདྲའི་འདྲ་བོ་ཞིག་རེད། ཁྱེད་རང་ཚོ་དེ་ལས་ད་ལྟ་ལོ་ཆུང་བ་ཚོས་ད་རྦད་དེ་བོད་རིགས་ཚོགས་པའི་འགན་འཁྱེར་ཡང་ཁོ་ཚོ་ལས་ཀ་ཡོད་རེད་མེད། ཁོ་ཚོའི་བསམ་བློ་བཏང་དགོས་པ། ཁོ་ཚོ་མི་ཚེ་གཅིག་གི་ནང་ལ་ཁྱོད་ཚོ་རྒྱུན་ལས་བྱེད་རོགས་བྱེད་ཟེར་ན་ཡོང་གི་མ་རེད། དེ་ཡིན་དུས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཟེར་ཡ་ཅིག་ང་ཚོ་སྡིངས་ཆ་ཞིག་བསྐྲུན་ཡོད། ཁ་ཤ་སྐབས་16་པའི་2021ཕྱི་ཟླ་11་ཏ་རིག་5་ཉིན་དེ་ངས་སུད་སི་ལན་ལ་ཡ་གསལ་བསྒྲགས་བྱས་པ་རེད། དེ་ནས་ཕྱིན་ད་ད་ལྟ་ང་ཚོ་འདིའི་ལམ་ཁ་དེ་དང་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་དེ་ནས་མེལ་བོན་ནས་ཀྱང་སེ་གཞོན་སྐྱེས་ཁ་ཤས་ཅིག་ཕར་ཚོགས་འདུར་ཕེབས་ཀྱི་འདུག་ཨ་ནི་ཟླ་བ་རྗེས་མ་དེ་ནང་ལ་ང་ཚོ་གཞོན་སྐྱེས་ཀྱི་ད་གླེང་སྟེགས་ཟེར་དགོས་རེད། གཞོན་སྐྱེས་ཀྱི་སྡིངས་ཆ་ཆེ་ཞིག་རྡ་རམ་ས་ལ་ལ་ཡང་ཚོགས་ཀྱི་ཡོད་རེད། དེ་ཚང་མ་འཛམ་བུ་གླིང་གང་བ་ག་ས་ནས་ཕེབས་ཡོང་གི་རེད། ད་དེ་ང་ཚོ་རིམ་པས་རིམ་པས་རིམ་པས་ཤུགས་ཆེ་རུ་བཏང་བྱས། ད་ང་ཚོ་ཕྱོགས་གཅིག་ནས་བཙན་བྱོལ་ནང་ལོགས་ལ་ཡང་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། འབུར་དུས་ཀྱི་གཞིས་ཆགས་དེ་ཚོ་ཕར་ཁ་འཐོར་དགོས། ཕྱོགས་གཞན་པ་ཅིག་ནས་ཨ་ནི་དེ་གའི་གི་གཞོན་སྐྱེས་དེ་ཚོ་ད་ལུང་པ་25་30་ནང་ལ་སླེབས་བསྡད་ཡོད་རེད་བ། ད་དེ་གའི་གི་ནུས་པ་ཅིག་བཏོན་ཐུབ་ཀྱི་ཡོད་ན་ལུང་པ་དེ་ཚོའི་ནང་ལ་ཡང་མི་སེར་ཆགས་ཀྱི་ཡོད་རེད། ལུང་པ་དེ་གའི་གི་སྐད་ཡིག་ཤེས་ཀྱི་ཡོད་རེད། ལུང་པ་དེ་གའི་གི་འགྲོ་སྟངས་ཤེས་ཀྱི་ཡོད་རེད། འདི་བེད་སྤྱོད་བཏང་བའི་ཐོག་ནས་ནུས་པ་ཅིག་བཏོན་ཐུབ་ཀྱི་ཡོད་ན། ཨ་ནི་ཁ་ཤས་ཁ་ཐེབས་ཀྱི་ཡོད་རེད། ངས་ཅིག་བྱས་འོང་བསམ་གྱི་བྱས་ན་སྔོན་མ་ཁྱོད་སྡིངས་ཆ་ཅིག་རག་མ་སོང་ཟེར་ཡ་རེད། ད་སྡིངས་ཆ་ང་ཚོས་བསྐྲུན་བཞག་ཡོད་ད། ཁྱེད་རང་ཚོ་ལྷ་མོ་འཁྲབ་ཐུབ་ཀྱི་ཡོད་ན་ལྷ་མོ་འཁྲབ་དགོས་རེད། གར་འཁྲབ་ཐུབ་ཀྱི་ཡོད་ན་གར་འཁྲབ་ཐུབ་ཀྱི་རེད། གཞས་བཏང་ཐུབ་ཀྱི་ཡོད་ན་བཏང་དགོས་རེད་མ་གཏོགས་ཅིག་གིས་ཨ་ནི་མ་འོངས་པ་དེ་འདྲའི་ལབ་མ་ཡོང་ཨ་ལབ་ཀྱི་ཡོད་ད། སྡིངས་ཆ་མི་འདུག་ཟེར་མ་ལབ་ཨ། སྡིངས་ཆ་དེ་བསྐྲུན་བཞག་ཡོད་ད། ད་འཁྲུག་གཞས་འཁྲབ་དགོས་རེད། རེད་བ། རྐྱང་གཞས་བཏང་དགོས་རེད་ནས་ག་རེ་བྱེད་དགོས་རེད། ད་ཁྱེད་རང་ཚོ་བཏང་དགོས་རེད། མཉམ་གཞས་བཏང་དགོས་རེད་ནས་ག་རེ་བྱེད་དགོས་རེད། ད་ང་ཚོ་ཚང་མ་ལོག་ནུས་པ་མཉམ་སྤུངས་བྱས་ཏེ་འདི་སྒང་ལ་འགྲོ་ཐུབ་དགོས་རེད། དེ་ཁྱེད་རང་ཚོ་ལོ་གཅིག་ནང་ལོགས་སུ་དུས་ཚོད་ཞེ་པོ་བཏང་ཟེར་གི་ཡོད་མ་རེད། ལོ་གཅིག་ནང་བདུན་ཕྲག་གཅིག་གཉིས་གསུམ་བཞི་ག་ཚོད་བཏང་ཐུབ་ཀྱི་ཡོད་པ་ཡིན་ནའི་ཉི་མ་རེ་རེ་ཆུ་ཚོད་1་ལས་ཀ་བྱས་པ་ཡིན་ནའི་འདི་ཏག་ཏག་འགྲིག་གི་ཡོད་རེད། དེའི་ཆེད་དུ་ད་དོན་དག་ སོ་སོའི་གི་ཁུལ་དེར་ཡོད་པ་ད་ལྟ་ཁྱེད་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོས་ལས་བསྡོམས་དང་རིང་པོ་ཞེ་པོ་འདུག་ཤོག་གུ་དེ་ལྗིད་ཁོག་ག་རེ་འདུག་ཕལ་ཆེར་ཀི་ལོ་ཕོར་གང་མེད་འགྲོ་བསམ་ས་མེད་འདུག་འོ་འདུག་བྱས་རྗེས་ལས་བསྡོམས་ཡག་པོ་དང་དེ་ཚོ། དོ་ད་ཅི་ད་ལྟ་ལོ་ཆུང་ཆུང་གི་ངས་འདི་ལ་དག་ཆ་མང་པོ་ཞིག་ནོར་བསྡད་ཤག་འདུག་འདུག་མ་མཐོང་བ་དང་དག་ཆ་ནོར་བསྡད་ཤག་ལས་ཀ་ཡང་བྱེད་ཨ་ནི་ལས་བསྡོམས་ཚོ་གི་ཡུལ་ད་ཏོག་ཙམ་བཟང་གི་རེད། དེ་ཚོ་མ་ད་ལྟ་འདིའི་ནང་ལོགས་ནས་ཁྱེད་ཚོས་ད་ལྟ་ས་གནས་ཀྱི་གྲོས་ཚོགས་འཐུས་མི་ཚོ་ལ་ཕར་བཅར་བྱས་འདུག་བྱས་ཨ་ནི་སྙིང་རྗེ་ཁྱེད་ཚོ་ས་གནས་ནས་ཡིན་པ་ད་ལྟ་སེ་ནེ་ཊར་བྷ་རའི་སི། སྤོ་ལགས་སྙིང་རྗེ་ཁོ་ཐག་ཁོ་ཐག་རེད། ད་ང་ཚོ་བོད་པ་ཚོ་ཀྱང་ཁག་ས་རེད། རྒྱལ་ས་ང་སྐད་ཆ་བཤད་ས་པྲེ་སི་ཀ་ལབ་སྐད་ཆ་བཤད་ས་ཡོང་བ་རེད། གྲོས་ཚོགས་གོང་མ་ནང་ལོགས་ལ་ཁྲིམས་འཆར་དེ་ག་ས་གྲོས་འཆར་ཅིག་བཏོན་བྱས་ང་ཚོ་གྲོས་ཚོགས་འཐུས་མི་བརྒྱད་དགུ་ཅིག་ད་ལྟ་ལེ་བར་ནས་རེད། གྷི་རིན་ནས་རེད། ལི་བྷ་རལ་ནས་རེད། ཚང་མ་ཡར་ལངས་བྱས་རྒྱབ་སྐྱོར་བྱས་བཤད་པ་ད་མི་གཅིག་གཅིག་པོ་ཅིག་འབྲེལ་བ་མེད་པ་ཅིག་བཤད་མ་གཏོགས་ཅིག་གིས་གཞན་པ་ཚང་མ་ལོག་ཅིག་ཧུར་ཐག་ཧུར་ཐག་བྱས་རྗེས་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལོགས་ལ་ཡང་ད་རིང་ང་ཚོ་ཅིག་བསུ་བ་འདྲ་བོ་བྱས་བྱས་འོ་འདུག་བྱས་ནས་ད་ཅིག་ལོ་རྒྱུས་ལྡན་པ་འདྲ་བོ་ཅིག་འདུག་བཞིན་བྱུང་ཡོད་རེད། དེ་གས་དེ་ས་གནས་རང་ནས་དཀའ་ལས་རྒྱག་ཐུབ་པ་ཡིན་ན་ར་ཁྱེད་ཚོས་དེ་ཇེ་ནེ་ཊི་རའི་སི་དང་འབྲེལ་བ་བཞག་པ་ནང་བཞིན་བྱས་སེ་ནེ་ཊར་ཡིན་ན་རེད། ཧའུ་སི་མེམ་བར་སུ་ཡོད་པ་ཡིན་ན་དེ་གས་དེ་ལ་ཡང་དུས་རྒྱུན་དེ་ནས་འབྲེལ་བ་བཞག་པ་ཡིན་ན་གཞུག་མ་སྲིད་སྐྱོང་ཡོང་གི་ཡོད་ནའི་འདྲ་འདུག་སྤྱི་འཐུས་བཀའ་བློན་ཕེབས་ཀྱི་ཡོད་ནའི་འདྲ་འདུག་སྤྱི་འཐུས་ཚོགས་གཙོ་ཕེབས་ཀྱི་ཡོད་ནའི་འདྲ་འདུག་སྤྱི་འཐུས་རྣམ་པ་ཚོ་ཕེབས་ཀྱི་ཡོད་ནའི་འདྲ་འདུག་ཁོང་རྣམ་པ་ཚོ་ཕེབས་དུས་ང་ཚོའི་གྲོས་ཚོགས་འཐུས་མི་ག་དུས་ཡིན་ནའི་ཐུག་ཆོག་ཆོག་ཡོད་ད་ཟེར། ང་ཚོ་ནམ་ནམ་དུས་རྒྱུན་དུ་འབྲེལ་བ་ཡོད་ཟེར། ཁ་སང་ཕ་གིའི་གྲོས་ཚོགས་འཐུས་མི་ཐུག་པར་འགྲོ་བའི་སྐབས་དུ་བ་ལས་ཝ་ག་ཝ་ག་ལས་བོད་པ་21་འདི་དག་21་ཟེར་བ་ཡོད་མ་རེད། བྷུ་ལུ་མའུན་ཊེན་སི་ལས་མང་པོ་ཞེ་པོ་ཅིག་ཡོད་མ་རེད། ནོ་ར་ལས་ནོ་ར་21་ཡིན་ཟེར་གྱི་འདུག་ད་ད་ལྟ་གཞན་པ་དེ་ག་ཚོད་ཡོད་ན་འདུག་བྱས་ནས་ག་ད་ནིའུ་ཀེ་སལ་དུ་བ་ལས་ད་40་50་ཅིག་ཡོད་ན་དེ་འདྲས་ཅིག་མ་གཏོགས་ཡོད་མ་རེད། དེ་ཡིན་ན་བོད་པ་ཡོད་ས་གི་གྲོས་ཚོགས་འཐུས་མི་ཚང་མ་བོད་པའི་སྒང་ལ་དམིགས་བསལ་གྱི་དོ་སྣང་ཅིག་སླེབས་ཚར་བ། འདི་ཁྱད་པར་ཤུགས་ཆེན་པོ་བཟོ་གི་འདུག་བ། དེ་ཡིན་དུས་སོ་སོ་ས་ཁུལ་གྱི་གྲོས་ཚོགས་འཐུས་མི་དང་དེ་ཚོར་འབྲེལ་བ་བྱས་ཏེ་ཨ་ནི་ཅིག་གྲོས་ཚོགས་ནང་ལོགས་ལ་ཁྲིམས་འཆར་ཞིག་བྱུང་གི་ཡོད་པ་ཡིན་ན་ཁྲིམས་འཆར་དེ་འདྲ་ཞིག་བྱུང་གི་ཡོད་དེ་རྒྱབ་སྐྱོར་བྱེད་རོགས་བྱེད་ཟེར། ཡང་མིན་ན་ཁྲིམས་འཆར་གསར་པ་དེ་འདྲ་ཞིག་བྱུང་རོགས་བྱེད་ཟེར། ཡང་མིན་ན་གནད་དོན་དེ་འདྲ་ཞིག་བོད་ནང་ཛ་དྲག་པོ་ཆགས་འདུག་འདིའི་སྐོར་ལ་གླེང་རོགས་བྱེད་ཟེར། ཡང་མིན་ན་མ་འོངས་པ་ང་ཚོའི་འགོ་ཁྲིད་ཚོ་སླེབས་པའི་སྐབས་ལ་ཡང་མཇལ་འཕྲད་གནང་རོགས་བྱེད་ཟེར། ཚོགས་འདུ་གོ་སྒྲིག་ཞུ་རོགས་བྱེད་ཟེར། དེ་ཚོའི་རིགས་དེ་སོ་སོ་སོའི་གི་ས་གནས་དེ་གཅིག་པོར་བྱེད་ཐུབ་པ་ཡིན་ན་འགྲིག་གི་ཡོད། དབུས་ནས་བྱེད་ཡ་དེ་ད་ཨོ་སི་ཀྲེ་ལི་ཡ་ཊི་བེཊ་ཀའུན་སིལ་དང་དེ་ཚོ་ལ་དེ་ཕར་ཚུར་འབྲེལ་བ་བྱས་ཨ་ནི་དེ་རྒྱལ་སྤྱིའི་ཁོང་ཀའུན་སིལ་ལ་ད་ལྟ་ང་ཚོ་ཁྱབ་ཡ་མང་པོ་ཞིག་ཁྱབ་དགོས་རེད། ང་ཚོ་མིའི་ནུས་པའི་ཐོག་ནས་རེད། དཔལ་འབྱོར་ནུས་པའི་ཐོག་ནས་བཞག་ད་ང་ཚོ་དེ་དོན་གཅོད་ལས་ཁུངས་ནང་མི་གསུམ་མ་གཏོགས་ཡོང་མ་རེད། རེད་བ། ཨ་ནི་དེའི་ནང་ལ་མི་གསུམ་དེ་གིས་ཁྱོད་རང་ཚོ་དེ་བ་ལ་ནང་ཁུལ་གྱི་རྙོག་དྲ་མང་བ་བཤད་བསྡད་པ་ཡིན་ན་ཨ་ནི་དུས་ཚོད་དེ་ལ་མང་བ་བཏང་དགོས་པས་ད་བོད་རྩ་དོན་ཆེད་ལས་ཀ་བྱེད་ཡ་ལ་མང་བ་བཏང་། རེད་བ། འོ་འདུག་བྱེད་དུས་ཁོ་ཚོའི་གི་དོན་གཅོད་ལས་ཁུངས་ངོས་ནས་འདི་སྐོར་ལ་ད་ཀེན་བྷེ་ར་ལས་ཀ་བྱེད་དགོས་ཡ་དེ་འགན་གཙོ་བོ་བསྣམས་ཞུས་ཡོད་རེད། འདི་ག་ལ་ཡུལ་མི་གི་རྒྱབ་སྐྱོར་བྱེད་ཡ་གི་འགན་དེ་སུ་རེད། འདི་ཨེ་ཇེན་སི་རེད། འོ་དེ་ཚོ་བྱེད་ཨ་ནི་ཁྱེད་རང་ཚོ་ངོས་ནས་ས་གནས་ནས་ཚང་མ་གི་ནུས་པ་སྤུངས་པ་ཡིན་ན་དངོས་གནས་ཞེ་དྲག་མ་འདྲ་ཞུ་གི་རེད། འོ་དེ་འདྲ་བྱས་ད་ཞུ་ཞིག་གི་ཇི་སྲིད་འོག་ནས་ང་ཚོ་ལས་ཀ་བྱེད་ཀྱི་ཡོད་རེད། ང་ཚོ་ཡིན་ནའི་ད་ད་ལྟ་ཕར་ཚུར་འགྲོ་ཟིན་པ་ལག་པ་གཉིས་ཀ་བརྐྱངས་འགྲོ་བསྡད་ཀྱི་ཡོད་རེད། ཡང་མིན་ན་ཆབ་སྲིད་ཀྱི་རོགས་པ། ཡང་མིན་ན་དངུལ་གྱི་རོགས་པ། སློང་རྒྱག་མ་ས་བསྡད་ཀྱི་ཡོད་རེད། ད་ལྟ་ཡིན་ནའི་དཔྱ་ཁྲལ་སྤྲད་ལབ་དུས་ཚང་མ་ཧམ་པ་ལག་པ་འཇུ་ཡས་དཔེ་དཀའ་ལས་ཁག་པོ་འདུག་བ། ད་དེང་སང་ཕྲུ་གུ་སྐྱེས་སྐར་དང་ཆང་ས་དང་དེ་འདྲའི་ལབ་དུས་ཙམ་པ་གྲོགས་པོ་གྲོགས་མོ་དེ་འདྲའི་ད་རེས་ཀན་བེ་ར་ནས་ཚུར་བལྟས་པ་ཟེར་ན་ཆང་དེ་ཚོ་ཉོ་ཡས་སེམས་ཁྲལ་ཡོད་མ་རེད། ད་དུང་དགོས་པས་ཟེར་ནས་ཁྱེར་ཡོང་གི་རེད་བ། དང་བླངས་དཔྱ་དངུལ་དེ་ད་དུང་དགོས་པས་ཟེར་ལབ་ཀྱི་འདུག་བ། སྤྱི་པ་ལ་དགོས་ཡ་དེ། བྱས་ཙང་ང་ཚོ་ད་ལྟ་ལོ་གཅིག་ནང་ལོགས་ལ་ཌོ་ལར་ས་ཡ་40་ཅིག་འགྲོ་སོང་བཏང་གི་ཡོད་རེད། དེའི་ནང་ལོགས་ནས་ཌོ་ལར་ས་ཡ་3་ཅིག་ད་ང་ཚོ་ཌོ་ལར་37་འདི་གི་ཡོད་རེད། ང་ཚང་མ་ལོ་བསྡུ་རུབ་བྱས་པ་ཡིན་ན་ད་ལྟ་འདི་ལས་མང་ང་འགྲོ་གི་འདུག་བ། ཨ་ནི་གང་ཚེ་ལ་དང་དེ་བ་ཡིན་ལས་བྱེད་ཚོ་ཡིན་ཡིན་ཟེར་སྐད་ཡོད་མ་རེད། གླ་ཆ་ནས་གང་པོ་2%་དང་ཨ་ནི་དེ་ག་ཚོད་རྩ་བ་4%་ག་མཐོ་བ་ཡིན་ན་ཕུལ་དགོས་བ་རེད། བོད་པ་རྒྱ་གར་དམག་མི་ནང་ཡོད་མཁན་ཚོ་ལ་ཕུལ་གི་ཡོད་རེད། འདུག་ཟེར་དུས་ཙམ་པ་ང་ཚོ་ལོ་གཅིག་ལ་སྒོར་མོ་100་འགྲོ་སོང་བཏང་གི་ཡོད་པ་ཡིན་ན་སྒོར་མོ་100་ནང་ལོགས་ལ་སྒོར་མོ་8་དང་ཨ་ན་8་ཅིག་ང་ཚོས་བསྡུ་གི་ཡོད་རེད། ད་ང་རང་ཚོ་བོད་པ་ཚོས་བསྡུ་གི་ཡོད་རེད། སྒོར་མོ་99་དང་དཔེ་50་དེ་ད་དུང་ཡིན་ན་ང་ཚོ་སློང་རྒྱག་འགྲོ་བསྡད་དགོས་པ་རེད། ད་མ་འོངས་པར་ང་རང་ཚོ་གཞན་བརྟེན་མི་དགོས་པ་བྱས་བྱས་སོ་སོའི་རྐང་པ་སྒང་ལ་ལངས་ཐུབ་པ་བྱེད་དགོས་ཀྱི་ཡོད་པ་ཡིན་ན་ང་རང་ཚོ་བོད་པས་བོད་པ་ལ་རོགས་པ་བྱེད་ཡ་དེ་མང་རུ་འགྲོ་དགོས་པ་རེད། དེ་འགྲོ་མ་ཐུབ་པ་འདྲ་བོ་བྱས་ན་ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་དེ་བ་ལ་ཚང་མ་ལོག་ང་ཚོ་ཅིག་མཐུན་འགྱུར་གནང་གི་ཡོད་རེད། ཅིག་འགྲིག་འགྲོ་གི་ཡོད་རེད། མ་འོངས་པ་ང་ཚོའི་གནས་སྟངས་ཁྱད་མཚར་པོ་ཅིག་ཆགས་པ་ཡིན་ན་རོགས་ཚོགས་ཚོ་མེད་པ་ཡིན་ན་ ཨ་ནི་བཙན་བྱོལ་གཞུང་སྒོ་རྒྱག་པ་ཐུག་རེད་ཟེར་ཡ་དང་། བཙན་བྱོལ་གཞུང་གནས་ཡག་ཆེད་དུ་ཁང་པ་དེ་འདྲས་ཅིག་བཙོང་དགོས་ཐུག་པ་རེད་ཅིག་བྱས་འོ་ཐུག་དེ་འདྲས་ཆགས་མ་སྲིད་པ་མ་རེད་བ། དེ་ཚོའི་གི་གནས་སྟངས་འདི་ད་ལྟ་ནས་ང་ཚོ་བསམ་གཞིག་བྱས་བྱས་ཨ་ནི་འདི་བྱས་པ་འདི་གལ་ཆེན་པོ་རེད། ད་འོ་འདི་འདྲས་འདྲས་ཞུས་བྱས་ན་འདི་འགྲིག་མེད་འགྲོ། ཨ་ནི་ཡ་གའི་རྡ་རམ་ས་ལ་ད་ང་ཚོ་ཅིག་ང་ཚོའི་བོད་པའི་སྤྱི་ཚོགས་འདི་སྤྱི་ཚོགས་གཞན་དང་མ་འདྲ་ཅིག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ང་ཚོ་དམངས་གཙོའི་གཞུང་ཞིག་ཡོད་པ་བྱས། རེད་བ། འོ་འདུག་ཕྱིན་ནས་ཡོང་གི་ཡོད་དུས་འདི་དཔེ་མི་སྲིད་པའི་རྩ་ཆེན་པོ་རེད། འདི་ང་ཚོ་སྲུང་སྐྱོབ་བྱེད་ཐུབ་དགོས་རེད། བཀའ་ཤག་ངོས་ནས་ང་རང་འབད་བརྩོན་བྱེད་ཐུབ་ཀྱི་ཡོད། དམངས་གཙོའི་འགྲོ་ལུགས་དང་མཐུན་པ། དམངས་གཙོའི་ཀ་བ་གསུམ་ཟེར་ཚང་མ་འདིའི་ནང་ལོགས་ལ་ཡང་དབང་ཆ་ཆ་བགོས་བྱས་པ་ནང་བཞིན་བྱས་ལས་ཀ་བྱས། ལྗིད་སྙོམས་སྟངས་འཛིན་བྱེད་དགོས་དེ་ག་བྱེད། གཅིག་དབང་ཆེན་པོ་ཆགས་ན་འགྲིག་གི་ཡོད་མ་རེད། གང་ཟག་གཅིག་དབང་ཆེན་པོ་ཆགས་ཕར་བཞག་སྒྲིག་འཛུགས་གཅིག་དབང་ཆེན་པོ་ཆགས་ན་འགྲིག་གི་ཡོད་མ་རེད། གཅིག་གིས་གཅིག་ལ་སྟངས་འཛིན་བྱེད་ཡ་དེ་ལྗིད་སྙོམས་སྟངས་འཛིན་ཟེར་ཡ། check and balance ཟེར་ཡ་དེ་འདི་ཟེར་གི་ཡོད་རེད་མ་གཏོགས་གཅིག་གིས་མགོ་འཁོར་བ་ཞུས་ཟེར་གི་ཡོད་མ་རེད་བ། འོ་དེ་ཚོ་འདི་ཚད་ལྡན་པ་ཅིག་བྱེད་དགོས་ཡ་དང་། རྒྱལ་བ་རིན་པོ་ཆེ་གིས་མར་གསོལ་རས་གནང་། དམངས་གཙོའི་གི་སྤྱི་ཚོགས་དཔེ་དེ་ཡར་རུག་རུག་བཟོས་བྱས་ནས་དེ་ད་ལྟ་གཏོར་ཡ་འགོ་ཚུགས་པ་ཡིན་ན་ང་ཚོ་ལས་ནག་ཉེས་ཆེ་བའི་མི་རབས་ཅིག་ཡོང་གི་མ་རེད། ད་བོད་ཀྱི་ལོ་རྒྱུས་ནང་ལོགས་ལ། དེ་ཡིན་དུས་སྤྱི་འཐུས་རྣམ་པ་ཚོས་བསམ་བློ་བཏང་དགོས་རེད་མ་གཏོགས་ཅིག་ང་ཚོ་ཡིན་ནའི་བསམ་བློ་བཏང་བསྡད་ཀྱི་ཡོད། དེ་གཞི་བཟུང་བྱས་ནས་ལས་ཀ་བྱེད་བསྡད་ཀྱི་ཡོད། ད་ལྟ་ང་ཚོ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། དེ་ཚོས་གང་མགྱོགས་མགྱོགས་བྱས་ནས་སེལ་དགོས་ཀྱི་རེད་མ་གཏོགས། འདིའི་དཀའ་ངལ་བཞག་ནས་རྒྱ་ནག་ལ་དགོས་ཡ་གི་སྐད་ཆ་རེད་མ་གཏོགས་ཅིག་གིས་དེ་ང་ཚོའི་སྤྱི་ཚོགས་ལ་དགོས་ཡ་སྐད་ཆ་ཞིག་མ་རེད་བ། དེ་ཡིན་ཙང་རྒྱ་ཆེ་ས་ནས་བསམ་བློ་བཏང་། བསམ་བློ་བུ་སོག་པོ་མ་ཡིན་པ་བྱས། ཁྲོན་པའི་སྦལ་པ་སོགས་པོ་དེ་འདྲ་མ་ཡིན་པ་བྱས། འོ་འདུག་བྱས་ནས་བསམ་བློ་རྒྱ་ཆེ་བཏང་ནས་ལས་ཀ་བྱེད་དགོས་ཡ་དེ་ང་ཚོ་དཔེ་མི་སྲིད་གལ་ཆེན་པོ་རེད། ང་སྒེར་ལ་མ་དགའ་ནས་སྐྱོན་མི་འདུག་སྡུག་རི་མེ་ལྕེ་ལབ་ནས་ལབ། ཁྱད་པར་གང་ཡང་ཡོད་མ་རེད། ང་སྒེར་ཁྱད་པར་གང་ཡང་ཁུར་ཡོད་མ་རེད། སྤྱི་པའི་རྩ་དོན་བསམ་བཏང་ལ། འོ་འདུག་བྱས་ནས་ལས་ཀ་བྱེད་ཐུབ་པ་ཡིན་ན། ད་ཕ་གི་དེ་ང་ཚོ་གཞན་དང་མ་འདྲ་བ་ཅིག་ཆགས་བསྡད་ཡོད་དེ། ཡང་འདིར་དུས་ཚོད་ཞེ་པོ་བཏང་དགོས་རེད། དམངས་གཙོ་སྲིད་དོན་ཡང་ཁྲིམས་དང་སྒྲིག་གཞི་དང་མང་པོ་ཞེ་པོ་ཅིག་བཀོད་ཁྱབ་ལམ་སྟོན་རྩ་འཛིན་ཟེར་ཡ་དང་མང་པོ་ཞེ་པོ་ཅིག་ཡང་ཁོ་ཁ་དང་དུས་སོ་སོ་ལ་འགྱུར་བ་གཏང་དགོས་ཡ་དང་། ཨ་ནི་ཁོ་འཕྲུལ་འཁོར་བཟོ་རུ་ད་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་དུས་ད་སྒྲིག་འཛུགས་ཚང་མ་འཕྲུལ་འཁོར་བཟོ་རུ་ཞིག་ཡིན་ན། ད་འདིའི་ནང་ལོགས་ལ་ཡ་ཅ་ལག་ཏོག་ཙམ་སྐྱོན་བཟོ་འདྲ་ལ་ཆུ་རྒྱག་དགོས་ཡ་དང་། དེ་བ་གསར་པ་ཉོས་བྱས་དགག་དགོས་ཡ་བཟོ་རུ་དེ་འདྲ་དང་། ཨ་དེ་བ་ཅིག་ཆག་སྐྱོན་འདྲ་བོ་ཕྱིན་དུས་ན་ཡང་ཅིག་ཕར་བཟོ་དགོས་ཡ་དང་རྩིས་བཏང་དགོས་ཡ་དང་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དེ་གས་དེ་ལ་དུས་ཚོད་གང་ལ་གང་འཚམ་ཅིག་ཕྱིན་སོང་། ད་ལྟ་ཡིན་ནའི་ལས་བྱེད་ཚོར་ལབ་བསྡད་ཀྱི་ཡོད། ང་ཡང་འདུག་སྦྱང་གི་སྦྱང་གི་བྱས་ཏེ་ངས་ཁྱེད་རང་ཚོར་ལབ་ཀྱི་ཡོད་ད། རེད་བ། ད་ཁྱེད་རང་ཚོས་ཡག་པོ་ཤེས་པ་བྱས་ཏེ་མ་འོངས་པ་སྲིད་སྐྱོང་སུ་འདྲ་ཞིག་ཕེབས་ཀྱི་ཡོད་ན། ཕོ་མོ་སུ་འདྲ་ཞིག་ཕེབས་ཀྱི་ཡོད་པ་ཡིན་ནའི། ད་ལྟ་བཀའ་ཤག་འདི་གིས་ང་ཚོ་དུས་ཚོད་བཏང་པ་ནང་བཞིན་ཅིག་བཏང་མ་དགོས་པ་བྱས་ཏེ་ཤར་རྒྱག་ལས་དོན་སྒང་ལ་ཡང་འཇུག་ཐུབ་ཡས་ཅིག་ཁྱེད་རང་ཚོ་ལ་བཟོ་དགོས་ད། འདི་ལབ་ཀྱི་ཡོད། དེ་ཡིན་ཙང་ལོ་ལྔ་དེ་རིང་ལ་ཡ་ང་ཚོ་གྲངས་ཐོ་ཚད་ལྡན་ཞིག་སྒྲིག་འཛུགས་སྒྲོམ་གཞི་ཡག་པོ། ལམ་ལུགས་ཡག་པོ་འདི་བཟོ་ཐུབ་ཡ་ང་ཚོ་འབད་བརྩོན་བྱེད་ཀྱི་ཡིན། ལོ་ལྔ་དེ་ཚར་བའི་སྐབས་ལ་ཡ་ང་ཚོ་འདི་ཏག་ཏག་ཅིག་བཟོ་ཐུབ་པ་བྱེད་ཀྱི་ཡིན། ཁྱེད་རང་ཚོ་དེ་བཙན་བྱོལ་ནང་ཕེབས་ནས་དེ་ཡང་རྒྱལ་ཁབ་གཞན་པ་ལ་ཕེབས་དུས་ཙམ་པ་ལ་ཡང་ཕ་མ་མཉམ་དུ་སྤུ་གུ་ཁྲིད་འགྲོ་དགོས་པ་ཡིན། གསུམ་པ་དེ་ཡང་སྐད་ཆ་ཡིན་དགོས་ཡ། དེ་གའི་གསུམ་གཙོ་བོ་རེད་ཤག་འོ་འདུག་བྱས་ད་འདི་ནས་དཔག་པའི་གི་ཨ་ནི་མ་འོངས་པ་ང་ཚོ་གོམ་པ་ག་འདྲ་རྒྱག་དགོས་འདུག་སློབ་གྲྭ་འདི་ཚུར་གྲ་སྒྲིག་ག་འདྲ་བསགས་དགོས་འདུག་ཟེར་ནས་གོ་ས་རེད། ཧི་མ་ལ་ཡ་རི་རྒྱུད་ཆགས་ཏེ་ད། རྒྱལ་བ་རིན་པོ་ཆེ་སྔོན་མ་ནས་བཀའ་གནང་གི་འདུག་བོད་བརྒྱུད་ནང་བསྟན་གྱི་མ་འོངས་བསྟན་པ་འཛིན་མཁན་ད་ཧི་མ་ལ་ཡ་རི་རྒྱུད་ཆགས་ཀྱི་ད་ཞེས། ད་དེ་དངོས་སུ་ཡོང་གི་འདུག་བ། རེད་བ། དེ་བྱེད་དུས། འདུག་བྱས་ནས་བརྒྱ་ཆ་1་རང་གཅིག་ད་སོག་པོ་དང་ཕྱིའི་མི་རིགས་འདུག་རེད། བརྒྱ་ཆ་33བོད་པ་རེད། ཨ་ནི་བོད་པའི་གི་གྲངས་ཀ་དེ་ད་ཉུང་རུ་ཉུང་རུ་འགྲོ་གི་འདུག་མ་གཏོགས་ཅིག་མང་མང་འགྲོ་གི་མི་འདུག་བཙན་བྱོལ་ནང་སྐྱེ་མཁན་ཕྲུ་གུ་གྲྭ་པ་ནང་10་རེད་ཟེར་ཡ་གཅིག་གཉིས་གསུམ་བཞི་ནང་མཐོང་ཡ་མི་འདུག་གོ་ཡ་མི་འདུག་ང་ཧི་མ་ལ་ཡའི་རི་རྒྱུད་ཀྱི་ཕྲུ་གུ་རྫོགས་འགྲོ་གི་འདུག་ད་དེ་ནས་མར་འབར་མ་དུ་བ་འགྲོ་ན་མ་གཏོགས་ཅིག་གི་དེ་ནས་དག་ས་མ་རེད་སོང་། ལ་དྭགས་ནས་རྫོགས་འགྲོ་གི་འདུག་ད་སྤི་ཏི་དང་དུ་བ་ནས་མར་རྫོགས་འགྲོ། བལ་ཡུལ་ནས་ཞེ་པོ་བཏང་ཡོད་རེད། ཨ་ནི་སི་ཀིམ་ཁུལ་དུ་བ་ནས་རེད། ཨ་རུ་ན་ཅལ་ཁུལ་དུ་བ་ནས་རེད། ད་མང་པོ་ཞེ་པོ་ཅིག་ས་ལྕགས་པ་དུ་བ་བར་དུ་སླེབས་ཚར། ད་ང་ཚོ་བོད་པའི་དགོན་སྡེ་ཁག་ནང་ལ་ཡང་ཅིག་བསྡུ་རུབ་བྱས་འདུག་ད་དེ་ནས་མར་འབར་མ་འགྲོ་ན་མ་གཏོགས་ཅིག་ཨ་ནི་ཁོ་རང་ཚོ་ཁོ་རང་ཚོའི་དཔལ་འབྱོར་གནས་སྟངས་ཡག་གི་འདུག་ཟེར་བ་ལ་སྡུག་བསྔལ་ཡོང་འགྲོ་གི་རེད་བ། དེ་ཚོ་འདི་འདྲའི་གནས་སྟངས་ལ་རོགས་དངུལ་རག་བསྡད་པ་དེ་གའི་དེ་གང་ལ་དམིགས་པ་དེའི་ཆེད་དུ་བེད་སྤྱོད་ཚད་ལྡན་བཏང་གི་འདུག་མི་འདུག་བཏང་ཡག་གི་སྒྲོམ་གཞི་ཞིག་དགོས་ཀྱི་ཡོད་རེད། ཐག་གཅོད་བྱེད་སྟངས་དང་ལས་ཀ་བྱེད་སྟངས། ཨ་ནི་དེ་ལ་དཔག་པའི་གི་ལས་ཀ་བྱེད་སྟངས་ཀྱི་ལམ་ལུགས་ཤིག་དགོས་ཀྱི་ཡོད་རེད། དེ་ང་ཚོ་ཚད་ལྡན་བཟོ་གི་ཡིན་ཞེས་ལབ་ཀྱི་ཡོད། ཨ་ནི་ད་ལྟ་ང་ཚོ་ང་སྲིད་སྐྱོང་རེད། ང་ཚོ་བཀའ་ཤག་དང་བཀའ་བློན་གསུམ་བཅས་ང་ཚོ་བཞི་དེ་གའི་དེ་ཡོད་རེད། ང་ཚོའི་གི་གལ་ཆེ་ཡ་ག་རེ་མཐོང་གི་ཡོད་པ་ཡིན་ནའི་འདི་གཞི་བཟུང་བྱས་ནས་ལས་གཞི་དེ་གའི་དེ་གལ་ཆེ་ཆུང་གང་རེད་འདུག་རེད། མ་འོངས་པ་སྲིད་སྐྱོང་སུ་ཕེབས་པ་ཡིན་ནའི་སྲིད་སྐྱོང་ཁོ་རང་གི་དགོངས་པའི་ཐོག་ནས་ཡོང་སྲིད་ཀྱི་རེད། མི་མང་ལ་ཁས་བླངས་པའི་ཐོག་ནས་ཡོང་སྲིད་ཀྱི་རེད། ཡང་དངོས་ཡོད་གནས་སྟངས་མཐོང་བའི་ཐོག་ནས་ཡོང་སྲིད་ཀྱི་རེད། དངོས་ཡར་སླེབས། དེ་འདི་ཚོ་ལ་གཞི་བཞག་ནས་ལས་གཞི་ག་རེ་གང་གལ་ཆེ་ཡ་དང་གལ་ཆུང་བ་དང་འདི་གང་རེད་འདི་འཛིན་སྐྱོང་སོ་སོའི་སྐབས་སོ་སོའི་ངས་ང་ཚོའི་གི་མ་འོངས་པ་འདི་ཐག་གཅོད་འགྲིག་མ་རེད། ཡིན་ནའི་སྒྲོམ་གཞི་དང་གྲངས་ཐོ་དང་ལམ་ལུགས་འདི་གའི་ཚད་ལྡན་ཡོད་པ་ཡིན་ན་ཁོ་འགྲོ་ཆོག་ཆོག་སོ་རུ་ཡོད། ད་ལམ་ཁ་ལ་མ་སོང་ནས་ཁོ་ལམ་ཁ་དེ་ཡག་པོ་བཏིང་བཞག་ཡོད་དེ་ནི་མོ་ཊ་ཐག་ཆོད་ནས་འགྲིག་གི་རེད། འོ་ཞུ་ཡོད་ཡོད། འོ་དེ་འདྲའི་རིམ་ཅིག་ད་གང་འགྲིག་བྱས་འདུག་བཞིན་འགྲོ་བསྡད་ཡོད། ཨ་ནི་དུས་ཚོད་མང་པོ་གང་ཐུབ་ཁྲིམས་དང་སྒྲིག་གཞི་ལྟ་དགོས་དུས་ཚང་མ་ལ་ཁོ་ཅིག་དུས་ཚོད་གང་གང་ལ་འགོར་ཡོང་གི་ཡིན་ནའི་དུས་ཚོད་ལྟོས་མེད་ཀྱི་ཨ་ནི་ཅིག་དེ་ནས་རྡ་རམ་ས་ལ་དུ་སྒྲིག་འཛུགས་དུ་ཆགས་པ་དང་བྱས། ང་ཚོ་བོད་པ་དེ་གའི་དེ་ད་ཁ་འཐོར་འགྲོ་གི་ཡོད་རེད་དེ། ཡིན་པ་ཡིན་ནའི་སེམས་ཐག་ཉེ་པོ་བྱས་ཚུར་ཉར་ཐུབ་ཡས་ཀྱི་ཆེད་དུ་ད་ད་གིན་དེ་ནས་གསུངས་པ་ནང་བཞིན་བྱས་ནས་ཆེད་མངགས་གཞིས་ཆགས་ཚང་མ་ལ་མར་སྐོར་ར་རྒྱག་ད་ཕལ་ཆེར་ཝཱ་ར་ཎ་སི་འགྲོ་ཡ་ལྷག་བསྡད་ཡོད། ཨ་ནི་རྡ་རམ་ས་ལ་ཁུལ་དེ་བལྟས་ཤིང་ལྷག་བསྡད་མ་གཏོགས་རྒྱ་གར་ཡོངས་རྫོགས་སྐོར་རྒྱག་ཚར་བ། འདི་སྐོར་ར་རྒྱག་ཡས་ཁོ་རང་ཚོ་དོ་སྣང་གནང་མཁན་འདུག་ན་གཟིགས་ཡོད་རེད། གཞིས་ཆགས་ཤིག་ཕྱིན་མེད་མཁན་གྱིས་སྐད་ཤེས་མི་མང་སྐད་ཤེས་ཡག་མོ་ཡོང་གཅིག་པུ་མ་ཡིན་པ་བྱས་གྲོང་སྡེ་རེ་རེ་རེ་ནང་ཕྱིན། མི་མང་གི་དཀའ་ངལ་འདུག་ལབ་ན་དཀའ་ངལ་ག་རེ་རེད་འདི་དངོས་སུ་མར་ལྟ་ག་ཕྱིན་ཏེ་དཀའ་ངལ་དངོས་གནས་རེད་དམ་མ་རེད། འདི་ཡར་སླེབས་སོང་ན་ང་ཚོ་ཐག་གཅོད་ཡ་དཔེ་སྟབས་བདེ་པོ་འདུག་ད་མ་མཐོང་ན་ཡང་ལྷན་ཁང་ལ་མར་སྐད་ཞིག་ས་གནས་འདི་ཞུ་ཡོང་གི་འདུག་དངོས་གནས་རེད་མ་རེད་བྱེད་དགོས་ཀྱི་འདུག་པས་མི་འདུག་པས་ཟེར་ནས་དུས་ཚོད་ཞུ་འཕྲོ་བརླག་འགྲོ་གི་འདུག་པ། འོ་འདུག་བྱས་ཏེ་ད་ངས་དེང་སང་ཁོ་ཚོ་བསྙད་དགོས་བྱས་ལབ་ཀྱི་ཡོད། ང་ཚོ་ཕྱི་ཟླ་9་པའི་ནང་ལ་ཡང་མ་དངུལ་སྤྲད་མཁན་གྱི་སྦྱིན་བདག་ཚོ་གཅིག་ཚོགས་ཐུབ་ཡོད། ངས་ལབ་ཀྱི་ཡོད། ད་པྲོ་ཇེཀ་ཅིག་འགྲོ་བསྡད་ཀྱི་ཡོད་ཞེས་ད་ལས་བསྡོམས་ཀྱི་ཚུལ་དུ་རྣམ་པ་ཚོ་འགན་ཅིག་བསྐུར་བའི་སོང་ཙང་ང་ཚོ་དེ་མི་མང་གི་དཔོན་པོ་ཡིན་བསམ་ནས་ཡོང་གི་མེད། མི་མང་གི་ཞབས་ཕྱི་ཞུ་མཁན་ཡིན་བསམ་ནས་ཡོང་གི་ཡོད། ཞབས་ཕྱི་ཞུ་ཡ་དེ་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞི་ལ་བཞག་པའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཐུགས་མཉེས་པོ་གནང་གི་འདུག་ཐུགས་རྗེ་ཆེ་གནང་གི་འདུག་ཕ་ཆུ་ཁོལ་སོང་བ་ཞིག་ཡིན་པ་ཡིན་ནའི་གོ་ཐུབ་ཡ་ཡོད་ཟེར་གྱི་འདུག་དེ་ཡིན་དུས་ད་ང་རང་ཚོས་ཀྱི་ལས་ཀ་བྱེད་སྟངས་དེ་མ་ནོར་བ་ཡིན་ན་ཨ་ནི་དོན་དག་སྒྲུབ་དགོས་ས་རེད། ང་ཚོ་ཅིག་ཚང་མ་ལོག་ཕ་རུ་ཕ་རུ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཞུ་གི་ཡོད། ངའི་མིང་བསྟན་འཛིན་བློ་བཟང་ཁང་གསར་ཞུ་གི་ཡོད། ཨ་ནི་དེ་སྔ་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བྱེད་མྱོང་ཡོད། ཨ་ནི་ཚོགས་གཞོན་བྱེད་མྱོང་ཡོད། ཨ་ནི་དེ་ནས་ད་ལྟ་ཨོ་སི་ཀྲོ་ལི་ཡ་བོད་དོན་ལྷན་ཁང་ཡང་ན་ADC་གི་ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་བྱས་རྗེས་ད་ལོ་གསུམ་འགྲོ་གི་འདུག་ཨ་ནི་ད་ལྟ་བྱེད་མུས་ཡིན། ཨ་ནི་ས་གནས་ཀྱི་ས་ཁང་གི་ཚོགས་རྒྱུན་ལས་བྱེད་མུས་ཡོད། ཨ་ནི་ངས་དྲི་བ་ད་སྤྱིར་བཏང་འགྲེལ་བཤད་རྒྱག་དགོས་དེ་མང་པོ་འདུག་སྟེ་ད་སྐར་མ་གཉིས་མ་ཞིག་ལ་ངས་མགྱོགས་པོ་མགྱོགས་པོ་ཞིག་ཕུལ་ཡིན། ཨ་ནི་དྲི་བ་དང་པོ་དེ་ནི་ས་ཁང་དང་འབྲེལ་བ་ཡོད་པ་ཡིན། དྲི་བ་ཡིན། ཨ་ནི་འདི་ད་རེ་སྐུལ་ཆགས་ཀྱི་འདུག་ཨ་ནི་འདི་ད་ལྟ་ས་ཁང་འདི་ད་ང་ཚོ་འདི་སྐོར་ལ་གོ་བསྡུར་མང་པོ་བྱུང་ཡོད་རེད། ང་རང་རྒྱུན་ལས་ཡིན་པའི་སྐབས་ལ་གོ་བསྡུར་འདི་མང་པོ་བྱུང་ཡོད་རེད། ད་འདི་ད་ལྟ་འཛུགས་སྐྲུན་བྱེད་ཡ་འདི་དཔེ་མ་སྲིད་དཀའ་ལས་ཁག་པོ་ཅིག་དང་ཨ་ནི་འདི་ན་དཀའ་ངལ་ཆེ་ཁག་བཞི་ཞིག་ཆགས་ཀྱི་འདུག་ད་འདི་ནས་འདི་ཚོ་རེ་རེ་བྱས་འགྲེལ་བཤད་རྒྱག་པ་ཡིན་ན་ད་ལྟ་དུས་ཚོད་ཡོད་མ་རེད། ངས་འདི་གའི་སྐུ་ངོ་ཀརྨ་སེང་གེ་མཆོག་ལ་དེ་སྔ་ཞུས་ཡིན། ཨ་ནི་སྐུ་ངོ་ལགས་ཀྱིས་ད་ལྟ་ས་ཆ་འདི་ཅིག་བཙོང་ཆོག་ཡས་ཀྱི་དེ་འདྲས་ཅིག་ཨ་ནི་བཀའ་མོལ་བྱུང་ཡོད་རེད། གལ་སྲིད་འདི་བཙོང་བྱས་འདི་ཡི་མ་རྩ་འདི་གིས་ཨ་ནི་ང་ཚོ་ས་ཆ་གཞན་པ་ཅིག་ཉོས། ཨ་ནི་ཕྱེད་ཀ་འདི་འཛུགས་སྐྲུན་བྱས་ཕྱེད་ཀ་འདི་ས་ཆ་ཉོས་བྱས་དེ་འདྲས་ཅིག་ཨ་ནི་གནང་ཐུབ་པ་ནི་དཔེ་མ་སྲིད་དགེ་མཚན་ཆེན་པོ་དང་ང་ཚོ་མི་མང་གི་བསམ་འདུན་གཉིད་ལམ་འདི་འགྲུབ་ས་རེད་ཟེར་དེ་འདྲས་ཞུས་ཡིན། ད་འདི་སྲིད་སྐྱོང་དེ་ཕེབས་པའི་སྐབས་ལ་ཨ་ནི་སྲིད་སྐྱོང་ལ་ཨ་ནི་དབང་ཆ་ཆ་ཚང་ཅིག་ཡོད་རེད། ཨ་ནི་སྲིད་སྐྱོང་དང་བཀའ་ཤག་གིས་ཨ་ནི་ཞུ་བ་ཡིན་ན་ཨ་ནི་འདི་དེ་འདྲས་ཅིག་གནང་ཐུབ་རེད་ཞུས་སོང་། འདི་ལ་ཅིག་ཐུགས་བསམ་བཞེས་རོགས་གནང་ཞུ་ཡ་བྱེད་དང་ཨ་ནི་མ་འོངས་པ་ང་ཚོ་འདི་སྐོར་ལ་ཡང་སྐད་ཆ་ཞུ་གི་ཡིན། ཨ་ནི་ངའི་དྲི་བ་རེ་སྐུལ་གཉིས་པ་དེ་ནི་ད་ད་ལྟ་2016་ནས་བཟུང་ང་ཚོའི་བོད་མིའི་གཅིག་སྒྲིལ་གྱི་ནུས་པ་དེ་ག་ལ་གང་འཚམ་ཅིག་ཉམས་བསྡད་ཡོད་རེད། ད་འདི་བསྐྱར་གསོ་བྱེད་ཡས་ཀྱི་ཨ་ནི་ད་ཅིག་སྐུ་དབང་ཆ་ཚང་ཅིག་ཨ་ནི་སྐུ་ངོ་ལགས་ཡོད་དུས་ཨ་ནི་སྐུ་ངོ་ལགས་ཀྱིས་ད་ལྟ་བཀའ་ཤག་ད་2001་ནས་བཟུང་གི་བཀའ་ཤག་ལྷན་རྒྱས་ཆ་ཚང་ཅིག་ད་ལྟ་བོད་རྡ་རམ་ས་ལ་གདན་ཞུ་བྱས་རྗེས་ཨ་ནི་ཅིག་ཐུགས་རྗེ་ལེགས་འབུལ་གྱི་དེ་འདྲས་ཅིག་མཛད་སྒོ་ཞིག་གནང་བ་ཡིན་ན་དངོས་གནས་ང་རང་ཚོའི་གི་ནུས་པ་དེ་ཆ་ཚང་ཅིག་ཡང་བསྐྱར་ཚུར་རང་འཇགས་དེ་འདྲས་ཅིག་རང་འཇགས་སྔོན་མ་ནང་བཞིན་ཅིག་སྐྱབས་བཅོལ་བྱེད་ཐུབ་ས་རེད་ཟེར་དེ་འདྲས་ཅིག་ངའི་བསམ་ཚུལ་ཡིན། ཨ་ནི་མཐའ་མ་དེ་ཨ་ནི་ང་ཚོ་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་སུ་ལབ་དགོས་རེད། ཨ་ནི་ང་ཚོ་རྒྱལ་སྤྱི་ཁག་ནང་ལྟ་བ་རེད། གསར་འགོད་དང་སྐུ་ངོ་ལགས་ཀྱིས་དེང་སང་འདི་བྱས་པ་ཡིན་ན་ཨ་ནི་ང་ཚོ་བཙན་བྱོལ་བོད་མིའི་གཞུང་ལགས་སོ་ཐུགས་རྗེ་གནང་། བཙན་བྱོལ་བོད་མིའི་གཞུང་ལབ་འདི་ཨ་ནི་གཞུང་ལབ་པ་འདི་ཨ་ནི་དཔེ་མ་སྲིད་རིན་པོ་ཆེ་ཆེན་པོ་འདུག་ཨ་ནི་ཚང་མ་ནང་ད་ག་རང་བཀོད་འདུག་བྱས་ཙང་འོ་འདི་ཚུར་ཕར་གྱི་རང་འཇགས་བསྒྱུར་བྱས་བཙན་བྱོལ་བོད་གཞུང་ལ་ནི་འདི་བསྒྱུར་ཐུབ་པ་ཡིན་ན་དཔེ་མ་སྲིད་ང་རང་ཚོའི་མཐོང་ཆེན་དེ་ཆེ་རུ་འགྲོ་ས་རེད་ཞུ་ཡས། ཐུགས་རྗེ་ཆེ། མཁྱེན་གྱི་འདུག་བ། ནམ་རྒྱུན་ཡིན་ན་ངས་ཁྱེད་རང་ཚོ་དྲི་བ་མ་རྫོགས་བར་དུ་ང་འགྲོ་གི་མེད་ཞེས་ལབ་ཀྱི་ཡོད། ད་ད་རེས་ཡང་ལས་རིམ་གཅིག་དེ་རྗེས་སྒྲིག་བཞག་ཡོད་པ། དེ་ནས་དེ་རིང་འདི་གའི་ཐོས་ཅིག་སྒྲིག་བཞག་ཡོད་དུས་ཙམ་པ་ལ་ཁོ་ཚོ་ནས་ད་ད་རེས་ནས་ཕར་བརྡ་བཏང་བཞག་ན་སྐད་ཆ་ཕྱི་དྲགས་ས་རེད་ཟེར་ནས་ཁོ་ཚོ་ཆུ་ཚོད་7:30་ལབ་ཡོད་པ། ད་ཆུ་ཚོད་ཕྱེད་ཀ་བར་དུ་མི་འདུག་ད་ལྟ་ཁྱེད་རང་ཏོག་ཙམ་རྒྱག་པ་བྱས་ད་ཁོ་ཚོར་ཅིག་ལན་སྤྲད་རོགས་ཞེས་ཞུ་ཡ་ཡིན། དང་པོ་འདི་ས་ཁང་སྐོར་རེད། ད་མེལ་བོན་ལ་ད་ཞོགས་ཀས་ང་ཚོ་མདང་དགོང་དགོང་དག་མཚན་ལ་འབྱོར་བ་རེད། མཚན་ལ་འབྱོར་བྱས་ད་ཞོགས་ཀས་ས་ཆ་ལྟ་ག་ཕྱིན་ཡིན། དེའི་ནང་ལ་ཁོ་དོན་གཅོད་སྒོམ་ལགས་ཡོད་རེད། ལས་བྱེད་གཉིས་ཀ་ཡོད་རེད། ཨ་ནི་ང་ཡང་ཕྱིན་པ་རེད། ཁྱེད་རང་ཚོ་དེའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཚང་མ་ལ་འདུག་ས་ཁང་ཚོགས་ཆུང་གི་ཚོགས་མི་གསུམ་འདུག་ཨ་ནི་མི་མང་ནང་ལོགས་ནས་ད་ཕ་གིར་རོགས་བྱེད་མཁན་ཁ་ཤས་ཅིག་འདུག་ཞིང་ཕེབས་བྱས་ད་ཞོགས་ཀས་ང་ཚོ་ཕྱི་ནང་ཞིག་བལྟས་ལས་ཀ་དུས་ས་ཆ་དེ་ག་འདྲ་རེད་འདུག་དེ་ག་ཚང་མ་བལྟས་བྱས། ད་ལྟ་ཁྱེད་རང་གསུང་ཡས་དེ་བྱས་པ་ཡིན་ན་ས་ཆ་དེ་ཆ་ཚང་ཅིག་མེལ་བོན་གཅིག་པུ་ལ་དགོས་ཀྱི་འདུག་བ། ང་ཚོ་དགོས་ཡ་དེ་ཚང་མ་དགོས་པ་རེད། དགོས་ཡ་རྒྱབ་སྐྱོར་བ་ཚང་མ་དགོས་པ་རེད། ཡིན་ན་འདི་བསམ་བློ་ཅིག་བཏང་དགོས་ད། ང་ཚང་མ་ལ་བསམ་བློ་བཏང་གཅིག་པ་བསམ་བློ་བཏང་དགོས་རེད་མ་གཏོགས་ཅིག་གི་དེ་ཁྱེད་རང་ཚོ་གི་ཚོགས་ཁང་ཡོད་ད་ལྟ་དངུལ་འབྱོར་ཡོད་རེད་ཡོད་མ་རེད་དེ་ཅིག་ས་ཡོད་མ་རེད་བ། ད་འདི་རིམ་པས་རིམ་པས་ས་གི་ས་གི་བྱས་འདི་གཅིག་པུ་རེ་བ་བཅོལ་བསྡད་ཡོད་མ་རེད། ད་བོད་ཀྱི་ས་ཆ་དེ་ང་ཚོ་བལྟས་ཡིན། ད་འདི་ནས་དྲི་བ་མང་པོ་ཡོད་རེད། ད་འདི་ནས་དྲི་བ་གསུངས་པ་ནང་བཞིན་བྱས་ནས་ད་ངས་ཁོ་ཚོ་ལ་ག་རེ་ཞུས་བཞག་ཡོད་ལབ་ན། ད་ལྟའི་འདིའི་ས་ཆ་འདི་གི་གནས་སྟངས་དང་འདི་གའི་ཆ་ཚང་ལོགས་ལ་ཡ་བྱེད་དགོས་ཡ་མང་པོ་ཅིག་འདུག་འདི་གའི་ཚང་མ་ལ་ཐོ་ཞིག་བརྒྱབ། ཅེག་ལིས་ཤིག་བཟོས་ཟེར། ཅེག་ལིས་ཤིག་བཟོས་བྱས་འདི་ནས་མར་འདི་འགྲིག་སོང་འདི་འགྲིག་སོང་འདི་འགྲིག་སོང་ལབ་ཡ། བསམ་བློ་འཁྱེར་ཚུལ་ད་ངས་སྲིད་སྐྱོང་ལ་དབང་ཆ་ཡོད་རེད་ཟེར་ང་གཅིག་པུ་ཐག་གཅོད་ཐུབ་ཀྱི་ཡོད་མ་རེད། ད་བཀའ་ཤག་ནང་ལ་ངས་ཤེས་ཚད་ཚང་མ་འགྲོ་གི་ཡོད་མ་རེད། ད་ང་ཚོ་གོ་བསྡུར་བྱས་ནས་འགྲོ་དགོས་མ་གཏོགས་ཅིག་ཡིན་དུས་ཙམ་པ་ལ་ཡ་ངས་ཀྱིས་བསམ་ཚུལ་བཤད་ཆོག་གི་རེད། སྲིད་སྐྱོང་རེད། བཀའ་ཤག་ནང་ལ་ངས་བསམ་ཚུལ་བཤད་ཆོག་གི་རེད། ཁྲིད་ཆོག་གི་རེད། ཡིན་ནའི་ཐག་གཅོད་འདི་བཀའ་ཤག་ཡ་བྱེད་དགོས་ཀྱི་རེད། ཡང་དེའི་གདུང་འདེགས་འགྲོ་སྟངས་ཀྱི་ཐོག་ནས་ང་ཚོ་ཊི་བེ་ཊན་ཀལ་ཅར་སེན་ཊར་ལ་འགན་འཛིན་ལྷན་ཚོགས་ཡོད། དེའི་ཐག་གཅོད་བྱེད་དགོས་ཀྱི་རེད། བཀའ་ཤག་འདི་དེབ་སྐྱེལ་བྱེད་པའི་སྒྲིག་འཛུགས་འདི་ཊི་བེ་ཊན་ཀལ་ཅར་སེན་ཊར་རེད། འདི་ང་ཚོ་གཙོ་བོ་དོན་གཅོད་རེད། ཡིན་ནའི་བཀའ་ཤག་གང་ཐོན་ཐག་གཅོད་གཞི་བཟུང་ཅིག་འགྲོ་གི་རེད། འདི་ལ་ཁྱད་པར་བཞག་ཆོག་གི་ཡོད་མ་རེད། ད་ང་ཚོས་ད་རང་ཞོགས་ཀས་ངས་ཞུས་བཞག་པ་འདི་ད་ལྟ་ང་ཚོ་ཆ་ཚང་གཏན་འཁེལ་ཡོད་མ་རེད། ད་ལྟ་འདི་ག་ལ་ས་བཀྲ་བལྟ་དགོས་ཀྱི་ཡོད་རེད། རི་མོ་བཟོ་དགོས་ཀྱི་ཡོད་རེད། མང་པོ་ཅིག་བྱས་ནས་ཨ་ནི་ལམ་ཁ་ག་བ་ནས་སྟོན་ས་འདུག་རྒྱབ་ནས་ནི་ལམ་ཁ་སྟོན་ས་མི་འདུག་འོག་ནས་ནི་ལམ་ཁ་སྟོན་ས་མི་འདུག་ད་མདུན་དེ་ནས་མ་གཏོགས་ལམ་ཁ་སྟོན་ས་མི་འདུག་བ། ཨ་ནི་སྒང་ལ་གྲོང་པ་སུ་འདུག་འོག་གྲོང་པ་སུ་འདུག་འདི་གའི་ཆ་ཚང་ཞིག་ད་རང་ཞོགས་ཀས་བལྟས་པ་རེད། འདི་བལྟས་པའི་ཐོག་ནས་ང་ཚོས་ཀྱི་ས་ཆ་ཕྱེད་ཀ་ཞིག་ཕལ་ཆེར་བོད་རིགས་སྤྱི་མཐུན་ཚོགས་པ་ལ་ཡང་ད་བེད་སྤྱོད་བཏང་ཡ་དང་མིང་བསྒྱུར་བྱེད་ཡ་དང་དེ་འདྲ་ཅིག་བསམ་བཏང་ཡ་མེད་འགྲོ། གལ་སྲིད་ས་ཆ་དེ་ག་རང་ང་ཚོ་བེད་སྤྱོད་བཏང་ཡ་ཡིན་པ་ཡིན་ན། ས་ཆ་ཕྱེད་ཀ་ཞིག་དོན་གཅོད་ལས་ཁུངས་ཀྱི་ངོས་ནས་ཕན་ཐོགས་ཡ་ཅིག་མ་བྱས་པ་ཡིན་ན། ད་ལྟ་ཨོ་སི་ཀྲེ་ལི་ཡ་དོན་གཅོད་ལས་ཁུངས་ཀྱི་འགྲོ་སོང་ཡོངས་རྫོགས་ང་ཚོ་རྡ་རམ་ས་ལ་ནས་བཏང་དགོས་ཀྱི་ཡོད་རེད། དེ་དུས་ཙམ་པ་མ་འོངས་པ་ཨོ་སི་ཀྲེ་ལི་ཡའི་དོན་གཅོད་དེ་རང་ཁ་རང་གསོ་ཅིག་བྱེད་དགོས་ཀྱི་འདུག་ན། ཨ་ནི་ཡང་དེ་ནས་ས་ཆ་ཕྱེད་ཀ་ཅིག་གི་གནས་སྟངས་ཅིག་གི་འོག་ནས་ཀེན་བེ་ར་ལ་ཁང་པ་འདྲ་བོ་ཅིག་ཉོ་ཐུབ་ཀྱི་ཡོད་ནའི་རེད། དེ་འདྲའི་ཁང་པ་ཅིག་གི་ཐོག་ནས་དོན་གཅོད་ལས་ཁུངས་ཀྱི་འགྲོ་སོང་བཏང་ཡ་ཅིག་ཐོན་ཐུབ་པ་འདྲ་བོ་བྱས་པ་ཡིན་ན། ཁྱེད་རང་ཚོ་ས་གནས་ནས་ཕན་ཐོགས་པ་བྱེད། ཨ་ནི་ཕ་གི་ཀེན་བེ་ར་ལ་ཡང་དོན་གཅོད་ལས་ཁུངས་ནས་ཕན་ཐོགས་པ་བྱེད། ང་ཚོ་ཅིག་ཕྱོགས་གཉིས་ཀ་ལ་ཕན་ཐོགས་ཐུབ་ཡ་གི་བསམ་ཚུལ་ཅིག་བཏོན་ཡོད། ད་རང་ཞོགས་ཀས་ངས་འདི་ཞུས་པའི་སྐབས་དེ་རྒྱུན་ལས་ནང་ཡོད་མཁན་མང་པོ་ཅིག་གིས་དབུ་ཡུལ་ནང་ལ་འདུག་འདི་བྱེད་དུས་ཚང་མ་ཕལ་ཆེར་འགྲིག་གི་ཡོད་རེད་ཟེར་ཞུ། ད་ཡིན་ནའི་འདི་ཚོ་ཆ་ན་འདི་དང་པོ་ང་ཚོ་ད་ལྟ་ལས་ཀ་བྱེད་དགོས་ཡ་མང་པོ་ཞིག་འདུག་ཁྲིམས་ཀྱི་ཐོག་ནས་ལྟ་དགོས་ཡ་འདྲ་བོ་དེ་འདྲ་འདུག་ཨ་ནི་ས་ཆའི་གི་རི་མོའི་ཐོག་ནས་ལྟ་དགོས་ཀྱི་འདུག་གྲོང་སྡེ་ལས་ཁུངས་ནས་བཀའ་འཁྲོལ་ཆོག་དང་མ་ཆོག་དེ་ཚོ་ལྟ་དགོས་ཀྱི་འདུག་དེ་འདྲའི་མང་པོ་ཅིག་ལྟ་དགོས་ཀྱི་འདུག་བསམ་པ་ལ། འདི་གའི་ཚང་མ་ལོ་ད་ལྟ་ས་ཁང་ཚོགས་ཆུང་དང་ཨ་ནི་དོན་གཅོད་ནས་འབྲེལ་ཡོད་ལས་བྱེད་མར་བཏང་གནང་བ་རེད། ཁོང་དོན་གཅོད་ཕེབས་ནས་རེད་འདུག་བྱས་བྱས་ཨ་ནི་ང་ཚོ་མཉམ་དུ་ཅིག་འཛོམས་ནས་ཅེག་ལིས་ཤིག་བཟོས་ན། things to do ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད། ཨ་ནི་དང་པོ་ཐག་མ་ཆོད་སྔོན་ནས་དང་པོ་ད་ལམ་ཁ་འདྲ་བོ་ཅིག་ལ་མ་སོང་ནས་ལམ་ཁ་ཅིག་ང་ཚོ་ཁ་ཕྱོགས་འདི་ད་ལྟའི་ད་རིང་ང་ཚོ་བཏོན་པ་དེ་ཁོ་རང་ཕྱེད་ཀ་ཞིག་བོད་རིགས་སྤྱི་མཐུན་ཚོགས་པ་བྱས། ཕྱེད་ཀ་ཞིག་དོན་གཅོད་ལས་ཁུངས་ནས་འདུག་བྱས་བྱས་ང་ཚོ་ཕན་ཐོགས་པ་དེ་འདི་ཁ་ཕྱོགས་འདྲ་བོ་དེ་རེད། ད་འདིའི་ཁ་ཕྱོགས་དེ་འགྲོ་བ་ལ་ལོ་རྒྱུས་ཧ་མ་གོ་ན་2016ནས་རྩིས་ཐོ་ཧ་གོ་རེད། ལོ་རྒྱུས་ཧ་གོ་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་སྔོན་མ་ནས་ཡོད་རེད་མ་གཏོགས་ཅིག་གི་མེད་པ་མ་རེད་ད། ད་སྐབས་སྐབས་ལ་ཏོག་ཙམ་ཡང་བོད་དུ་ཐོན་ཡོང་ཡ་དང་ཨ་ནི་ལྷག་པར་དུ་ད་མང་གཙོ་སྤྱི་ཚོགས་ཟེར་ཡ་གི་ཁོ་ད་རང་ཆགས་འགྲོ་གི་འདུག་ཨ། མང་གཙོ་ནང་ལ་འོས་བསྡུ་བྱེད་དགོས་པ། འོས་བསྡུ་བྱེད་དགོས་དུས་ཙམ་པ་མི་གཉིས་གསུམ་ག་ཚོད་ལངས་ཀྱི་ཡོད་པ་ཡིན་ན་ཨ་ནི་འདི་ལ་ཕྱོགས་གཏོགས་རོགས་དེ་འདྲ་ལངས། ཡིན་ནའི་ང་རང་ཚོ་ལ་མང་གཙོའི་གི་གོམས་གཤིས་མེད་པའི་རྒྱུ་མཚན་ལ་བརྟེན་ནས། ཁོ་ཚོ་ལ་ནི་རྒྱང་བསྒྲགས་ཡི་གོ་བ་འདུག་ང་ ང་ཚོ་ལ་མང་གཙོའི་གོམས་གཤིས་མེད་པའི་རྒྱུ་མཚན་ལ་བརྟེན་ནས། སོ་སོ་རྒྱབ་སྐྱོར་བྱེད་དགོས་བསམ་བྱས་ན་འགྲིག་གི་འདུག་བ། ཡིན་ནའི་གཞན་དག་གི་སྡུག་རུས་སྨད་ཆ་དང་བརྡབ་དགོས་ཡ་དང་དངོས་ཡོད་གནས་ཚུལ་མ་ཡིན་པ་དེ་འདྲ་བཤད་དགོས་ཡ་རྒྱུ་མཚན་མི་འདུག་བ། སོ་སོ་རྒྱབ་སྐྱོར་བྱེད་ས་དེ་བྱེད། སོ་སོ་སུ་ལ་བློས་འཁེལ་གྱི་ཡོད་ནའི། སོ་སོ་གི་སུ་ལ་ཡང་རེ་བ་བཅོལ་གྱི་ཡོད་ནའི། མི་འདི་གིས་བོད་སྤྱི་པའི་རྩ་དོན་གྱི་སྒྲུབ་ཐུབ་ས་རེད་སུ་བསམ་པ་ཡིན་ནའི་འགྲིག་གི་རེད། རེད་བ། ཡིན་ནའི་འདི་འདྲས་ཀྱི་ཟིང་འདི་འདྲས་ལ་གཅིག་གཅིག་ལ་སྡུག་རུས་མེད་ཚེ་དམའ་འབེབས་འདྲ་མ་རེད་དེ་འདྲ་བྱེད་དགོས་དེ་ཡག་པོ་ཁྱོན་ནས་མ་རེད། མང་གཙོའི་གི་གོམས་གཤིས་མེད་པའི་རྟགས་རེད། མང་གཙོའི་གོ་རྟོགས་མེད་པའི་རྟགས་རེད། ཨ་ནི་མི་གཅིག་ཡར་བླུགས་ཚར་བའི་རྗེས་ལ་ཨ་ནི་ཅིག་ལྷོད་ལྷོད་འགྲོ་ས་བདམས་ཚར་ཡིན་ཡིན་པ་འདུག་དེ་འགྲིག་གི་ཡོད་མ་རེད་ད། ཡང་བདམས་ཚར་བའི་རྗེས་ལ་སོ་སོའི་མི་དེ་གི་ལས་ཀ་ག་རེ་བྱེད་ཀྱི་འདུག་འདི་ལྟ་ཐུབ་ཀྱི་འདུག་ཨ། མ་འོངས་པའི་འོས་བླུག་ཡ་སླེབས་པའི་སྐབས་ལ་སུ་ལ་བླུག་དགོས་ཀྱི་འདུག་སུ་ལ་བླུག་དགོས་ཀྱི་མི་འདུག་མི་ལ་སྐད་ཆ་དྲིས་མ་དགོས་བྱས་སོ་སོ་སོ་གི་རང་དབང་ཐོག་ནས་ཐག་གཅོད་དགོས་ཡ་དེ་ལ་ཡང་འགྲོ་གི་ཡོད། འོས་བླུག་ཟེར་ཡ་དེ་མི་གཞན་པ་གཅིག་གིས་བཙན་བཀའ་བཏང་ནས་ཁྱོད་འདི་ལ་བླུག་དགོས་ད་འདི་ལ་བླུག་དགོས་མ་རེད་ད་ཟེར་ནས་འགྲོ་སྟངས་མ་རེད་ད། མང་གཙོའི་ལམ་སྲོལ་ཐོག་ནས་མི་རེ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 ་ལ་བསམ་བློ་རེ་རེ་ཡོད། བསམ་བློའི་རང་དབང་དེ་སོ་སོས་ཉར་དགོས་ཀྱི་ཡོད་ན། མི་རེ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 ་གིས་བསམ་བློ་བཏང་ཐུབ་དགོས་ཀྱི་ཡོད་རེད། ཐག་གཅོད་བྱེད་ཐུབ་དགོས་ཀྱི་ཡོད་རེད། རེད་བ། དེ་2016ནས་གཅིག་པོ་བྱུང་བཞག་པ་དེ་དེ་འདྲ་རེད་མ་རེད། ཡིན་ནའི་2016ནང་ལ་འབུར་དུ་ཐོན་པ་དེ་འདྲ་བྱུང་ཡོད་རེད། ད་ད་ལྟ་ཡང་ང་ཡང་ཚང་མ་ལོ་སྐོར་ར་བརྒྱབ་ནས་ཁ་ཤས་འགྲོ་གི་ཡོད་རེད། གཞིས་ཆགས་ཚང་མ་ལོ་སྐོར་ར་བརྒྱབ་ནས་ཁ་ཤས་འགྲོ་གི་ཡོད་རེད། དེ་ཚོ་ཚང་མ་ལོ་ང་ཚོ་སྒྲིག་འཛུགས་དང་མི་མང་གི་བར་ལ་མཐུན་ལམ་ཡག་རུ་བཏང་ཡ་དང་། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མཐུན་ལམ་ཡག་རུ་བཏང་ཡ་དང་ཆེད་དུ་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟའི་འདྲ་བོ་ཆ་བཞག་ཡིན་ན། གང་ལྟར་འོས་བསྡུའི་སྐབས་ནས་བྱས་ནས་ད་ལྟ་བར་དུ་ཆ་བཞག་པའི་འདྲ་བོ་བྱས་པ་ཡིན་ན་ལོ་གཉིས་ནང་ལོགས་ལ། ངས་དེ་བཀའ་བློན་རྣམ་པ་ཚོ་ལ་ཞུ་བསྡད་ཀྱི་ཡོད། ང་ཚོའི་སྤྱི་འཐུས་ཀྱི་ཆབ་སྲིད་ནང་ལོགས་ལ་ལག་པ་འཆང་གི་མེད་ད། ཇུས་གཏོགས་བྱེད་ཀྱི་མེད་ད། ང་ཚོ་འཛིན་སྐྱོང་གི་ལས་ཀ་རང་རང་ལ་དུས་ཚོད་བཏང་ཡོད། 100%དུས་ཚོད་ཡོད་པ་100%ནང་ལོགས་ལ་ད་5%ཅིག་དེ་བ་དེ་སྐད་ཆ་དེ་ལ་ཉན་དགོས་མདོག་ཁ་པོ་རེད། ལན་རྒྱག་དགོས་མདོག་ཁ་པོ་རེད། དེ་མ་གཏོགས་95%གི་དུས་ཚོད་དེ་ལས་ཀ་རང་རང་ལ་བཏང་ཡོད། བཀའ་བློན་གཅིག་གིས་ཇུས་གཏོགས་བྱས་ཏེ་སང་ཉིན་གྲོས་ཚོགས་ནང་ལོགས་ལ་ཡང་བཀའ་ཤག་གིས་ཇུས་གཏོགས་བྱེད་ཀྱི་འདུག་ཟེར་ན་ངས་ཁས་ལེན་གྱི་མེད་ད་ཟེར། བཀའ་བློན་བྱེ་བྲག་པ་དེ་རེད་ཟེར་ལབ་ཀྱི་ཡིན་ད་ཟེར། བཀའ་ཤག་གི་ངོ་བོ་ཐོག་ནས་མ་རེད་ད་ཟེར་ངས་ལབ་ཀྱི་ཡིན་ད་ཟེར། ག་རེ་ཟེར་ན་ལས་ཀ་བྱས་པ་ཡིན་ན། གྲུབ་འབྲས་དུས་ཚོད་ལས་ཀ་ལ་དུས་ཚོད་95%བཏང་བ་ཡིན་ན་གྲུབ་འབྲས་དེ་ཡང་95%ཐོན་ཡོང་གི་རེད། རེད་བ། ལས་ཀ་བྱས་པ་ཡིན་ན་ལས་ཀ་ལ་དམིགས་ཚད་ཟིན་ཡ་ཡོད་རེད། འདི་འདི་འདྲ་ཞིག་བྱས་པ་ཡིན་ན་འདི་འདྲ་ཞིག་འགྲུབ་ཀྱི་རེད། དུས་ཚོད་འདི་འདྲ་ཞིག་ནང་ཚར་གྱི་རེད་ཟེར་ཡ་ཡོད་རེད། ཆབ་སྲིད་ལབ་མཁན་དེ་ལ་མགོ་དང་མཇུག་ཡོད་མ་རེད། འཇིག་རྟེན་འདི་མ་གཏོགས་མ་གཏོགས་ཅིག་ཆབ་སྲིད་ལྷག་ཡོད་ད། ཆེ་ཆུང་ལ་མ་ལྟོས་པའི། བྱས་ཙང་། ང་ཚོས་ཆབ་སྲིད་དེ་ག་བསད་བཞག་ཟེར་ནས་གཞུང་མང་གྲུབ་འབྲས་ནང་བརྩི་གི་མ་རེད་ད། མི་མང་ལ་ཡང་ཞབས་ཕྱི་ག་ཚོད་ཞུ་འདུག་བོད་སྤྱི་པ་ལ་ཞབས་ཕྱི་ག་ཚོད་ཞུ་འདུག་འདིའི་ཐིག་ཚད་བྱེད་ཀྱི་རེད་མ་གཏོགས་བྱེད་ཀྱི་གཞན་པ་བྱེད་ཀྱི་མ་རེད་ཟེར་ང་ཚོའི་བཀའ་ཤག་གི་བསམ་བློ་འདི་འདུག་སེ་འཁྱེར་འགྲོ་བསྡད་ཀྱི་ཡོད། ད་ལྟ་ལས་ཀ་བྱེད་སྟངས་ཡང་འདུག་སེ་ཡིན། དེ་ཡིན་དུས་ཙམ་པ་སྤྱི་ཚོགས་མཐུན་ལམ་ཡོང་ཡ་དང་། དེ་ན་ང་ཚོས་ད་གིན་ངས་ཞུས་བསྡད་པ་སྤྱི་སྙོམས་དྲང་བདེན་ཟེར་ཡ་ནང་ལོགས་ལ་དཔེར་ན་ས་གནས་ལ་ཡང་ལས་གཞི་ཅིག་ཡིན་པ་ཡིན་ནའི་ཨོ་ཁྱོད་ཨ་མདོ་རེད་ཤག་ཁྱོད་སྤྲད་ཀྱི་ཡིན། ཁྱོད་དབུས་གཙང་རེད་ཤག་སྤྲད་ཀྱི་མེད་ཟེར་ནས་ང་ཚོ་དེ་འདྲའི་དབྱེ་བ་ཕྱེ་སྟེ་འགྲོ་གི་ཡོད་མ་རེད་ད། ང་ཚོ་བོད་ཆོལ་ཁ་གསུམ་ཟེར་དུས་གཅིག་ཏུ་ལྟ་ནས་འགྲོ་གི་ཡོད་རེད་མ་གཏོགས། ཆོས་རིག་བྱས་པ་ཡིན་ནའི་ཨ་ནི་ག་ཚོད་ས་དགེ་བཀའ་རྙིང་རེད་བ། ཇོ་ནང་བོན་དང་བཅས་པ་ཚང་མ་ལོག་ལ་ང་ཚོ་གཅིག་པ་ལྟ་ནས་འགྲོ་དགོས་ཀྱི་རེད་མ་གཏོགས་གཅིག་གིས་ཨ་ནི་གཅིག་ལ་ང་རང་དགེ་ལུགས་ཡིན། ང་དགེ་ལུགས་ཡག་ག་བྱེད་ཀྱི་ཡིན། གཞན་པ་ཅིག་བྱེད་ཀྱི་མེད་ཟེར་འདི་འགྲིག་གི་མ་རེད་ད་ཟེར། དེ་འདྲའི་བྱས་ནས་བསམ་བློ་འདུག་སེ་འཁྱེར་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་ད་འདས་པའི་ལོ་གཉིས་ནང་ལོགས་སྤྱི་ཚོགས་དྲ་རྒྱ་ནང་ལ་བཤད་ཡ་དེ་ག་ལ་གང་འཚམ་ཅིག་ཡོང་འགྲོ་འདུག་བ། བྱས་ཙང་ང་ཚོའི་ལས་ཀ་དེ་ང་ཚོའི་བསམ་བློ་བཏང་སྟངས་དང་ལས་ཀ་བྱེད་སྟངས་དེ་ལས་ཀ་རང་རང་ལ་ཡར་རྒྱབ་ཀྱི་ཡིན། ང་ཚོ་ཆབ་སྲིད་བརྩི་གི་མེད་ཟེར་གྱི་ཡོད། རེད་བ། ཡིན་ནའི་གྲོས་ཚོགས་ནང་ལོགས་ལ་ང་ཚོ་འགན་འཁུར་དགོས་ཡ་དེ་ཕར་ཕྱོགས་ཀྱི་དྲི་བ་བཏང་སྟངས་ལ་དཔག་པའི་ང་ཚོ་ལན་རྒྱབ་ཡོང་གི་རེད། རེད་བ། ཕ་གིའི་ཆབ་སྲིད་བརྩི་གི་འདུག་ན་དེ་ལ་དཔག་པའི་ང་ཚོས་ལན་རྒྱབ་ཡོང་གི་རེད། དེ་ནས་དྲང་པོ་དྲང་བཞག་བྱས་ནས་བྱས་ཡོང་གི་འདུག་ན་ང་ཚོས་དེ་ནང་བཞིན་བྱས་ནས་དྲང་པོ་དྲང་བཞག་བྱས་ནས་ལན་རྒྱབ་ཡོང་གི་རེད། རེད་བ། འདི་སྤྱི་ཚོགས་དཀྲུག་ཡ་ཆེད་དུ་མ་རེད། མི་མང་ནང་ལོགས་ལ་གོ་རྟོགས་སྤེལ་ཡ་ཆེད། དྲི་བ་ཆོ་ཡོད་ན་འདྲ་མེད་ན་འདྲ། རླུང་ནང་ལ་དྲི་བ་བཏང་བ་ཡིན་ན་རེད། འཇམ་པོ་དྲི་བ་བཏང་བ་ཡིན་ན་རེད། ང་ཚོའི་ལས་འགན་འདི་གྲོས་ཚོགས་ལ་ཡང་འགན་འཁྱེར་དགོས་པ་རེད། རྩིས་རྒྱག་དགོས་པ་རེད། ལན་རྒྱག་དགོས་པ་རེད། དེ་ག་ནང་བཞིན་མི་མང་ལ་འགན་འཁྱེར་དགོས་པ་རེད། རྩིས་རྒྱག་དགོས་པ་རེད། ལན་རྒྱག་དགོས་པ་རེད། དེ་ང་ཚོ་ང་རང་ཚོའི་ཚད་ལྡན་ཞིག་རྒྱག་གི་ཡིན་ཞེས། དེ་སྐྱག་རྫུན་ཁྱོན་ནས་མ་བཤད་ལ་ལབ་ཀྱི་ཡོད། ལས་ཀ་མང་པོ་བྱས་པའི་སྐབས་ལ་ནོར་སྲིད་ཀྱི་རེད། ནོར་ན་དགོངས་དག་ལ་རེད་རེད། ཡང་ནོར་མེད་མཁན་ཅིག་ལ་ཁྱོད་ནོར་སོང་ཁས་ལེན་དགོས་ཀྱི་ཡོད་ཟེར་དུས་དུས་ནམ་ཡང་ཁས་ལེན་གྱི་མ་རེད་ད། སེམས་ཁ་བཏང་སོང་ན་འགྲོ་ས་ཡོད་མ་རེད་ང་ལ། རེད་བ། ང་རང་ས་ཆ་ཟིན་དགོས་ཀྱི་ངས་ཟིན་གྱི་རེད། ནོར་འཁྲུལ་དངོས་གནས་ཕྱིན་ཡོད་ན་ང་དགོངས་དག་ཞུ་ཡ། ཕྲུ་གུ་ཆུང་ཆུང་ཅིག་ལ་དགོངས་དག་ཞུ་དགོས་ཡོད་ན་ང་ཐེ་ཚོམ་མེད། ནོར་འཁྲུལ་མེད་པ་ཅིག་ལ་དགོངས་དག་ཞུས་ཡོད་ན་ངས་དགོངས་དག་ཞུ་གི་མ་རེད། དེ་ནང་བཞིན་བྱས་ནས་ང་ཚོ་ལས་ཀ་བྱེད་སྟངས་འདུག་སེ་ཡིན། ད་ ད་ད་ལྟ་མཐུན་སྒྲིལ་ཡག་རུ་འགྲོ་གི་འདུག་བསམ་ཁ་འདྲ་བོ་ཅིག་ང་རང་ཚོར་བ་དེ་ཅིག་ཡོད། ཡིན་ནའི་ངས་སྤྱི་ཚོགས་དྲ་རྒྱ་ཞིག་ལ་ལྟ་གི་ཡོད་མ་རེད། ཁྱེད་རང་ཚོ་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་འདྲ་མ་འདྲ་དེ་འདྲ་བཤད་བསྡད་ཡོད་རེད། ག་ཚོད་ཉན་དགོས་ཀྱི་འདུག་མི་འདུག་ཁྱེད་རང་ཚོ་ལྟ་ཡ་རེད། དེང་སང་གི་གྲོས་ཚོགས་ཀྱི་ལས་རིམ་དངོས་སུ་མཐོང་ཡ་ཡོད་རེད། སུས་སུ་ག་པར་འགྲོ་གི་འདུག་སྐད་ཆ་ག་ཚོད་བཤད་ཀྱི་འདུག་ཚང་མ་ཁྱེད་རང་ཚོ་ལྟ་ཡ་ཡོད་རེད། ད་སྔས་མ་དང་འདྲ་གི་མ་རེད། དེ་ཡིན་དུས་ཙམ་པ་ད་ཚང་མ་ཕྱི་གསལ་ནང་གསལ་ཡོད་དུས་ཙམ་པ་སོ་སོས་ཀྱི་རིག་པ་དེ་བསྒྲིམས་ནས་རེད་བ། ཨ་ནི་བསམ་བློ་བཏང་བ་ཡིན་ན་སོ་སོས་ཐག་གཅོད་ཐུབ་ཡ་གནས་སྟངས་ཅིག་ཡོད་རེད། དེ་ཐག་གཅོད་ཐུབ་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཡོང་དགོས་ཡ་ཡོད་མ་རེད། སོ་སོས་ཐག་གཅོད་འགྲོ་ཐུབ་རེད། དེ་ནས་ད་བོད་མི་སྒྲིག་འཛུགས་འདི་ད་ལྟ་ཡང་ཡང་ཡང་བོད་གཞུང་བཟོ་དགོས་འདུག་ད་དེ་ཚོ་སྐོར་ལ་འགྲེལ་བཤད་མང་པོ་བརྒྱབ་ཚར་བ་རེད། མང་པོ་བརྒྱབ་ཚར་བ་རེད། གནད་འགག་ག་པར་ཐུག་གི་ཡོད་མེད་ནས་འགྲེལ་བཤད་བརྒྱབ་ཚར་བ་རེད། 2011་ལོར་བཅའ་ཁྲིམས་བསྐྱར་བཅོས་བྱས་པའི་སྐབས་དེ་ཡང་རྒྱལ་བ་རིན་པོ་ཆེ་རང་གིས་བཀའ་གནང་ནས་ང་ཚོ་དེ་བཟོས་པ་རེད། ག་རེ་ཟེར་ན་མ་འོངས་པར་རྒྱ་གར་ནང་ལོགས་ལ་ཡང་ང་ཚོའི་བོད་མི་སྒྲིག་འཛུགས་ལ་དཀའ་ངལ་མ་འཕྲད་ཡག་ཆེད་ཁྲིམས་ཀྱི་གནས་བབ་ཀྱི་ཐོག་ནས། དཀའ་ངལ་མ་འཕྲད་ཡག་ཆེད་དུ་ཨ་ནི་ང་ཚོ་འདི་འགྱུར་བ་བཏང་རེད་མ་གཏོགས་ཅིག་ང་རང་ཚོ་གི་འདོད་པ་མེད་ཀྱི་མེད་ཀྱི་དེ་ཡང་འགྱུར་བ་བཏང་དེ་འདྲའི་སྐད་ཆ་མ་རེད། འདོད་པ་ཡོད་མེད་ཀྱི་རྒྱུ་མཚན་ལ་ལྟ་ནས་སྐད་ཆ་མ་རེད། གནད་འགག་མང་པོ་ཅིག་ལྟ་དགོས་རེད། བྱས་ཙང་ངས་ལབ་སོང་། ང་ཚོ་སྐྱབས་བཅོལ་བ་རེད། ཡིན་ནའི་རང་བཙན་ཡོད་པའི་གི་ཐོབ་ཐང་ཚང་མ་དགོས་ཀྱི་ཡོད་རེད། འདི་ཡོང་ཡ་ཡོད་མ་རེད། ང་ཡིན་ནའི་ད་ལྟ་ལག་དེབ་དེབ་སེར་པོ་འཁྱེར་ནས་འགྲོ་གི་ཡོད། ཁ་སང་ནིའུ་ཛི་ལན་ནས་ཏིས་བཀག་སོང་། སྐུ་ངོ་དོན་གཅོད་ཡིན་ཙང་དེབ་སེར་པོ་འཁྱེར་རྗེས་ཨོ་ཙི་དགའ་གི་ཡོད་རེད། ཕར་ཚུར་འགྲོ་དུས་ཙམ་པ། ཡིན་ནའི་འདི་དྲན་གསོ་ཡག་པོ་འདུག་བ། སྐྱབས་བཅོལ་བ་རེད་ད་རེད། འདི་ལ་དཔག་པའི་གི་ང་རང་ཚོའི་རྒྱལ་ཁབ་ག་བ་ནང་ལ་ང་ཚོ་ག་བ་གནས་དང་། རྒྱ་གར་གཞུང་གིས་དཔེ་བཀའ་དྲིན་ཆེན་པོ་རེད་ད། མཚམས་མཚམས་ང་ཚོ་ལོ་རྒྱུས་འདི་འདྲ་བྱས་པ་ཡིན་ན་ཁོ་ཚོ་མིག་གཅིག་བཙུམ་བྱས་མིག་གཅིག་གདངས་བྱས་དེ་འདྲ་བྱས་ནས་ང་ཚོ་བྱེད་ཀྱི་ཡོད་རེད། དཔེ་བཀའ་དྲིན་ཆེན་པོ་རེད། ད་ད་ལྟ་ཡག་པོ་བསྡད་བསྡད་ཡོད་དུས་ཙམ་པ་ཡག་པོ་བསྡད་ཐུབ་ན་ཡག་པོ་ཡོད། ཡང་ཞེ་པོ་ཅིག་ཕར་ཚགས་ཚུར་ཁ་བྱས་པ་ཡིན་ན་ཡང་སྐྱོན་ཆེན་པོ་དེ་འདྲ་ཆགས་པ་ཡིན་ན་དེའི་དཀའ་ངལ་ཡོད། ཁྲིམས་མཐུན་གྱི་གནས་བབ་ལྟ་དགོས་ཀྱི་ཡོད་རེད། ལུང་པའི་འགྲོ་སྟངས་ལ་ལྟ་དགོས་ཀྱི་ཡོད་རེད། ཆབ་སྲིད་ཀྱི་གནས་བབ་མང་པོ་ཅིག་ལ་ལྟ་དགོས་ཀྱི་ཡོད་རེད། དེ་འདྲ་ཅིག་ལྟ་ནས་འགྱུར་བ་བཏང་བཞག་པ་རེད། འདིའི་མིང་འགྱུར་བ་བཏང་ནས་ཞེ་པོ་ཞེ་པོ་ཅིག་ལ་ཧང་སང་ཡ་གང་ཡང་མི་འདུག་བ། ལས་ཀ་དེ་ཕར་ཏག་ཏག་བྱས་པ། ད་ཡིན་ནའི་ད་ལྟ་ཁྱེད་རང་གསུང་གི་འདུག་བ། ཁྱེད་རང་སྒྲིག་འཛུགས་མང་པོ་ཞིག་དང་དེའི་ནང་ཚོགས་གཙོ་གནང་ཤག་ཨེ་ཌི་སི་ད་ལྟ་ཕྱག་ལས་གནང་གི་འདུག་དེ་ཚོ་ཚང་མ་ག་ཚོད་རེད། མུ་མཐུད་ནས་ཕར་གནང་། ང་ཚོ་དོན་དག་སྒྲུབ་ཡས་དེ་གལ་ཆེ་ཡ་རེད། དེ་མིང་གཅིག་གིས་ག་རེ་ཆགས་ཀྱི་འདུག་མི་འདུག་ལབ་ཡ་དེ་ཚོ་ཞེ་པོ་ཞེ་པོ་ཧང་སང་དགོས་ཡ་ཡོད་མ་རེད། དྲི་བ་གཞན་པ། ད་ལྟ་ང་ཚོ་མི་བཞི་འདུག་ར། ཨ་ནི་དང་པོ་ཨ་ནི་སོ་སོ་དྲི་བ་བཏང་མཁན་དེ་ཚོ་འདི་ང་ཚོ་དྲི་བ་གོ་ཅིག་ཐོ་ཅིག་རྒྱག་རོགས་གནང་། ཨ་ནི་ང་ཚོ་མི་གསུམ་གསུམ་གྱི་དྲི་བ་ཡོད། མི་གསུམ་གསུམ་གྱི་དྲི་བ་བྱས། ཨ་ནི་ཁོང་སྲིད་སྐྱོང་ལ་རང་ཉིད་དེ་ལ་ལན་འདེབས་ཤིག་ཕུལ་གནང་ཞེས། ཨ་ནི་མི་ད་ལྟ་འདི་གཉིས་པ་དེ་ཨ་ནི་གོང་རྒྱལ་ཐེ། ཨ་ནི་བསྟན་འཛིན་བསམ་གྲུབ། རྒན་བསམ་གྲུབ། ཨ་ནི་མིག་དམར་བདེ་སྐྱིད། ཨ་ནི་ཁོ་ཚོ་གསུམ། ཨ་ནི་དང་པོ་དྲི་བ་བཏང་དུས་ཙམ་པ་ང་ཚོ་ད་གིན་ཁྲིམས་དང་སྒྲིག་གཞི་དེ་སྐར་མ་2་མ་གཏོགས་ཡོད་མ་རེད། ཨ་ནི་ང་ཚོ་ད་གིན་འདི་དྲི་བ་དེ་བཏང་དུས་ཙམ་པ་ལ་ཨ་ནི་ཁོ་ཨ་ནི་ཚང་མ་གི་དེ་ཐུགས་ལ་འཇོག་རོགས་གནང་། དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་ད་སྐར་མ་2་ཀྱི་ནང་ཨ་ནི་ད་ཆུ་ཚོད་ཐུང་ཐུང་རེད། ད་ལོ་རྒྱུས་དང་ད་ང་ལ་དྲི་བ་ཡིན་གྱི་ཡོད་དེ་ནས་ད་སྐུ་ངོ་མཆོག་ད་འདི་ནས་ཆ་ལ་རྒྱ་ནག་གི་ཉི་ཤུ་གང་ས་ལ་ཕེབས་ནས་བོད་དོན་གྱི་གནས་སྟངས་སྒང་ལ་གཏམ་བཤད་གནང་ས་ཡོད་པའི་མང་པོ་ཞིག་སོ་སོ་མཇལ་མྱོང་ཡོད། ད་ཉི་མ་རྟག་པར་སོ་ད་ལྟ་རེད་དེ་རེད། ད་ཆུ་ཚོད་ཐུང་ཐུང་ནང་མང་པོ་ད་གི་རེད། ད་འདིའི་ནང་ནས་ད་འདི་ལྟ་ཡོང་ས་ད་གལ་འགངས་ཆེན་པོ་ཞིག་ད་ཁ་སང་དེ་ལ། འཛམ་བུ་གླིང་ལ་ད་འགྱུར་བ་ང་ཚོ་ལོ་ཡིན་ན་མ་བྱུང་བ་གི་འགྱུར་བ་ཆེན་པོ་ཞིག་བྱུང་ཚར་རེད། བྱུང་དང་འབྱུང་བཞིན་པ་རེད། དེ་ཡིན་ཙང་ད་སྲིད་སྐྱོང་དེ་མི་མང་གི་མགྲིན་ཚབ་པ་བྱས་ནས་ཞི་ཅིན་ཡེ་ཁྲི་ཁང་ལ་ཨ་ནི་སློབ་གྲྭ་ཆེ་ཁག་དང་གནད་ཡོད་མི་སྣ་ཁག་ལ་ཡང་སེ་ཡང་སེ་མཇལ་འཕྲད་བྱས་པ་བོད་ཀྱི་ལོ་རྒྱུས་དང་འབྲེལ་བ་གི་ཨ་ནི་གནས་སྟངས་དང་ད་བཀའ་མོལ་གནང་དགོས་པ་ཧ་ཅང་ཛ་དྲག་ཆགས་པ་ཤག་དེ་ཡིན་ཙང་ད་བོད་ཀྱི་ས་རྒྱུས་དང་ལོ་རྒྱུས། འཛམ་གླིང་གི་སློབ་གྲྭ་ཆེན་པོ་ཁག་ཆ་ཚང་ནང་བསླབ་ཚར་རེད། གོ་ཚར་རེད། དཔེ་བཞག་ན་ད་བལ་ཡུལ་ལྟ་བུ་བྱས་ན་བལ་ཡུལ་གྱི་སོ་སོ་གི་རྒྱལ་ཁབ་ཀྱི་ལོ་རྒྱུས་ཀྱི་ནང་ལ་བོད་ཟེར་བའི་ཊི་བེཊ་ཟེར་བའི་ད་གནས་སྟངས་མང་པོ་ཅིག་ཡོད་པའི་དུས་དེ་ཚོ་སོ་སོ་སློབ་གྲྭ་ཆེ་ཁག་ནང་ལ་ཕར་ཕྲུ་གུ་ལ་སློབ་ཁྲིད་བྱེད་ཡག་ཐོབ་ཐང་ཡོད་མ་རེད། རྒྱ་མིས་བཀག་ཚར་རེད། དེ་དེ་བཞིན་གྱི་རྒྱལ་སྤྱིའི་སློབ་གྲྭ་ཆེ་ཁག་ནང་བོད་ཟེར་བའི་མིང་དང་དེའི་ས་ཁྱོན་དང་མི་འབོར་དང་གནས་སྟངས། དེ་འདྲའི་གི་རྒྱུན་ཤེས་ད་གང་ཡང་མེད་ཚང་མ་བཀག་ཚར་རྒྱུ་དེ་བསྐྱར་གསོ་བྱེད་ཡག་གི་སྒང་ལ་འབད་བརྩོན་ཤུགས་ཆེ་དགོས་རྒྱུ་དེ་གཅིག་ཡིན། ད་གཉིས་པ་དེ་ཡུ་ཀེ་རེན་དང་ར་ཤི་ཡ་གི་གནས་སྟངས་དང་བོད་ད་གཅིག་གི་ང་ཚོ་ཐ་མ་ནས་ད་55་ལ་ལོ་7་གི་རིང་ཚང་མ་སོ་སོའི་ས་ཆ་ནས་རྒྱ་ནག་ལ་ད་དམག་རྒྱག་གི་གདོང་ལེན་བྱས་ནས་བོད་སུ་ཐ་མ་བོད་སུ་ཤོར་རེད། ད་ཡུ་ཀེ་རེན། དེ་100་ཐམ་པ་ས་གཞི་གཅིག་ཐམ་པ་ཁ་ས་ཡོད་པ་འོ་དེ་ཁ་ཚིག་གི་དེ་ནི་དྲི་བ་མེད། གོང་མ་དེ་ལ་ཨ་ནི་སྐུ་ངོ་ལགས་དེ་ལ་ཕེབས་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་སྐུ་ངོ་ལགས་ད་ད་ལྟ་བར་དུ་ཕྱག་ལས་གནང་སྟངས་ཚང་མ་ལོ་ལ་ང་རང་ཨ་ནི་དྲ་རྒྱའི་སྟེང་ནས་རེད། ཨ་ནི་རྒྱུན་དུ་ག་བ་ཡིན་ན་དོ་སྣང་བྱེད་དུས་སྐུ་ངོ་ལགས་ཕྱག་ལས་ཞེ་དྲག་ཡག་པོ་གནང་འདུག་དེ་ལ་རྗེས་སུ་ཡི་རང་ཞུ་ཡ་དང་། ཨ་ནི་ངས་ད་དྲི་བ་དེ་གང་ཡིན་ཟེར་ན། སྐུ་ངོ་ལགས་ད་དོན་གཅོད་ཁག་བརྒྱུད་ནས་ཕྱི་རྒྱལ་མང་པོ་ལ་ཕེབས་ཡོད་རེད། ཨ་ནི་ད་ད་ལྟ་དེ་མེལ་བོན་ལ་ཕེབས་པའི་རྗེས་ལ་ཡང་ཨ་ནི་འགྲོ་བ་རྒྱུན་ལས་རྣམ་པ་ཚོ་རེད། ཨ་ནི་སྐུ་ངོ་ལགས་གཟིགས་སྐོར་རེད། དེ་ཚོའི་ཐོག་ནས་ཨ་ནི་ང་ཚོའི་ཨ་ནི་མེལ་བོན་གྱི་ཨ་ནི་གནས་སྟངས་ཀྱི་གང་ལ་གང་འཚམ་གཟིགས་ཞིབ་གནང་ཡོད་རེད། ད་ང་རང་གི་ཚོར་སྣང་ནང་ལ་ཡང་ད་བོད་རིགས་ཚོགས་པ་གཞན་པ་ལ་ལྟོས་པ་ཡིན་ན། ད་ང་ད་ལྟ་བོད་ཡིག་དགེ་རྒན་ཅིག་བྱེད་ཀྱི་ཡོད། གཟའ་སྤེན་པ་རྟག་པར་ལ་ཨ་ནི་བོད་ཡིག་བྱེད་ཀྱི་ཡོད། དེ་ཡིན་ན་ང་རང་ཨ་ནི་ད་ལྟའི་གི་གནས་སྟངས་འདི་ལ་ཡང་སོ་སོ་གི་ད་གང་ཐུབ་ཐུབ་བྱེད་ཀྱི་ཡོད། དེ་ཡིན་ན་ཡང་ཨ་ནི་གཞན་པ་དང་བསྡུར་བ་ཡིན་ན་ང་ཚོའི་གི་དེ་ལ་ཡང་ཨ་ནི་བོད་ཡིག་གི་སློབ་གྲྭ་དེ་ཨ་ནི་ཚགས་ཚུད་པོ་དེ་ཙམ་ཅིག་མེད་པ་གི་ཚོར་སྣང་ཡོང་གི་འདུག་ཨ་ནི་དེའི་ཐོག་ལ་ཡང་ཨ་ནི་སྐུ་ངོ་ལགས་ཀྱིས་ཨ་ནི་ཅིག་ང་ཚོའི་གི་བོད་ཡིག་སློབ་གྲྭ་འདི་ཨ་ནི་མ་འོངས་པའི་གི་ད་མི་རིགས་ཅིག་གི་རྩ་དོན་གྱི་ཆེད་དུ་ཐུག་བསྡད་པ་ཡིན་པ་སོང་ཙང་། ཨ་ནི་བོད་རིགས་ཚོགས་པ་རེད། ཕ་མ་རེད། ཨ་ནི་དགེ་རྒན་རེད། ང་ཚོ་ཚང་མ་ངོས་ནས་ཨ་ནི་དེ་ཨ་ནི་མ་འོངས་པ་ཚགས་ཚུད་པོ་ཡོང་ཡ་དེ་འདྲ་ལ་ཨ་ནི་ལམ་སྟོན་ག་འདྲ་ཞིག་གནང་ཡ་ཡོད་ཟེར་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ངོས་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་མིག་དམར་བདེ་སྐྱིད་ལབ་ཀྱི་ཡོད། ད་ལྟ་ཐུང་ཐུང་ཞིག་ཞུ་ཡིན་པ་ན། ད་ལྟ་Foundation House དེ་ང་ཚོ་སྐྱབས་བཅོལ་མི་རིགས་ལ་རོགས་པ་བྱེད་མཁན་ཚོགས་པ་ཞིག་ཡོད་རེད་པ། ཨོ་སི་ཊྲེ་ལི་ཡ་ད་ལྟ་ཝིག་ཊོ་རི་ཡ་ནང་ལོགས་ལ། དེ་ནང་ལོགས་ལ་ལས་ཀ་བྱེད་མཁན་ཡོད་མི་ཞིག་ཡིན། ཨ་ནི་ང་དང་བསྟན་འཛིན་བདེ་སྐྱོང་ང་གཉིས་ཆ་བཞག་ཡིན་པ་ན། ད་ལྟ་བོད་རིགས་ཚོགས་པ་མཉམ་དུ་ཡིན་པ་ན་ང་ཚོ་གི་ལས་འཆར་མང་པོ་ཞིག་བྱེད་ཀྱི་ཡོད་ར། མཉམ་དུ་བྱེད་ཀྱི་ཡོད། ཨ་ནི་འདི་ནང་ལོགས་ནས་ང་ཚོ་གི་ད་ལྟ་སྔོན་མ་དུས་སྐབས་ཅིག་ལ་དང་བོད་པ་ད་ལྟ་ཝིག་ཊོ་རི་ཡ་ནང་ལོགས་ལ་ཡོད་དུས་བོད་པ་མང་པོ་ཅིག་ལ་ང་ཚོ་གི་ཀན་སལ་བྱས་ནས་ང་ཚོ་གི་ག་རེ་ཧ་གོ་ཐུབ་ཡོད་ལབ་ན། དཀའ་ངལ་ཤུགས་ཆེན་པོ་ཅིག་ཨ་ནི་ཡིག་ཆ་ནང་ལོགས་ཀྱི་ལོ་འདི་དང་ང་ཚོ་གི་ལོ་དངོས་གནས་འདི་དང་ཏག་ཏག་མེད་འདུག་གི་ཞིག་རེད་ར། འོ་འདི་དཀའ་ངལ་འདི་ཆ་བཞག་པ་ན་ད་རིང་ཧོབ་ཏེ་ནས་བྱུང་འགྲོ་ན་དེ་འདྲ་ཞིག་མ་རེད་ར། ཡ་འདི་དཀའ་ངལ་འདི་སྔོན་མ་ནས་མང་པོ་བྱུང་བསྡད་ཡོད་རེད། དེ་ལས་ངས་མི་ད་ཚང་མ་མཁྱེན་བསྡད་པའི་དཀའ་ངལ་ཅིག་ཆགས་བསྡད་རེད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་འདི་དཀའ་ངལ་དེ་ལ་མི་ཝིག་ཊོ་རི་ཡ་ནང་ལོགས་ལ་ཆ་བཞག་ཡོང་པ་ན་ང་ཚོ་མི་མང་པོ་ཞིག་གིས་འདི་དཀའ་ངལ་འདི་ཆེད་དུ་ང་ཚོ་གི་དཀའ་ངལ་འདི་སེལ་ཐབས་བྱས་མང་པོ་ཅིག་བྱས་ཡོད་རེད། འདི་ནང་བཞིན་ཨ་ནི་མི་20་ཙམ་ཙམ་ཞིག་ལ་ཡིན་པ་ན་དཀའ་ངལ་འདི་ད་ཡིག་ཆ་ནང་ལོགས་ལ་ལོ་དེ་ཚུར་བསྒྱུར་ཐུབ་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་ང་ཚོ་གི་དཔང་རྟགས་དེ་འདྲ་ཅིག་མེད་ནས་ང་ཚོ་ད་ལྟ་མི་20་ལྷག་ཞིག་ག་དུས་ད་ལྷག་བསྡད་ཡོད་ར། དེ་འདྲ་ཡིན་དུས་ཙམ་པ་ལ་ང་འདི་ངེད་ཀྱི་ད་རིང་འདི་བྱས་ཏེ་ཡང་སྲིད་སྐྱོང་མཆོག་ལ་དྲི་བ་དེ་འདྲ་མེད་ར། ག་རེ་ཡིན་ལབ་པ་ན་རེ་འདུན་ཆུང་ཆུང་ཞིག་ཞུ་ཐུབ་ན་བསམ་ཤག་ག་ལབ་ན་ད་ལྟ་སྲིད་སྐྱོང་མཆོག་ཨོ་སི་ཀྲེ་ལི་ཡ་ལ་ཕེབས་ཡོད་དུས་ཙམ་པ་ལ་ང་ཚོ་གི་པོ་ལི་ཊི་ཤན་དང་MP་དང་དེ་འདྲའི་མང་པོ་ཐུག་ཡས་ཀྱི་མི་བརྗེ་རེས་བྱེད་ཡས་ཀྱི་གོ་སྐབས་ཅིག་ཡང་མང་ད་གོ་སྐབས་ཅིག་རག་བསྡད་ཡོད་ལ་སྐུ་ངོ་མཆོག་ལ། དེ་འདྲ་ཡིན་དུས་ཙམ་པ་ལ་ནི་གལ་སྲིད་འདི་ཨི་ཤུ་འདི་ག་གམ་ཞིག་མང་ང་རེ་ཞུ་ཐུབ་པ་ཡིན་པ་ནི་ཨ་ནི་འདི་ང་ཚོ་གི་རྗེས་མ་ད་ལྟ་འདི་ཨི་ཤུ་འདི་ད་ལྟ་ཨེ་ཌ་ཝོ་ཀེ་ཊི་བྱེད་ཀྱི་འཆར་གཞི་ཤུགས་ཆེན་པོ་ཡོད་ར། དེ་འདྲ་ཡིན་དུས་ཙམ་པ་ལ་སྐུ་ངོ་མཆོག་གིས་འདི་ཨི་ཤུ་འདི་ང་ཚོ་གི་རེས་མང་པོ་ག་གམ་ཞུ་ཐུབ་པ་ཡིན་པ་ནི་རྗེས་མ་ང་ཚོ་ལ་ནི་ལས་འཆར་འདི་བྱེད་དུས་ཙམ་པ་ལ་ནི་རྒྱབ་སྐྱོར་དང་དེ་འདྲ་ཡག་ག་རག་ས་རེད་ལབ་ཡོད་ར། དེ་འདྲ་བྱས་ནས་སྐུ་ངོ་ལ་རེ་འདུན་ཆུང་ཆུང་ཞིག་ལགས། དེ་ཅི་ན། ཡ་ད་ཁོང་སྤྱི་ཟུར་རྒྱ་རི་ཚེ་རིང་ལགས་གསུངས་བཞག་པ་འདི་ངས་མི་ཚེ་ལན་ཕུལ་མ་བྱས་ཁོང་དགོངས་ཚུལ་ཡིན་པ་འདི་ང་ཚོ་གསལ་བཤད་ཡིན། བར་དུ་འགྲེལ་བཤད་རྒྱག་པའི་སྐབས་དང་ག་ཚོད་ཐུང་ཐུང་ཞིག་རྒྱག་གི་ཡོད། ལས་ཁུངས་དང་འབྲེལ་བའི་ཐོག་ནས་ལོ་དངོས་ཡོད་ལོ་དང་དེབ་ནང་ལོ་འདི་ད་ངས་ཀྱིས་ད་ལྟ་ཕ་གིར་ལས་འགུལ་མང་པོ་ཞུ་བསྡད་ཀྱི་ཡོད། ད་ང་ཚོ་བོད་ནས་ཚུར་ཕེབས་དུས་ཙམ་པ་ལ་ཚུར་སྣེ་ལེན་ཁང་དེ་གཅིག་བཤད་བཤད་ཡོད་རེད། འདི་ཚུར་ཡོང་དང་ཚུར་ཡོང་ལོ་གཅིག་བཤད་འདུག་བྱས་རྗེས་ད་སྒྲུང་འདི་གང་ཚུགས་དང་མ་ཚུགས་དང་ད་ཡིག་ཆའི་ནང་ལོགས་ཚུད་དང་མ་ཚུད་ད་ང་ཚོའི་ལག་པ་ལ་ཡོད་བསྡད་པ་འདི་གང་ལ་ཆགས་ཀྱི་ལག་དེབ་དེ་རེད། དེ་ཡིན་དུས་ཙམ་པ་ལ་ད་ངས་དེ་རིང་གྲོས་ཚོགས་ནང་ལ་ཡང་ཐེངས་མ་ཁ་ཤས་ཞུས་བསྡད་ཡོད། གྲོས་ཚོགས་བརྒྱུད་ནས་མང་ཚོགས་ལ་ག་རེ་ཞུ་གི་ཡོད་ཟེར་ན། ཡིག་ཆ་གང་ཡོད་པ་དེ་གའི་ཚང་མ་ལོ་གཅིག་པ་བཟོ་རོགས་བྱེད། དང་བླངས་དཔྱ་དངུལ་ལག་དེབ་དང་RC་དང་། RC་ནང་ལོགས་ལ་གཅིག་པ་ཆགས་པ་ཡིན་ན་རང་བཞིན་གྱི་IC་ནང་ལ་གཅིག་པ་ཆགས་ཀྱི་རེད། IC་གཅིག་པ་ཆགས་པ་ཡིན་ན་དེ་ནས་ཚུར་ཡོང་དཀའ་ངལ་འཕྲད་དགོས་ཡོད་མ་རེད། ད་RC་ནང་ལ་ང་ཚོས་འགྱུར་བ་བཏང་ཐུབ་ཀྱི་མ་རེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དེ་ཕེབས་པ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཁོང་ལ་དམིགས་བསལ་གྱི་འདི་དྲི་བ་གང་ཡང་མེད། ངེད་ཀྱིས་ཁོང་ལ་ཡ་དེ་རེ་སྐུལ་ཁ་ཤས་ཤིག་ཡོད། གཅིག་དེ་ག་རེ་ཡིན་ཟེར་ན་ས་གནས་ལ་ཡོད་པའི་བོད་རིགས་སློབ་གྲྭ་དེ་རེད། བོད་རིགས་སློབ་གྲྭ་དེ་ང་ཚོའི་གི་དོན་གཅོད་འོག་ལ་བཅུག་ཐུབ་པ་ན་དེ་ལས་དགེ་མཚན་གཅིག་འདུག་དེ་མ་གཏོགས་ང་ཚོའི་བོད་རིགས་དེ་གི་སློབ་གྲྭ་དེ་ཚུགས་ཡག་དེ་ང་ཚོ་སྔ་པོ་ཞེ་པོ་ཅིག་ནས་ཚུགས་ཤག་གནས་ལས་དེ་ལས་འགྱུར་བ་མང་པོ་འགྲོ་བསྡད་རྒྱུ་མཚན་ནི་ག་རེ་རེད་ཟེར་ན། ང་ཚོའི་ས་གནས་ཀྱི་རྒྱུན་ལས་བརྗེ་པོ་བརྒྱབ་དུས་འདི་གི་སློབ་གྲྭ་དེ་ཡང་འགྱུར་བ་འགྲོ་བསྡད་ཀྱི་འདུག་དེ་འདྲ་སོང་ཙང་དེ་དོན་གཅོད་འོག་ལ་གཏན་འཇགས་བཅུག་ཐུབ་པ་ན་དེ་ལས་དགེ་མཚན་ཆགས་འདུག་གང་ཡིན་ཟེར་ན་སྒྲིག་གཞི་གཅིག་གི་འོག་ནས་འགྲོ་དུས་དེ་ལས་དགེ་མཚན་གཅིག་འདུག་ཟེར་དེ་ཡིན། གཉིས་པ་དེ་ག་རེ་ཡིན་ཟེར་ན། ང་ཚོའི་བོད་རིགས་ཚོགས་ད་ཕྱི་རྒྱལ་ཁག་ལ་ཡོད་པའི་བོད་རིགས་ཚོགས་པ་ཁག་ལ་ཡོད་པའི་གཟའ་མཇུག་སློབ་གྲྭ་དེ་ག་ལ་ཡ་སློབ་གཞི་དེ་གཅིག་རང་བྱུང་ན་ཞེ་པོ་ཡག་པོ་ཡོད་ས་རེད་བསམ་གྱི་འདུག་ང་རང་གིས་ད་ཅིག་སློབ་ཁྲིད་བྱས་པའི་ཉམས་མྱོང་དང་འདི་འདྲས་ཀྱི་ཚང་མ་ཕྱོགས་བསྡོམས་བྱས་འདུག་ད་དེ་གས་ཀྱི་ད་ལྟ་སློབ་གཞི་འདི་འདྲས་ཀྱི་ཡོད་པ་དེ་ཨ་རི་དང་ཅིག་སིད་ནི་ནས་ཅིག་བསྒྲིགས་པ་རེད། དེ་གས་ཚང་མ་ཅིག་བསྒྲིགས་ཡོང་དུས་ད་དེ་ཡང་ས་གནས་གཅིག་ཅིག་བསྒྲིགས་ཡོང་དུས་ཁོ་དེ་ཙམ་གྱི་ཁྱབ་མ་ཐུབ་པ་ཞིག་དེ་འདྲ་སོང་ཙང་བོད་མིའི་སྒྲིག་འཛུགས་ཀྱི་ཁོ་རང་གི་འགན་ཅིག་འཁྱེར་བྱས་ཤེས་རིག་ལས་ཁུངས་འོག་ནས་ཚང་མ་མཉམ་དུ་འདི་འདྲས་ཅིག་བྱེད་ཐུབ་ན་དེ་ལ་དགེ་མཚན་ཅིག་འདུག་ཟེར་དེ་གཅིག་ཡིན། ཨ་ནི་གསུམ་པ་འབོད་སྐུལ་གསུམ་པ་དེ་ག་རེ་ཡིན་ཟེར་ན་འདི་གཅིག་ཡིན། ང་ཚོས་ཁ་སང་སྐྱབས་མགོན་རིན་པོ་ཆེ་ལ་ཡ་དེ་འདྲས་ཀྱི་གཞི་མེད་ཀྱི་ག་རེ་ཟེར་བ་ད་མཚན་སྨད་ཞུ་བ་སོགས་ལ་དེ་འདྲས་ཀྱི་ཅིག་འཛམ་བུ་གླིང་གི་ཅིག་དྲ་རྒྱ་ཚང་མའི་ནང་ཅིག་སླེབས་ཡོང་དུས་མང་ཚོགས་ཚང་མས་དེ་ལ་འགན་ཅིག་འཁྱེར་བྱས་ལན་ཅིག་རྒྱག་དགོས་རེད། ཅིག་འགན་བཞེས་མཁན་རྣམ་པ་ཚོས་འགན་བཞེས་དགོས་དེ་ལན་རྒྱག་དགོས་རེད། དེ་ནས་ལས་དེ་ལས་གནད་ལ་འཁེལ་པོ་ཅིག་དང་ཏག་ཏག་ཅིག་བསྡད་ཀྱི་མི་འདུག་དེ་འདྲ་སོང་ཙང་བོད་མིའི་སྒྲིག་འཛུགས་ངོས་ནས་ད་དེ་འདྲས་ཀྱི་སྡེ་ཚན་ཅིག་བཙུགས་ཐུབ་པ་ཡིན་ན། ག་དུས་ཡིན་ན་རྒྱ་ནག་གཞུང་གི་ལོ་རྒྱུས་ཐོག་ལ་ཡ་ང་ཚོའི་བོད་ཀྱི་ལོ་རྒྱུས་ཐོག་ལ་འཁྱོག་བཤད་བྱས་པ་ནས་ཅིག་འདི་འདྲས་ཀྱི་དུས་ཐོག་ལ་ཡ་ཏག་ཏག་གི་གོ་བརྡ་སྤྲད་ཐུབ་མཁན་ཅིག་དང་། སྐྱབས་མགོན་རིན་པོ་ཆེ་གཙོས་བོད་མིའི་གི་སྒྲིག་འཛུགས་ཀྱི་གནད་ཡོད་མི་སྣ་ལ་ཡ་གཞི་མེད་སྐྱོན་འཛུགས་བྱེད་པའི་སྐབས་ལ་ཡ་མི་ཚོ་ཚོས་འགྲེལ་བཤད་རྒྱག་དགོས། དྲ་ཐོག་ནས་འགྲེལ་བཤད་རྒྱག་དགོས་ཞུ་རོགས། དེ་ཚོས་ཅིག་བྱས་པ་ན་སྒྲིག་འཛུགས་གཅིག་གི་འོག་ལ་ཡོད་དུས་གནད་ལ་འཁེལ་བ་དང་དོན་ལ་འཁེལ་བ་ཏག་ཏག་ཅིག་ཡོང་ས་རེད་ཟེར་དེ་གཅིག་ཡིན། འབོད་སྐུལ་གཅིག་དེ་ཡིན། ལགས་སོ། སྐམ་ཚོགས་སོ། སྐམ་ཚོགས་སོ། ཨ་ནི་ད་ག་ནང་ཡིན། ཐུགས་རྗེ་གནང་། སྲིད་སྐྱོང་མཆོག་བཀྲ་ཤིས་བདེ་ལེགས། ཨ་ནི་ལྗོན་པ་ལེགས་ཞུ་ཡ་ཡིན། ད་སྲིད་སྐྱོང་ད་ལྟ་སྲིད་སྐྱོང་ཐུགས་འགན་བཞེས་ནས་མེལ་བོན་ཐེངས་མ་དང་པོ་ཕེབས་རེད། ད་ངས་ད་ལྟ་རྡོག་རྡོག་ཞུས་ཆོག་བྱས། ད་སྐུ་ངོ་མ་སོང་ན་ད་ལྟ་ཐུགས་འགན་ཧང་སང་ཡང་ཤུགས་ཆེན་པོ་བཞེས་ནས་ད་ཕྱག་ལས་གནང་དང་གནང་བཞིན་པ་རེད། འདི་ལ་ཨ་ནི་རྗེས་སུ་ཡི་རང་དང་ཨ་ནི་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་ཡིན། ད་རིང་ངེད་ཀྱི་དྲི་བ་དུ་མ་སོང་ན་དྲི་བ་གཉིས་ཡོད། ཨ་ནི་དྲི་བ་དང་པོ་དེ་ག་རེ་ཡིན་ཞུས་ན། ད་ད་ལྟ་ཁྲིམས་དཔོན་གྱི་འགན་བཞེས་མཁན་ཡོད་མ་རེད། ཁྲིམས་ཁང་ནང་ལ། འོ་འདི་ནང་ལ་ད་ང་ཚོའི་ད་བཀའ་ཤག་དང་བཀའ་ཤག་ལྷན་རྒྱས་དང་ཨ་ནི་གྲོས་ཚོགས་ནས་ཨ་ནི་འཆར་གཞི་ག་རེ་ཡོད་ཅིག་ཅིག་གསུང་རོགས་གནང་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་གལ་སྲིད་ང་ཚོགས་པ་གཅིག་གི་ཚོགས་མི་ཡིན་ར། ད་ཚོགས་པ་དེ་མིང་འབོད་མ་དགོས་བྱས། གལ་སྲིད་སྐུ་ངོ་གལ་སྲིད་བཀའ་གནང་ན་ཨ་ནི་ང་ཡིག་ཆ་ཆ་ཚང་ང་ཚོ་ཚོགས་གཙོས་བརྒྱུད་བྱས་སྐུ་ངོ་ལ་ཕུལ་ཡ་ཡིན། ང་དྲ་རྒྱ་གི་ཚོགས་པ་གཅིག་གི་ཚོགས་མི་ཡིན་པའི་ཆ་ནས་ང་དྲི་བ་ཞིག་བཏང་ཡ་ཡོད། ང་ཚོ་ལས་གཞི་བརྩམས་པ་ཡིན། ཁ་སང་གྲོས་ཚོགས་མ་ཚོགས་སྔོན་ནས། འདི་ལ་ང་ཚོ་མི་མང་6000་ལྷག་ཙམ་གྱི་མཚན་རྟགས་བསྡུ་རུབ་བྱས་རེད། ཨ་ནི་འདི་སྒང་ལ་ང་ཚོའི་གི་དཔང་རྟགས་མ་སོང་ན་དེབ་ལྗང་ཁུ་དང་སོ་སོ་གི་ཁ་བྱང་ཆ་ཚང་ཅིག་ང་ཚོའི་གི་བསྡུ་རུབ་བྱས་པ་ཡིན། མི་རེ་ངོ་རེ་ནས། ཨ་ནི་ང་ཚོ་མི་200་ལྷག་ཙམ་ཡོད། ཨ་ནི་འདི་གི་མི་6000་ལྷག་ཙམ་གྱི་མཚན་རྟགས་བསྡུ་རུབ་བྱས་པ་ཡིན་ཏེ། རྗེས་ལ་ཡ་རྒྱུན་ལས་ལ་ཡ་ཕུལ་དུས། སྤྱི་འཐུས་རྒྱུན་ལས་ལ་ཡ་ཕུལ་དུས་ཙམ་པ་ལ་འདི་ཡིག་སྒམ་རེད་ལབ་ནས་གསུང་གི་འདུག་ཨ་ནི་འདི་མི་མང་ལ་ག་འདྲས་མཐོང་ཆུང་དང་འདི་འདྲས་ཚོར་གྱི་འདུག་འོ་འདི་ད་འདི་ལན་འདེབས་འདི་སྐུ་ངོ་ལ་ངས་སྙན་སེང་ཞུ་བ་མ་གཏོགས་སྐུ་ངོ་ཚོ་ནས་ངའི་ལན་ག་ཡི་རྒྱག་ཡས་ཀྱི་ལན་ཚུར་རག་ཡས་ཀྱི་ངེད་ཀྱི་བསམ་ཚུལ་མེད། ཡིན་ན་ཡང་ང་ཚོ་མི་མང་ལ་སེམས་ལ་དོགས་པ་ཞེ་པོ་ཅིག་འགྲོ་སོང་། འདི་ང་རང་གི་སྙིང་སྡུག་མ་བཟོད་ན་ངས་འོ་འདི་ཞུས་ཡོད། ཐུགས་རྗེ་གནང་། ད་དེ་རིང་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཞུ་ཡ་མི་འདུག་ཡང་དེ་འདྲ་མེད་ལགས་སོ། འོ་དེ་འཛིན་སྐྱོང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་སྲིད་སྐྱོང་ཐུགས་འགན་བཞེས་ནས་ལོ་2་ལྷག་ཙམ་འགྲོ་འདུག་དེའི་བརྒྱུད་རིམ་ནས་སུ་བལྟས་པ་འདྲ་ཡིན་ན། དང་པོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་གསུང་ཅི་སྒྲུབ་ཞུ་རྒྱུ་དང་། གཉིས་པ་ཁྲིམས་དང་སྒྲིག་གཞི་གོང་ལ་བཀུར་བྱས། གསུམ་པ་དེ་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་ལ་སྒྲིལ་བའི་ཨ་ནི་ཕྱག་ལས་མང་པོ་ཞིག་གནང་གི་འདུག་དེ་འདྲ་ལ་བལྟས་ཚེ་དེ་རིང་ལག་གཉིས་ཐལ་མོ་སྦྱར་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། དེ་ཚོའི་སྤྲད་ཚར་བ་རེད། མར་རྡ་རམ་ས་ལ་ལྡི་ལིར་འགྲོ་ཡ་གི་ད་དེ་དང་ལྟ་འགྲོ་ཞིག་ཁེ། ཨ་ནི་ཚགས་པར་རྒྱག་མཁན་ཚོས་ཀྱི་ཨོ་ད་རྒྱ་ནག་གི་བེད་སྤྱོད་བཏང་བཞག་པ་ཅིག་འོག་ལ་ཁོང་ཚོ་ཚུད་བཞག་ཟེར་ཡ་གི་བསམ་བློ་ཅིག་འཁོར་བཞག་དེ་ཚོ་ཚང་མ་ཡང་མཐུན་བྱས། ཨ་ནི་དེའི་ཉིན་མོ་དེ་བཞི་པའི་13་ཉིན་མོ་དེ་ང་ཚོའི་གསར་འགོད་པ་ལ་སྐད་ཆ་བཤད་ཡ་གི་བརྗོད་གཞི་འདི་ཨ་ནི་རྒྱ་གར་དང་བོད་དང་རྒྱ་ནག་གི་སྐོར་ལ་རེད། ཡིན་ནའི་འདིའི་སྐོར་ལ་སྐད་ཆ་བཤད་རྒྱུ་འདི་ཞེ་དྲག་དོན་ཡོད་མ་རེད། དོན་ཡང་མང་ཆེ་བ་འདི་ད་ལྟ་སྐུ་མདུན་གྱི་གནས་ཚུལ་དང་འབྲེལ་བའི་ཐོག་ནས་ཕལ་ཆེར་ཚགས་པར་ཁག་60་རེ་གྲངས་ཤིག་ནང་ལོགས་ལ་འདི་ཉིན་མོ་འདི་ང་ཚོ་གསལ་བཤད་བྱས་བཞག་པ་དེ། འདོན་ཐེངས་72་ཤིག་ཐོན་ཤག་འཛམ་བུ་གླིང་ག་བ་ག་ས་ལ་BBC་དང་CNN་ཚང་མ་བྱས་ནས་དེའི་གནས་སྟངས་ཀྱི་དབང་གིས་ང་ཚོ་ཁ་ལྟ་བུ་ཞིག་དེ་བསྒྱུར་ཐུབ་པ་རེད། དེ་ནས་ཁ་ཕྱོགས་འགྲོ་གི་འདུག་བསྒྱུར། ཨ་ནི་བོད་པའི་སྤྱི་ཚོགས་ཀྱི་འགན་ཞེ་པོ་ཞིག་འཁྱེར་སོང་བ་རེད། རྒན་གཞོན་བར་གསུམ་ཚང་མ་ལོག་འགན་འཁྱེར་བྱས། ངས་ག་དུས་ཡིན་ནའི་རྒྱ་ནག་གཞུང་ལ་ཐུགས་རྗེ་ཆེ་ཟེར་གི་ཡོད། ཁྱེད་རང་ཚོས་ང་ཚོ་ལ་ཡང་རོགས་ཞིག་བྱེད་ཀྱི་འདུག་ང་ཚོའི་བོད་པའི་སྤྱི་ཚོགས་རུག་རུག་བཟོས་ཡ་རྒྱ་ནག་ལ་རོགས་བྱེད་ཀྱི་འདུག་ཁོང་ཚོས་ང་ཚོ་ཨ་ནི་བོད་ནང་ལ་ཆ་བཞག་གི་ཡིན་ནའི་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་པར་ཚོ་བཏང་བྱས་བོད་ནང་ཡོད་མཁན་བོད་མི་ཚོ་གིས་སྐུ་མདུན་ལ་ཡིད་ཆེས་བརླག་གི་རེད་བསམ་བསམ་དང་སྐུ་མདུན་ལ་སྡང་པོ་བྱེད་ཀྱི་རེད་བསམ་བསམ་དུ་དཔེ་ལྡོག་ཕྱོགས་ཕྱིན་པ་རེད་པ། བོད་ནས་ང་ཚོ་ཚུར་གནས་ཚུལ་འབྱོར་ཡ་དེ་འགྲེལ་བཤད་གང་ཡིན་མིན་ལ་མ་ལྟོས་པའི་ད་རིང་འདི་ཨ་ནི་ག་རེ་ཟེར་དགོས་རེད། རྐྱེན་ངན་གྲོགས་ཤར་ལ་གྱུར་སོང་། ང་ཚོ་རྒྱལ་བ་རིན་པོ་ཆེ་རང་དབང་གི་ཐོག་ནས་མཇལ་ཁ་ཞུ་བའི་གོ་སྐབས་བྱུང་སོང་ཞེས་གནས་ཚུལ་དེ་འདྲ་ཡོང་གི་འདུག་ཨ། དེ་བྱེད་དུས་ཙམ་པ་དེ་ནས་ཉི་མ་ཁ་ཤས་ཅིག་ནས་གཟའ་ཟླ་བ་ནས་ངས་ཚོགས་འདུ་ཚོགས་བྱས་འབྲེལ་ཡོད་ལས་ཁུངས་ཚོ་སྐད་བཏང་ནས་ད་རྒྱལ་བ་རིན་པོ་ཆེའི་སྐོར་ད་ལྟ་ཡིན་ན་དྲ་རྒྱའི་ནང་འཚོལ་ཆོག་གི་ཡོད་མ་རེད་པ། ད་ལྟ་བར་དུ། ད་འཚོལ་ཆོག་གི་ཡོད་ན་ང་ཚོ་གནས་ཚུལ་མང་ཙམ་བཏང་བཞག་དགོས་ཟེར་དུས་ཡང་བཀག་ཚར་ཤག་ག་རེ་ཟེར་ན་ཁོ་ཚོ་ཕན་ཐོགས་བྱུང་གི་མེད་པ་དེ་ཁོ་ཚོ་ཧ་གོ་བ་རེད། དེ་བྱེད་དུས་ཁོ་རང་ཚོ་གི་བྱས་བཞིན་པའི་དེ་མང་པོ་ཅིག་གིས་ང་ཚོར་གནོད་ཀྱི་རེད་བསམ་གྱི་ཡོད་རེད། དེ་ཡིན་ནའི་ང་ཚོའི་སྤྱི་ཚོགས་ཚུར་རུག་རུག་ཡོད་ཨང་ད་རིང་ཕན་སོང་། བྱས་ཙང་ངས་རྒྱ་ནག་གཞུང་ཐུགས་རྗེ་ཆེ་ལབ་ཀྱི་ཡོད། ཨོ་སི་ཀྲེ་ལི་ཡ་དེ་པི་རེ་སི་ཀི་ལབ་སྐད་ཆ་བཤད་དེ་ཁོ་ཚོས་ངོ་རྒོལ་བྱས་མེད་ན་ད་རིང་འདི་ག་ཁྱབ་ཆེན་པོ་ཡོང་གི་མ་རེད། ང་དེ་བྱས་ཙང་ངས་ཁ་སང་ཕ་གི་དེ་ད་ནི་Thank you for being our best publicity agent ལབ། ངས་ནི་ཨ་ནི་གཞུག་མ་ང་ཚོའི་དངུལ་ཡོད་པ་ཡིན་ནའི་གཞན་པ་དེ་སླེབས་པ་ཡིན་ནའི་དེ་འདྲའི་བཟོ་ཐུབ་ཡ་ཁག་པོ་ཞིག་རེད། དེ་ལྟར་སྐུ་མདུན་ག་པར་ཆིབས་བསྒྱུར་གནང་མིན་ནས་ཁོ་ཚོ་ངོ་རྒོལ་བྱས་ཡ་ཚ་བ་ལ་ཐོན་ཡོང་བ་རེད། ང་ཚོས་ལས་ཀ་སྡུག་པ་གལ་ཆེ་གི་མེད་པ། མི་མང་དངོས་ཡོད་གནས་ཚུལ་ཧ་གོ་ཡོང་བ་རེད། འོ་འདི་འདྲ་རེད། ད་འདི་ལྟར་ཁྲིམས་ཞིབ་པ། ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཡང་ཁྲིམས་ཞིབ་པ་ཆེ་ཡ་ཁྱོན་ནས་ད་ལྟ་བསྐོ་མ་ཐུབ་པའི་གནས་སྟངས་དང་། ཨ་ནི་ཁྲིམས་ཞིབ་པ་གཞན་གཉིས་ནང་ལོགས་ལ་ད་ལྟ་ཁྲིམས་ཞིབ་པ་ཆེ་ཡ་ལས་ཚབ་ཨ་མ་འགྲོ་འདུལ་ལགས་ད་རིང་ཟླ་བ་འདི་ནས་འཁྱུར་འགྲོ་གི་ཡོད་རེད། དེ་དུས་ཙམ་པ་ད་ཁྲིམས་ཞིབ་པ་ཆེ་ཡ་དང་ཁྲིམས་ཞིབ་པ་གཞན་གཉིས་ནང་ལོགས་ནས་གཅིག་ས་མིག་སྟོང་པ་ཐོན་ནས་ད་ཁྲིམས་ཞིབ་པ་གཅིག་མ་གཏོགས་ལྷག་གི་ཡོད་མ་རེད། ཁྲིམས་ཞིབ་པ་གཞན་གཅིག་མ་གཏོགས། ད་འདིའི་གནས་སྟངས་འདི་ད་ངས་ད་རིང་འདིར་འགྲེལ་བཤད་ཞུ་ཆོག་ཡོད་མ་རེད། ཁྱེད་རང་ཚང་མ་མཁྱེན་མཁྱེན་པ་རེད། དཀའ་ངལ་ག་པར་འཕྲད་བསྡད་ཡོད་མེད། འགོག་རྐྱེན་ག་པར་ད་ཚང་མ་བཅའ་ཁྲིམས་ལ་ཐུག་བསྡད་ཡོད་རེད། བཅའ་ཁྲིམས་འགྲེལ་བཤད་རྒྱག་སྟངས་ལ་ཐུག་བསྡད་ཡོད་རེད། དོན་དག་འདི་བཅའ་ཁྲིམས་ནང་ལོགས་ལ་གང་ཡོད་པ་འདི་ཁྲིམས་བཟོ་ཡ་འདི་གྲོས་ཚོགས་ཀྱི་ལས་འགན་རེད། ལག་བསྟར་བྱེད་ཡ་འདི་བཀའ་ཤག་གི་ལས་འགན་རེད། ལག་བསྟར་བྱེད་པའི་སྐབས་ལ་ཨ་ནི་འདི་ཁྲིམས་དང་མཐུན་གྱི་འདུག་མི་འདུག་ལབ་ཡ་འདི་རྩོད་གཞི་བྱུང་བ་ཡིན་ན། གང་ཟག་བར་ཡིན་ནའི་རེད། སྒྲིག་འཛུགས་བར་ཡིན་ནའི་རྩོད་གཞི་བྱུང་ན་ཁྲིམས་ཞིབ་ཁང་གིས་ཐག་གཅོད་དགོས་ཀྱི་ཡོད་རེད། ད་ད་ལྟ་ཁྲིམས་ཞིབ་ཁང་རང་གི་གནས་སྟངས་འདི་འགྲེལ་བཤད་བཅའ་ཁྲིམས་འགྲེལ་བཤད་རྒྱག་སྟངས་ཅིག་གི་ཐོག་ནས་འདུག་སེ་བཟོས་པ་རེད་པ། ད་འདི་ཁེ་སུ་རག་གི་གྱོང་སུ་རག་གི་ཧ་གོ། ད་འདི་བརྒྱུད་རིམ་ཚང་མ་ཕྱིན་ཚར་བ་རེད། དེ་ཡིན་ད་ངས་ཡང་བསྐྱར་འདི་ག་འགྲོ་མ་བྱས། དོན་དག་ག་རེ་ཟེར་ན། ད་ལྟ་ཁྱེད་རང་ཚོས་ཀྱི་ད་སྙན་ཞུ་བསམ་ཚུལ་ག་རེ་ཡོད་པ་ཡིན་ནའི་ཁ་སང་ཕྱི་ཟླ་3་པའི་གྲོས་ཚོགས་ནང་ལོགས་ལ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ཅིག་བཙུགས་ཡ་ཐུགས་གཏན་འཁེལ་ཚར་བ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ནང་ཚོགས་མི་ལྔ་ཡོད་པའི་གི་ཚོགས་ཆུང་འདི་གསལ་བསྒྲགས་གནང་གྲུབ་པ་རེད། ཕལ་ཆེར་ངས་གོ་ཡ་བྱས་པ་ཡིན་ན་ཚོགས་ཆུང་འདི་གི་ཚོགས་གཙོས་ཨ་ནི་ཚོགས་ཆུང་ལ་སྙན་ཞུ་ག་འདྲ་ཞིག་བརྒྱབ་པ་ཡིན་ནའི་མིའི་མིང་དང་ཁ་བྱང་དང་ཚང་མ་ཡོད་ན་འདི་ག་ས་འདི་བྱེད་ཀྱི་མེད། ཡིག་རྒྱབ་ལ་བརྩི་གི་མེད་ཞེས་འདི་གསུངས་ཡོད། དེ་ཡིན་དུས་ད་ད་ལྟ་སྤྱི་འཐུས་ལ་སྙན་ཞུ་ཕུལ་ནས་ཆོག་ཡོད་མ་རེད། ང་ཚོ་ལ་སྙན་ཞུ་ཕུལ་ནས་ཆོག་ཡོད་མ་རེད། ང་ཚོའི་བསམ་ཚུལ་གྱིས་ང་ཚོའི་ཚོགས་ཆུང་ལ་ཕར་ཕུལ་ཡ་ཡིན། དེ་ཡིན་དུས་ཚང་མ་མི་མང་གི་བསམ་ཚུལ་ག་རེ་ཡོད་པ་ཡིན་ནའི་དེ་གས་དེ་ཚོགས་ཆུང་ལ་ཡར་ཕུལ་བ་ཡིན་ན་ཨ་ནི་ཚོགས་ཆུང་གི་དགོངས་པ་བཞེས་ཡ་དེ་ཡར་ཕན་ཞིག་ཐོགས་ཀྱི་རེད། ད་ཡིན་ནའི་འདིའི་དཀའ་ངལ་འདི་ད་ལྟ་བརྒྱུད་རིམ་དུ་བལྟས་ཡིན་དུས་ཚོགས་ཆུང་གི་སྙན་ཐོ་འདི་ལོ་རྗེས་མའི་ཕྱི་ཟླ་2་པ་ལ་མ་གཏོགས་ཡར་སླེབས་ཀྱི་མ་རེད། ཚོགས་ཆུང་གི་སྙན་ཐོ་འདི་ལ་གཞི་བཞག་ནས་ལོ་རྗེས་མའི་གི་ཕྱི་ཟླ་3་པའི་ནང་ལོགས་ལ་བགྲོ་གླེང་བྱེད་ཀྱི་རེད། འདིའི་རྗེས་ལ་ཡང་བཅའ་ཁྲིམས་གཏན་འབེབས་བྱེད། བཅའ་ཁྲིམས་ནང་འགྱུར་བ་བཏང་ཐུབ་པ་ཡིན་ན། དགོས་ངེས་ཀྱི་འགྱུར་བ་བཏང་ཐུབ་པ་ཡིན་ན། ཨ་ནི་དེ་ནས་ཕྱི་ཟླ་3་པའི་རྗེས་ལ་ང་ཚོ་ཚོགས་ཆུང་བཙུགས་ནས་ཨ་ནི་ཕྱི་ཟླ་9་པའི་གི་ནང་ལོགས་ལ་གཞི་ནས་ཁྲིམས་དཔོན་བསྐོ་ཐུབ་ཡ་ལ་གནད་འགག་ཆགས་ཀྱི་རེད། ཁྲིམས་ཞིབ་ཁང་འདིའི་བར་ལ་ཡང་ཨ་ནི་ཁྲིམས་ཞིབ་པ་ཚོ་བསྐོ་ཐུབ་ཡ་ལ་གནད་འགག་ཆགས་ཀྱི་མ་རེད། ད་འདི་ང་རང་ཚོ་བཟོས་པའི་ལས་ཀ་རེད། རེད་བ། མི་གཞན་པ་སུ་གཅིག་གིས་ཁ་གཏད་གཅིག་གིས་ང་ཚོ་གཏོར་ག་ཡོང་དགོས་ཀྱི་མ་རེད། ང་རང་ཚོ་ང་རང་ཚོ་གཏོར་ཡ་གི་ལས་ཀ་དེ་བྱེད་ཀྱི་ཡོད་རེད། ད་འདི་ག་ག་ཞིག་བར་དུ་ག་འདྲ་བྱེད་དགོས་ཀྱི་འདུག་དེ་སྤྱི་འཐུས་རྣམ་པ་ཚོ་བསམ་བཏང་དགོས་རེད་ཞེས་ངས་ཞུ་བསྡད་ཡ་འདི་རེད། དེ་ཡིན་དུས་ད་ལྟ་དེ་གའི་ཐུག་ཡ་འདི་ཚང་མ་ཡ་གའི་ཐུག་བསྡད་ཡ་རེད། སྙན་ཞུ་རྒྱག་དགོས་ཡིན་ནའི་ཡ་གའི་རྒྱབ། ནི་ཁོ་རང་ཚོ་དགོངས་པ་བཞེས་ཡོང་རེད། ང་ཚོའི་བསམ་ཚུལ་ཡོད་པ་ཚང་མ་ལོག་ཕར་ཚུར་ཕུལ་ཡ་ཡིན་ཞེས་འདུག་ཞེས་ཞུ་ཡ་ཡིན། ད་དེ་ནས་ད་ལྟ་ད་ཆབ་སྲིད་བཙོན་པ་ནང་ལ་དངོས་གནས་ཡིན་དང་མིན་ཟེར་ད་དེ་ཚོ་ཤེས་ཀྱི་རེད། ད་དེ་བཤད་བསྡད་པ་ཡིན་ན་ད་གང་ལྟར་བདེ་སྲུང་ལས་ཁུངས་ངོས་ནས་ཞུ་དག་གང་བཏང་ཐུབ་ཐུབ་འདྲ་བོ་ཞིག་བཏང་གི་ཡོད་པའི་སྐད་ཆ་རེད། ད་ཆབ་སྲིད་བཙོན་པ་དངོས་སུ་དེ་གའི་དེ་གྲངས་ཀ་རྫོགས། དེ་ནས་ད་འགྲེལ་བཤད་དང་ཨ་ནི་དེ་གའི་དེ་མང་ཅིག་ཐོ་རེ་བཀོད་ས་2017་གཅིག་པོ་ལ་ཐོ་རྒྱག་མཁན་700་ལྷག་ཙམ་བྱུང་ཤག་ད་འདི་འདི་ཚོ་ཚང་མ་མི་རེ་རེ་རེ་ཞུ་དག་བཏང་དགོས་པ། ད་དངོས་གནས་དྲང་གནས་རེད་མ་རེད། འབྲེལ་ཡོད་དང་འབྲེལ་ཆགས་འདུག་རེད་མ་རེད་ཟེར་ད་མི་རེ་རེ་རེ་གནས་ཚུལ་ཞིབ་འཇུག་བྱས་པ་ཞེ་པོ་ཅིག་འགོར་གི་འདུག་ད་བདེ་སྲུང་ལས་ཐེངས་མ་མང་པོ་ལབ་ཡིན་ཏེ་ད་ལྟའི་གའི་འགྲོ་བསྡད་ཡོད་རེད། ད་འགྲོ་གི་འགྲོ་གི་འགྲོ་གི་བྱས་འདི་ནང་ལོགས་ནས་ཨ་ནི་ཅིག་ཁུངས་སྐྱེལ་ཐུབ་པ་འདི་ག་འདི་ཡར་དམ་གི་དམ་གི་བྱས་འགྲོ་བསྡད་ཡོད་རེད། ཨ་ནི་བསམ་ཚུལ་གཞན་པ་ཅིག་དེ་གཞིས་ཆགས་ནང་ལ་ཡང་ཉམ་ཆུང་བ་དང་ཉམ་ཐག་ཚོ་བཏང་ཐུབ་ན་ཟེར་ནས་ད་ཉམ་ཐག་ཚོ་ང་ཚོ་ལྟ་གི་ཡོད་རེད། ལྟ་ཡ་ག་ཚོད་ཐུབ་ཐུབ་ཅིག་ང་ཚོ་ལྟ་གི་ཡོད་རེད། དེ་བྱེད་དུས་ཉམ་ཐག་ནང་ལ་ཚན་པ་གསུམ་རེད། ཚན་པ་གཅིག་དེ་ནི་འཕྲོད་བསྟེན་གྱི་ཉམ་ཐག་རེད། འཕྲོད་བསྟེན་གྱི་ཉམ་ཐག་དེ་ག་དེ་ནི་གཟུགས་པོ་མ་བདེ་ཡ་ཤ་སྟག་རེད། འདི་ག་དེ་ནི་ཚང་མ་གཟུགས་པོ་མ་བདེ་ཡ་ཚང་མ་ཨོ་སི་ཀྲི་ལི་ཡ་བཏང་གི་ཡིན་ན་དེ་ནི་ཨོ་སི་ཀྲི་ལི་ཡ་གཞུང་གི་ལས་དོན་ཧོ་མ་རག་ནི་དང་པོ་མེ་ཌི་ཀལ་ཊེ་སི་ཁོ་རང་བྱས་ནས་མེ་ཌི་ཀལ་ཊེ་སི་ཐོན་དགོས་རེད་པ། ཉམ་ཐག་ནང་ཚུད་དེ་ག་གཅིག་དེ་རེད། ཤེས་རིག་གི་ཉམ་ཐག་ལབ་ཡ་དེ་ཚོ། ཕ་མ་དཔལ་འབྱོར་གནས་སྟངས་སྐྱོ་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་སྤུ་གུ་ལ་འཚོ་རྟེན་སྤྲད་ཡ་དེ་རེད། དེ་ཡིན་དུས་ཙམ་པ་ལ་ཡང་དེ་སྤུ་གུ་ཉམ་ཐག་རེད་ལབ་འགྲིག་གི་མི་འདུག་སྤུ་གུ་ཉམ་ཐག་ཡིན་བཤད་ཡོད་མ་རེད། འོ་ཁོ་སྐྱེས་ནས་ཡར་ཚར་ཡོད་དགོས་པ་རེད། དེ་ཡིན་དུས་ད་ནང་སྲིད་ཀྱི་འོག་ལ་ཉམ་ཐག་ཡོད་མཁན་ཚོ་མང་ཆེ་བ་ཅིག་དགུང་ལོ་བགྲེས་པ་ཤ་སྟག་རེད། ཨ་ནི་ང་ཚོ་གི་ཡང་དགུང་ལོ་བགྲེས་པ་ཤ་སྟག་ཨོ་སི་ཀྲི་ལི་ཡ་བཏང་གི་ཡིན་ལབ་ནས་ཁག་པོ་རེད་ཟེར་བ། ཨོ་སི་ཀྲི་ལི་ཡ་གཞུང་གི་རྒན་གོག་ཉག་ཉག་ང་ཚོ་གར་ཕྱིན་བསྡད་དགོས་རེད། ཁོ་ཚོ་བསྡད་ན་མི་ཕན་ཐོགས་ཡ་དགོས་ཀྱི་ཡོད་རེད་པ། རྒན་གཞོན་བར་གསུམ་ག་རེ་ཡིན་པ་ཡིན་ནའི། དེ་ཡིན་དུས་ཙམ་པ་ད་དེ་ཚོ་ང་ཚོ་གཞུང་མང་ས་མིག་འདྲ་པོ་སྟོང་པ་ཐོན་ཡོད། ཨ་ལས་དང་པོ་ད་ལྟ་ཐོ་ཡོད་པ་དེ་གའི་ཚང་མ་ལོག་ཅིག་གཙང་མ་ཅིག་བཟོ་དགོས་ཀྱི་ཡོད་རེད། འདི་དེ་ཚོ་ད་ལྟ་དཀའ་ལས་བརྒྱབ་ཡོད། འདི་གཙང་མ་ཅིག་ཆགས་སོང་ན་ཨ་ནི་རིམ་པ་གཞན་པ་དེ་ག་འདྲས་སེ་འགྲོ་དགོས་ཀྱི་ཡོད་མེད། སུ་བཏང་དགོས་ཀྱི་ཡོད་མེད། ཁ་སང་ཨི་མི་གྷི་རེ་ཤན་གྱི་ལས་བྱེད་ཐུག་པ་ཡིན། ཨ་ནི་མ་འོངས་པ་གནས་སྟངས་ད་ད་ལྟ་ཚང་མ་ཞུ་བསྡད་ཀྱི་མེད། ཚང་མ་ཞུ་བསྡད་པ་ཡིན་ན་ཡང་འུར་སྒྲ་འདྲ་བོ་ཞིག་བསྒྲགས་བྱས། ཨ་ནི་དོན་དག་མ་སོན་སྔོན་ནས་སྐད་ཆ་མང་པོ་ཞིག་ཆགས་འགྲོ་འདུག་དེ་ཡིན་ཙམ་པ་ཨ་ནི་ད་ལྟ་ང་ཚོས་ད་ལྟ་དེ་གའི་དེ་ཡོད་པ་དེ་གཙང་མ་བཟོས། ཨ་ནི་མ་འོངས་པ་གསར་པ་ག་འདྲ་བྱེད་དགོས་དེ་ང་ཚོ་བཀའ་ཤག་ནང་གོ་བསྡུར་བྱས་རྗེས་ཨ་ནི་ཐག་གཅོད་ཡ་གི་གནས་སྟངས་ཆགས་ཀྱི་རེད་ཞེས་ཞུ་ཡ་ཡིན། ད་དེ་ད་ལྟ་དེ་ནས་ང་ཚོ་མཇུག་བསྡུ་གི་ཡོད་པ་སོང་ཙང་ཨ་ནི་ད་ངེད་ཀྱིས་ཁས་ལེན་ཞུ་ཡ་དེ་ལོ་ལྔ་ནང་ལོགས་ལ་ཐེངས་མ་གཉིས་བཅར་ཡ་དེ་རེད། དེ་ཡིན་དུས་ཙམ་པ་ཐེངས་མ་དང་པོ་དེ་ད་རིང་བཅར་ཟིན་པ་ཡིན། ཨ་ནི་ས་གནས་ཁག་གཞན་པ་དེ་ད་ཐེངས་མ་དང་པོ་དེ་བྱུང་བ་ཆགས་འགྲོ་གི་རེད། ཨ་ནི་མ་འོངས་པ་ལོ་ལྔ་མ་རྫོགས་སྔོན་ལ་ཐེངས་མ་གཅིག་ངེས་པར་དུ་ང་བཅར་གི་རེད། ཨ་ནི་དེའི་སྔོན་ལ་ཡང་བཅར་དགོས་ཡ་གི་ཆབ་སྲིད་ཀྱི་གནད་འགག་དང་དེ་འདྲའི་ཐོག་ནས་ཐུག་གི་ཡོད་ན་ང་བཅར་གི་རེད་མ་གཏོགས་རྗེས་ཀྱི་གཞན་པ་འཛམ་བུ་གླིང་མང་པོ་ཞེ་པོ་ཅིག་ལ་ཡང་ངེད་ཀྱིས་སྐོར་རྒྱག་དགོས་ཀྱི་ཡོད་རེད། ཨ་ནི་ཕྱི་དྲིལ་བཀའ་བློན་གྱིས་སྐོར་སྐྱོད་དགོས་ཀྱི་ཡོད་རེད། ཕྱི་དྲིལ་ལས་ཁུངས་ཀྱི་འབྲེལ་ཡོད་ཚོ་ཡང་ཕེབས་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་ག་ཚོད་ཐུབ་ཐུབ་ཅིག་དང་ག་ཚོད་ལྕོགས་ལྕོགས་འདྲ་པོ་ཅིག་བྱེད་ཀྱི་ཡོད་རེད། ད་རིང་དེ་རྣམ་པ་ཚོ་མཇལ་ཐུབ་པ་དཔེ་མི་སྲིད་དགའ་པོ་བྱུང་། རྣམ་པ་ཚོ་མང་ཐག་ཆོད་འཛོམས་ཤག་དེ་འཛོམས་པ་ཙམ་ཅིག་གིས་ཕྱག་ཚོས་འགན་འཁྱེར་གྱི་ཡོད་པ་ཅིག་ལ་ཡ་རྟགས་ཅིག་རེད། མཚོན་རྟགས་ཅིག་རེད། དེ་ཡིན་དུས་ཙམ་པ་ཚང་མ་ལ་ཐུགས་རྗེ་ཆེ། མ་འོངས་པ་ཕྱར་གྲུ་མཉམ་འདེགས་བྱས་ནས་གནང་རོགས་གནང་ཞེས་ཞུ་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། དེ་ནས་ད་ལྟ་སྐབས་སུ་བབ་པ་ལ་ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་ལ་གསུང་པའི་གསུང་བྱེད་ཀྱི་གཟེངས་རྟགས་ཆུང་ཆུང་ཅིག་ཡོད། ཡིན་ན་དེ་རྒྱུ་བྱས་ན་ར་མའི་ར་སོ་རེད་དེ། རྟེན་བྱས་ན་ཁོ་ར་མོ་གཞུང་ཟེར་ཡ་དེ་ཡིན། ང་རང་ཚོ་ཝིག་ཊོ་རི་ཡའི་བོད་རིགས་མི་མང་གི་གསུང་པའི་གསུང་བྱེད་ཆེན་པོ་དེ་འདྲ་དེ་གས་མེད་དེ་ལ། ཡིན་ན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟ་བར་དུ་སྐུ་ལས་ག་ཚད་སྐྱོན་གྱི་ཡོད་མེད་དང་། སྐྱབས་མགོན་རིན་པོ་ཆེ་གིས་ཐུགས་མཉེས་པོ་ག་ཚད་གནང་གི་ཡོད་མེད། ལྷག་པར་དུ་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ཀྱིས་གཟིགས་ཀྱི་ཡོད་རེད། མཐོང་གི་ཡོད་རེད། ང་རང་ཚོ་མ་རིག་རྨོངས་པའི་ངང་དུ་སྒྲུབ་བསྡད་མཁན་མི་དེ་ཚོ་གིས་ཡག་ག་མཐོང་གི་རེད། སྡུག་ག་མཐོང་གི་རེད། ད་དུང་མང་བ་སྡུག་ག་མཐོང་བསྡད་ཡག་རྐྱང་རྐྱང་ཡིན་གྱི་སོགས་རེད། ཡིན་ན་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་དེ་ཚོ་གིས་གཟིགས་ཀྱི་ཡོད་རེད། གཟིགས་པ་སོང་ཙང་གནས་ཆུང་ཆོས་སྐྱོང་ཆེན་པོ་གིས་གསེར་གྱི་སེང་གེ་སྲིད་སྐྱོང་ལ་ཕུལ་བ་དེ་འདྲ་བྱུང་ཡོད་རེད། ད་ང་ཚོ་མི་མང་གིས་དེ་འདྲས་ཅིག་ང་རང་ཚོ་གིས་དེ་འདྲས་མང་པོ་ཅིག་ཞུ་མ་ཡིན་ག་ཡིན་ན། ང་རང་ཚོ་གི་གསུང་པའི་གསུང་བྱེད་ཀྱི་ཨ་ནི་ཐུགས་རྗེ་ཆེ་ཟེར་ཡ་ཅིག་ད་ལྟ་ཕུལ་ཡ་ཡིན་ཏེ། ཨ་ནི་ཚོགས་གཙོ་དཔལ་ལྡན་དོན་གྲུབ་ལགས་དང་སྲིད་པ་རིན་ཆེན་པདྨ་ལགས་རྣམ་པ་གཉིས་ཀྱིས་ཕུལ་རོགས་གནང་ཟེར་གྱི་ཐུགས་རྗེ་ཆེ། མཛད་རིམ་མཐའ་མ་དེ་ད་ལྟ་ང་རང་ཚོ་ཝིག་ཊོ་རི་ཡའི་བོད་རིགས་ཚོགས་པའི་གི་ཚོགས་གཞོན་རབ་སྒང་ཆོས་འཛིན་ལགས་ཀྱིས་ཨ་ནི་ཐུགས་རྗེ་ཆེ་ཟེར་བའི་གསུང་བཤད་གནང་གི་ཡིན། ཐུགས་རྗེ་ཆེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ལྷ་ཕྱག་གྲངས་མེད་དུ་བཏང་བའི་ཐོག་ནས། ཨ་ནི་དེ་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་དེ་རིང་འདི་ག་ས་གནས་ཝིག་ཊོ་རི་ཡ་ལ་འཚམས་གཟིགས་ཕེབས་པ་དང་། ས་གནས་མང་ཚོགས་ལ་བླང་དོར་བཀའ་སློབ་ཟབ་མོ་གནང་བ་དེ་ལ་ཨ་ནི་ངས་ས་གནས་ཝིག་ཊོ་རི་ཡའི་སེར་སྐྱ་མི་མང་ཡོངས་ཀྱི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་འདི་དང་ཨོ་གླིང་སྐུ་ཚབ་དོན་གཅོད་སྐུ་ངོ་ཀརྨ་སེང་གེ་མཆོག་ནས་སྐུ་ངོ་སྲིད་སྐྱོང་གི་མཛད་འཆར་དང་འབྲེལ་བའི་ཐོག་ལ་བཀའ་སློབ་གསུང་བཤད་གནང་བ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། འདི་དང་དོན་གཅོད་ལྷན་ཁང་གི་ལས་བྱེད་རྣམས་ལ་འདུ་ཞིང་དེ་རིང་འདི་ལ་ཕེབས་པ་གནང་བ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཨ་ནི་ང་ཚོ་ས་གནས་ཀྱི་ཨ་ནི་མི་མང་བཞི་ཡི་འདི་སྐུ་སྲུང་བ་དེ་བཞིན་དང་བླངས་བྱས་པ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཨ་ནི་ས་གནས་མི་མང་གཅིག་གིས་ད་ལྟ་དེ་ཁ་ལོ་བ་སྐུ་ངོ་སྲིད་སྐྱོང་མཆོག་གི་ཁ་ལོ་བ་དེ་བཞིན་གནང་བ་དེ་ལ་ཡང་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་འདི་དང་ད་དེ་རིང་འདི་ང་ཚོ་འཛོམས་སའི་ཚོགས་ཁང་འདི་གི་འགན་འཛིན་གྱིས་ང་ཚོ་འདུ་ཞིང་རིན་མེད་ཀྱི་ཐོག་ནས་ཚོགས་ཁང་འདི་གཡར་གནང་བ་དེ་ལ་ཡང་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་འདི་ང་ཚོ་སྐུ་ངོ་སྲིད་སྐྱོང་མཆོག་གཞུང་འབྲེལ་འདིར་ཕེབས་པའི་གི་འབྲེལ་བའི་ཐོག་ལ་ཡང་ང་ཚོ་དངོས་ཤུགས་བརྒྱུད་གསུམ་དུ་ཨ་ནི་རོགས་རམ་གནང་མཁན་ཚང་མ་ལ་འདི་དུས་རིང་དང་བསྐྱེད་པའི་འདུ་ཤེས་མིང་སྨོས་མི་དགོས་པར་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་རྒྱབ་སྐྱོར་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་འདིར་ཝིག་ཊོ་རི་ཡ་སེར་སྐྱ་མི་མང་ཡོངས་ནས་འདུ་ཕེབས་གནང་བ་འདི་ལ་བཀའ་སློབ་གསུང་བཤད་ཡག་པོ་ཉན་པ་དང་ཚང་མ་ལ་ཨ་ནི་ང་ཚོ་རྒྱུན་ལས་ཡོངས་ཀྱི་ཚབ་བྱས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མགྱོགས་མྱུར་བོད་ལ་གདན་འདྲེན་ཕེབས་ཐུབ་པ་དང་། ཨ་ནི་བོད་གཞིས་བྱེས་མཉམ་འཛོམས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་དང་བཅས་ཐུགས་རྗེ་ཆེ། ད་དེ་ང་ཚོ་ཨོ་སི་ཀྲེ་ལི་ཡ་བཅར་བའི་སྐབས་ལ་ད་ལས་རིམ་ཡག་པོ་ཡོང་ཡ། ནིའུ་ཛི་ལན་དང་ཨོ་སི་ཀྲེ་ལི་ཡ་བཅར་བའི་སྐབས་ལ་ལས་རིམ་ཡག་པོ་ཡོང་ཡ་དེ་གཙོ་བོ་སྐུ་ངོ་དོན་གཅོད་དང་དོན་གཅོད་ལས་བྱེད་ཚོ་རེད། སྐུ་ངོ་དོན་གཅོད་ཀྱི་ལམ་སྟོན་དང་ལས་འགུལ་བྱེད་སྟངས་དེ་གི་ཐོག་ནས་ཨོ་སི་ཀྲེ་ལི་ཡ་ཊི་བེཊ་ཀའུན་སིལ་རེད། དགེ་འདུན་སྐྱིད་འཛོམས་རེད། བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་སོ་རེད། ཚང་མ་ལོག་འགན་འཁྱེར་བའི་ཐོག་ནས་བྱུང་རེད་མ་གཏོགས་ཅིག་གིས་ང་སྐད་ཆ་བཤད་གཅིག་པོ་རེད། ཁོ་ཚོ་གོ་སྒྲིག་ཞུས་བཞག་པ་དེ་ཁོ་ཚོས་གོ་སྒྲིག་ཡག་པོ་ཞུས་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་སྡིངས་ཆ་རག་སྡིངས་ཆ་རག་པ་དེ་ལ་ང་ཚོ་སྐད་ཆ་བཤད་པ་རེད་པ། དེ་ཡིན་ཙང་སྐུ་ངོ་དང་འབྲེལ་ཡོད་ལས་བྱེད་དང་ས་གནས་འགན་འཁྱེར་ཚང་མ་ལོག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་དེ་བརྗེད་བཞག་ག་ལ། ལགས་སོ། ཨ་ནི་ད་ནི་ད་གིན་སྐུ་ངོ་སྲིད་སྐྱོང་གི་ད་མི་མང་ལ་ཨ་ནི་པར་རྒྱག་མཁན་དེ་འདྲ་ཡོད་ན་ཨ་ནི་ང་ཚོ་དེ་ནི་ཚུར་བང་བསྒྲིགས་ནས་ཡོང་བ་ར། ཨ་ནི་ཚུར་བང་བསྒྲིགས་ནས་ཨ་ནི་ང་ཚོ་པར་རྒྱག་ཚར།